ཡ་ལྷན་རྒྱས་རྣམ་པ་ཚོ། ད་ཡང་ད་རིང་ཐེངས་གཅིག་འདུག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨེ་ཝེར་ནེ་སི་ཅིག་སྤུངས་དགོས་རེད་བ། ཁྱེད་རང་ཚོ་འདི་གསན་གི་གསན་གི་བྱེད་ཡ། We human being, we can really develop peaceful world. There's no question. Use basic human nature, more compassionate, and then wisdom, thinking, wider perspective. Then we really have the opportunity to create peaceful, happy world. ད་འདི་རྒྱལ་བ་རིན་པོ་ཆེ་གིས་མི་མང་པོ་ཅིག་ལ། འཛམ་བུ་གླིང་གི་མི་མང་པོ་ཅིག་ལ་དྲ་རྒྱ་གི་ཐོག་ནས་གོ་བ་བླུག་གི་འདུག་བ། ད་ག་ལབ་ན་འཛམ་བུ་གླིང་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་བ། དཀའ་ངལ་དེ་གང་ག་ག་རེ་རེད་ལབ་ན་མེན་མེཌ་པོ་རོབ་ལེམ་རེད། མེན་མེཌ་པོ་རོབ་ལེམ་ཡིན་དུས་གང་དེ་མེན་མེཌ་སུ་རེད་ལབ་ན་དེ་ང་ཚོ་ཚང་མ་རེད། ང་ཚོ་ཚང་མ་གི་བརྒྱུད་ནས་གནས་སྟངས་དེ་དང་དེ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། དེ་བྱས་ནས་དེ་ཚོ་དེ་མེད་པ་བཟོ་ཡ་ལ་ང་རང་ཚོ་སོ་སོ་གི་ཧིའུ་མེན་ཨིན་ཊེ་ལི་ཇེན་སི་དེ་བེད་སྤྱོད་བཏང་ནས། ཨ་ནི་ཡར་རྒྱས་བཏང་དགོས་ཀྱི་ཡོད་རེད་ལབ་པ་རེད། དེ་བྱས་ནས་ང་ཚོ་གི་ཨེ་ཝེར་ནེ་སི་སྤྲད་དགོས་རེད། ང་ཚོ་ཨེ་ཝེར་ནེ་སི་སྤྲད་དུས་སྒང་ལ་ང་ཚོ་ཕྱོགས་རིས་དཔུང་རིས་ལངས་དགོས་མ་རེད། ཡིན་ནའི་འགའ་ཤས་ཀྱིས་ད་མཐོང་སྟངས་ལ་ཨེ་འདྲ་མཐོང་གི་ཡོད་རེད། ང་ཚོ་གཙང་མ་ཅིག་བཟོ་བ་ལ་གཙང་མ་དེ་ལམ་སང་ག་བ་ནས་བཟོ་གི། ང་ཚོ་དང་པོ་བསམ་བློ་བཏང་དགོས་ཡོད་རེད་བ། ང་ཚོ་འདི་ཟུར་ནས་གཙང་མ་བཟོ་གི། ཕ་ནས་ཟུར་ནས་གཙང་མ་བཟོ་གི། དང་པོ་གད་སྙིགས་བསྡུས། ཨ་ནི་ཞལ་ལ་ཕྱགས་མ་རྒྱག་གི་ཡིན་པས། དང་པོ་རང་ནས་ཕྱགས་མ་རྒྱག་གི་རྒྱག་གི་འགྲོ་བ་ཡིན་ན་ཨ་ནི་གད་སྙིགས་རྫོགས་རྫོགས་སྒང་ལ་ཨ་ནི་གད་སྙིགས་གཙང་མ་བཟོ་ཐུབ་ཀྱི་མ་རེད་ལབ་ནས་ང་ཚོ་དཀའ་ངལ་འདི་ཡོང་གི་རེད་བ། དེ་བྱས་ནས་ང་ཚོ་གཙང་མ་དང་པོ་བཟོ་བ་ཡིན་ནའི་ང་ཚོ་ག་འདྲས་བཟོ་གི་ལ་ང་ཚོ་ཀླད་པ་སྒྲིམ་དགོས་ཡོད་རེད། འདི་ཀླད་པ་སྒྲིམ་ཤོག་བར་ལ་ཨ་ནི་འགའ་ཤས་ཅིག་ཕྱོགས་རིས་དཔུང་རིས་ལངས་ནས་ཡོང་མཁན་དེ་ཚོ་གིས་ཨ་ནི་ཨོ་ད་དེ་ང་ལ་རྒྱབ་སྐྱོར་བྱས་མ་སོང་། ཁོ་ལ་རྒྱབ་སྐྱོར་བྱས་སོང་ལབ་རུང་ཁ་ཤས་ཀྱིས་ང་ལ་རྒྱབ་སྐྱོར་བྱས་སོང་མདོག་མདོག་བྱས་ནས་དེ་འདྲས་ཀྱི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཤོར་བདེ་པོ་འདི་འདུག་ཆགས་ཀྱི་ཡོད་རེད། དེ་སྤྱི་ཚོགས་དེ་གལ་སྲིད་གད་སྙིགས་འདྲ་བོ་བཟོས་བཞག་སྤྱི་ཚོགས་དེ་བཙོག་པ་བཟོས་བཞག་ལབ་པ་ཡིན་ན་དེ་ང་ཚོ་ཚང་མ་གིས་བྱས་ནི་རེད་མ་གཏོགས་ང་ཚོ་མི་གཅིག་དང་གཉིས་ཀྱིས་གཅིག་པོ་སྒང་ལ་མཛུབ་གུ་བཙུགས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། བོད་ཀྱི་རྩ་དོན་འདྲ་པོ་ཅིག་སྒྲུབ་ཀྱི་ཡིན་པ་ཡིན་ན་རེད། སྤྱི་ཚོགས་ལ་གོ་བ་སྤེལ་གྱི་ཡིན་པ་ཡིན་ན་རེད། དེ་ང་ཚོ་བཙོག་པ་བཟོས་འདུག་ན་བཟོ་མཁན་ཚང་མ་གི་ངོས་ནས་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་དང་གཉིས་ཀྱིས་བྱས་ནས་ཆགས་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་ཚང་མ་ལ་ཡ་ཨིན་ཝོལབ་བྱེད་དགོས་ཀྱི་ཡོད་རེད། དང་པོ་ཨིན་ཝོལབ་བྱས་ནས་ག་བ་ནས་པ་ར་ཡོ་རི་ཊི་བཞག་ནས་ག་འདི་དང་པོ་གཙང་མ་བཟོ་དགོས་འདུག་འདི་གཙང་མ་བཟོས། ཨ་ནི་རྗེས་ལ་འདི་གི་རྗེས་ལ་ག་ལེ་ག་ལེ་སླེབས་དགོས་ཀྱི་ཡོད་རེད། ཡིན་ནའི་སླེབས་དགོས་ར་བཅུག་གི་ཡོད་མ་རེད་ད། དང་པོ་གཙང་མ་བཟོ་ཚར་གི་འདི་ཚོ་ཁེ་བཟང་རག་སོང་ལབ་ནས་དང་ཤོས་ཁོ་ར་རྒྱུགས་འགྲོ། ཨ་ནི་ག་པ་ཁོ་ར་ཨ་ནི་ད་འདི་ག་འགྲིག་སོང་ལབ་ཅོ། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་ཚོ་དེ་སྤྱི་ཚོགས་དེ་གཙང་མ་ཆགས་ཀྱི་ཡོད་མ་རེད། ང་ཚོ་དཀའ་ངལ་ད་ལྟ་བར་དུ་འཕྲད་བསྡད་ཡ་དེ། ད་ལྟ་ཡིན་ནའི་ཡང་ཕྱི་ལོ་1970་དང་90་དང་99་དང་དེ་ཚོ་གང་ག་བཤད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གད་སྙིགས་རྐྱང་རྐྱང་སྤུངས་བསྡད་པ་ཡིན་ན། དེ་ང་ཚོ་ཕྱོགས་གཅིག་ལ་གཅིག་པོ་མཛུབ་གུ་བཙུགས་ནས་ཨ་ནི་ཁྱོད་ཚོ་རོ་རྐྱང་རྐྱང་བྲུས་ཀྱི་འདུག་ལབ་ནས་བཤད་བསྡད་པ་དེ་ཆོ་བྱུང་ཡོད་མ་རེད། དེ་ང་ཚོ་དང་པོ་ནས་རང་སྐད་ཆ་རྙིང་པ་རྐྱང་རྐྱང་བྲུས་ནས་ཡོང་གི་འདུག་རོ་རྐྱང་རྐྱང་བྲུས་ནས་ཨ་ནི་ཆོ་མི་འདུག་ལབ་ནས་བཤད་བསྡད་རྒྱུ་འདི་ལ་ང་ཚོ་སླེབས་ཡ་ལ་ང་ཚོ་རབ་དང་རིམ་པ་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། བར་སྐབས་ཅིག་ལ། འདི་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཨ་ནི་དྲ་སྒམ་ནང་ལོགས་ནས་ཨ་ཅག་ཅིག་གིས་ཁམས་སྐད་བརྒྱབ་ནས་ཨ་ནི་དེ་གི་ཁམས་སྐད་རེད་ལྷ་སའི་སྐད་རེད་ཅིག་བརྒྱབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཅིག་གསུང་གི་འདུག་ཡང་སང་ཉིན་གནངས་ཉིན་ཅིག་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་འདྲའི་མང་པོ་ཅིག་གསུངས་ཡོང་དུས་སྒང་ལ་དེ་ཁ་དེ་བཙུམ་བཞག་ན་འགྲིག་གི་འདུག་ཨ་འདྲ་བོ་བཤད་མཁན་དེ་འདྲའི་ཅིག་འབྱོར་སོང་། དེ་མོ་རང་རྨོངས་དད་རེད་བ། མོ་རང་གོ་ཉིད་མོ་རང་གིས་དུས་དང་མཉམ་དུ་གོ་ཐུབ་ཚོད་བྱེད་རྒྱུ་དེ་གཅིག་པོ་གོ་ཡིན་ཙང་ཨ་ནི་མོས་ཀྱིས་དེ་འདྲ་བསམ་གྱི་ཡོད་རེད། ག་ལ་ནི་དེ་གིས་ག་རེ་སྟོན་གྱི་ཡོད་ལབ་ན་སྤྱི་ཚོགས་ནང་ལ་དོ་སྣང་མེད་པའི་རྟགས་སྟོན་གྱི་ཡོད་རེད། སྤྱི་ཚོགས་ནང་ལ་དོ་སྣང་རབ་དང་རིམ་པ་བྱས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་ཉན་གྱི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་གོ་བརྡ་མ་འཕྲོད་པ་ཡོང་གི་མ་རེད། ག་ལ་རྒྱལ་བ་རིན་པོ་ཆེ་གིས་བོད་སྐད་རྒྱག་གི་ཡོད་རེད་ད། བོད་སྐད་རྒྱག་གི་ཡོད་རེད། བོད་སྐད་ང་ཚོ་ཚང་མ་གོ་གི་ཡོད་ལབ་ཀྱི་ཡོད་རེད། བོད་སྐད་བོད་ཡིག་བོད་པའི་རིག་གཞུང་ལབ་མཁན་དེ་ཚོ། ཨ་ནི་བོད་སྐད་རྒྱག་ཡ་ཡོང་དུས་སྒང་ལ་ཨ་ནི་བོད་པས་ཀྱི་བོད་སྐད་མ་གོ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་མཛུབ་གུ་བཙུགས་ག་ཡོང་ཡ་དེ་ཨེ་འདྲ་ཆགས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་མོལ་འདུག་སེ་གནང་ནས་ང་ཚོ་འཛམ་བུ་གླིང་གི་མི་དེ་ཚོ་གིས་ད་མཇལ་འཕྲད་བྱེད་མ་ཐུབ་ན་ཐུག་འཕྲད་བྱེད་མ་ཐུབ་ནས་དྲ་སྒམ་གྱི་གདོང་ངོས་ནས་འཛམ་བུ་གླིང་གི་མི་མང་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་བྱིན་རླབས་འཇུ་ཐུབ་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ང་ཚོ་བོད་པ་དེ་ཚོ་སྤྱི་ཚོགས་ཀྱི་དྲ་སྒམ་ནང་ལོགས་ལ་འཛུལ་ནས་ཆབ་སྲིད་དང་ཆབ་སྲིད་ལབ་ནས་ཞེ་པོ་ཅིག་བོད་རྩ་དོན་ལ་ཕན་གྱི་ཡོད་མདོག་མདོག་བྱས་ནས་པ་པ་བཤད་བསྡད་ཀྱི་ཡོད་རེད། ཕན་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་མོལ་ག་ཚོད་ཉན་གྱི་ཡོད་པས་ལབ་དྲི་བ་དེ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ཉན་གྱི་ཡོད་པ་ཡིན་ན་མི་རེ་རེ་གཉིས་གཉིས་ཀྱི་སོ་སོ་གི་སེམས་དང་རིག་པ་དང་གང་ག་བསྒྲིམས་ནས་གོ་བརྡ་འཕྲོད་ནས་ཚོད་ཟིན་གྱི་རེད། ཚོད་ཟིན་གྱི་མི་འདུག་བ། བློས་བཏང་བྱེད་ཐུབ་ཀྱི་མི་འདུག་བ། ཨ་ནི་ང་ཚོ་གི་ནང་ཆོས་ལབ་པ་ཡིན་ན་གཅོད་ལབ་དུས་སྒང་ལ་གཅོད་ལབ་ཀྱི་ཡོད་རེད། མར་བཞག་ལབ་ཀྱི་ཡོད་རེད། བཞག་ཐུབ་ཀྱི་འདུག་བས། བཞག་ཐུབ་ཀྱི་མི་འདུག་བ། ཡིན་ནའི་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ད་ག་ནང་བཞིན་ཡོད་རེད། དཀའ་ངལ་དེ་གཙང་མ་བཟོ་ཐུབ་ཀྱི་འདུག་བས། བཟོ་ཐུབ་ཀྱི་མི་འདུག་བ། ག་རེ་བྱས་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ། དཀའ་ངལ་རབ་དང་རིམ་པ། བདག་པོ་རྒྱབ་ཐུབ་མཁན་གྱི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་གྱི་གོ་གནས་དེ་ཚོ་གི་ཁོ་རང་ཚོ་གི་རྐུབ་བཀྱག་སྒང་ལ་བསྡད་ནས་རྐུབ་བཀྱག་བཀང་བ་གཅིག་པུ་རེད་མ་གཏོགས་ལས་ཀ་ལས་ཀྱི་མི་འདུག་ནུས་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད། ཁོང་ཚོ་གི་ལས་ཀ་མ་ལས་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་འཕྲོད་རྒྱུ་དེ་ནང་ལ་ད་རིང་ཁྱོད་ཀྱིས་ལབ། སང་ཉིན་ངས་ལབ། གནངས་ཉིན་ང་གཞན་པ་ཅིག་གིས་ལབ་བྱས་ནས་དེ་འདྲའི་ལབ་མཁན་ཁག་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་ག་རང་གིས་འགྲིག་གི་ཡོད་མ་རེད། ད་ལྟ་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་འདི་ནང་ལོགས་ལ་ཅིག་བཤད་ཀྱི་འདུག་ངས་ཁྱེད་རང་ཚོར་ཅིག་སྟོན་རོགས། ད་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་མདོ་ཁམས་ཆུ་བཞི་སྒང་དྲུག་གིས་བརྟན་བཞུགས་ཕུལ་ཡས་ཀྱི་ཨ་ནི་བང་ཅིག་བསྒྲིགས་པ་རེད་ར། མདོ་ཁམས་ཆུ་བཞི་སྒང་དྲུག་ལབ་ན་བོད་ཁ་ཆེ་བ་རེད། ད་དེ་ཚང་མ་མགོ་ཚོས་པ་ཅིག་རེད། བརྟན་བཞུགས་ཕུལ་ཡས་ཀྱི་གྲ་སྒྲིག་ཞིག་ཨོ་ཁེ། ད་མགོ་ཚོས་སོང་བ་མུ་ད། ཊོ་པིག་ག་རེ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གིས་ད་ཉེ་ཆར་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ཕུལ་ཡས་བྱས་པ་རེད། འདི་ནང་ལོགས་ལ་བོད་ཁ་ཆེ་ཡོད་རེད། ད་ཁོ་ད་བོད་ཁ་ཆེ་གི་ཕིའུ་ཌི་རེད་ཤག་བོད་ཁ་ཆེ་ཟེར་མཁན་མི་དེ་ཕོ་ཁྱོ་ག་ཁོ་རང་མ་རེད། ཁོ་གི་ཁ་ལ་ཚོད་ཡོད་མ་རེད། ཁོ་གི་ཁ་ལ་བཟོ་ལྟ་ཡོད་མ་རེད། བདག་པོ་རྒྱག་ལོ་ཡ་ཡོད་མ་རེད། ཁོ་ཁམས་པ་གི་ཞབས་འདྲེན་རེད། རེད་བ། ཨ་ནི་ཕྱོགས་གཅིག་ནས་ཁོ་རང་གི་མིང་དེ་ཁ་ཆེ་འདྲ་བོ་བཞག་ནས་ཁ་ཆེ་རྦ་རླབས་ལབ་ཀྱི་ཡོད། འོ་དེ་ཡིན་པའི་སྐད་ཆ་རེད། ཞེ་པོ་ཅིག་ཁ་བདེ་པོ་ཡོད། འཇོན་གྱི་ཡོད་མདོག་མདོག་སྐད་ཆ་རེད་གཅིག་གཉིས་པ་དེ་ཁ་ཆེ་གི་མིང་འཁྱེར་ནས་ཨ་ནི་ང་ཚོ་བོད་པ་ནང་ལོགས་ལ་བོད་པ་གི་ཁ་ཆེ་ཅིག་ཡོད་རེད་བ། དེ་ཚོ་གང་ག་གི་མིང་འཛེག་གི་ཡོད་རེད། གཉིས། ཨ་ནི་ང་ཚོ་ཁོ་ཡིན་རྒྱུ་དེ་མདོ་སྟོད་རེད་འདུག་བ། མདོ་སྟོད་གི་མིང་འཛེག་གི་ཡོད་རེད། གསུམ། ཨ་ནི་དེ་ནས་ཁོས་གི་རྒྱབ་ལྗོངས་དེ་ཆོས་ལུགས་ཀྱི་ངང་ནས་བལྟས་པ་ཡིན་ན་ཁོ་དགེ་ལུགས་ཡིན་ལབ་ཀྱི་འདུག་བ། དགེ་ལུགས་ཡིན་དུས་སྒང་ལ་རྙིང་མ་ཡིན་ལབ་ཀྱི་འདུག་བ། རྙིང་མ་ཡིན་ན་རེད། དགེ་ལུགས་ཡིན་ན་རེད། ག་རེ་ཡིན་ན་མེད་ན་འོ་འདི་གི་རྒྱབ་ལྗོངས་དེ་ཁོས་གི་འཛེག་གི་ཡོད་རེད། ད་ཆུ་བཞི་སྒང་དྲུག་གི་བརྟན་བཞུགས་ཅིག་ཕུལ་གྱི་འདུག་ལབ་པ་ཡིན་ན་ཕུལ་ཆོག་ཆོག་ཡོད་མ་རེད། དེ་ང་ཚོ་2024ལ་ཆུ་བཞི་སྒང་དྲུག་གི་བརྟན་བཞུགས་ཕུལ་ཡ་ཅིག་ང་ཚོ་གི་ཀེན་སེལ་བཟོ་ཐུབ་པ་རེད། ད་ལན་ཡིན་ནའི་ཀེན་སེལ་བཟོ་དགོས་རེད། འདི་ནང་ལོགས་ལ་བོད་ཁ་ཆེ་འདྲ་བོ་ཞིག་སླེབས་ཀྱི་འདུག་ན་ད་དུང་ཀེན་སེལ་བཟོ་དགོས་རེད། མཇལ་ཁ་གནང་གི་ཡོད་མ་རེད། བོད་ཁ་ཆེ་ལ་དམིགས་བསལ་གྱི་མཇལ་ཁ་གནང་གི་ཡོད་མ་རེད། དེ་ནང་ན་མདོ་ག་ས་མདོ་སྟོད་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་ལ་ནི་བརྟན་བཞུགས་ཕུལ་ག་ཅིག་སླེབས་ཀྱི་འདུག་ན་དེ་ཆབ་སྲིད་རང་རེད། གནང་གི་ཡོད་མ་རེད། མཇལ་ཁ་གནང་གི་ཡོད་མ་རེད། བརྟན་བཞུགས་ཕུལ་ཆོག་ཆོག་ཡོད་མ་རེད། དེ་ཚོ་ག་ལ་དད་པ་དམ་ཚིག་གཙང་མ་ཡོད་མ་རེད་བ། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དགག་བཞག་གཏམ་གྱི་ཐོག་ཐག་སྒང་ལ་གཙང་མ་བཟོ་དགོས་ཡོད་ལབ་དུས་སྒང་ལ། ཁོང་ཚོ་གི་མོས་མཐུན་གྱི་རྣམ་པ་གཅིག་རྩ་བ་ཉིད་ནས་སྟོན་མ་སོང་བ། མ་སྟོན་དུས་སྒང་ལ་དེ་ང་ཚོ་བཟོ་གི་ཡོད་མ་རེད། ད་དེ་ལབ་ནི་ང་ཚོ་ཁ་པ་དང་ཁ་པ་ལབ་ནི་ཨ་ནི་ཆོས་དབྱིངས་ཁམས་པ་རེད་ལབ་རོགས་མེད། ཨ་ནི་ཆོས་དབྱིངས་འབྲེལ་བ་ཡོད་མ་རེད་ང་ཚོ་བོད་པའི་སྤྱི་ཚོགས་ལ། སོ་ཨ་ནི་ཆོས་དབྱིངས་ཀྱི་རྒྱབ་དང་སྤོ་སྤོ་དང་རྨོ་མོ་དང་དེ་ཚོ་གང་ག་བསྔོགས་ནས་ཡོང་ནས་ང་ཚོ་བོད་པ་རེད་ཁམས་པ་རེད་ལབ་པ་ཡིན་ན་ང་ཚོ་ལ་ཁེ་ཕན་ཅི་ཡོད་མ་རེད། ཨ་ནི་ཆོས་དབྱིངས་got nothing to do with our Tibetan community རོ། དེ་ཡིན་དུས་སྒང་ལ་ང་ཚོ་ཁམས་པའི་གི་ཨ་ནི་ཆོས་དབྱིངས་ང་ཚོ་ཁམས་པ་ནང་བརྩི་གི་མེད་ལབ་དུས་སྒང་དེ་དེ་ལ་བཞག་ན་ཡག་པོ་ཡོད་རེད། ད་རེད་འདུག་རེད་འདུག་ལབ་ནས་བསྔོགས་ནས་ཁྱེར་ནས་ཡོང་ནས་བཤད་ཁ་བྱས་པ་ཡིན་ན་དེ་དོན་གྲུབ་ལགས་དང་འདྲ་བོ་དེ་ཚོ་གི་བདག་པོ་བརྒྱབ་ནས་ཨ་ནི་ཁོ་རང་ཚོ་ཅིག་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་དྲང་བདེན་སྤུངས་ཀྱི་ཡོད་མདོག་མདོག་བྱས་པ་རེད་མ་གཏོགས་དེ་དྲང་བདེན་མ་རེད། དེ་ཚོ་གང་ག་སྐྱག་རྫུན་རེད། ད་ག་ནང་བཞིན་གྱི་ཧོབ་ཕློཊ་ཁོ་རང་གི་ཡིན་པ་ཡིན་ནའི་སྐབས་རེ་སྐབས་རེ་རང་བཙན་རྩོད་མཁན་དེ་ཚོ་ནང་ལོགས་ལ་ཡག་པོ་ཡོད་རེད་དང་སྡུག་ཅག་ཡོད་རེད་སྐད་ཆ་བཤད་ཀྱི་འདུག་དེ་འདྲས་ཀྱི་ཡག་པོ་ཡོད་རེད་དང་སྡུག་ཅག་ཡོད་རེད་ཀྱི་དབྱེ་བ་སྤེལ་གྱི་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་དང་དབུ་མའི་ལམ་གྱི་སྒང་ལ་རྙོག་དྲ་ཡང་གླེང་མ་རེད་བ། དེ་སྒང་ལ་ང་ཚོ་གི་བགྲོ་གླེང་བྱེད་དགོས་རེད་ལབ་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་རང་གི་ཡིན་པ་ཡིན་ནའི་དེ་བགྲོ་གླེང་བྱེད་ཀྱི་ཡོད་མ་རེད། དེ་བགྲོ་གླེང་བྱེད་ཆོག་ཡོད་མ་རེད། ང་རང་ཚོ་ནང་ལོགས་ལ་ཁ་བདེ་པོ་ཞུ་གི་ཡིན་བསམ་ནས་ཆོག་ཡོད་མ་རེད་ལབ་ཀྱི་འདུག་ཆོག་ཡོད་ན་འདྲ་མེད་ན་འདྲ་གང་ལྟར་མ་ལྟར་ང་རང་ཚོ་གི་སྤུ་གུ་གི་གོ་བརྡ་འཕྲོད་ཀྱི་ཡོད་མ་རེད། དཀའ་ངལ་དེ་ང་རང་ཚོ་ནང་ལོགས་ནས་སླེབས་ཀྱི་ཡོད་དུས་སྒང་ལ་དེ་ང་ཚོ་དཀའ་ངལ་དེ་ང་རང་ཚོ་ནང་ལོགས་ལ་ཕྱི་གསལ་ནང་གསལ་ཅིག་བཟོ་དགོས་ཡ་གལ་ཆེན་པོ་རེད། ད་ལྟ་བ་ལངས་ཕྱོགས་མང་པོ་ཡོང་དགོས་ཀྱི་རེད། ཕན་ཐོགས་ཀྱི་རེད། ད་ག་རང་བྱས་ནས་ངས་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་མོལ་འདི་འདྲའི་མང་པོ་གནང་གི་ཡོད་རེད་དེ་སྐྱེ་དམན་འགའ་ཤས་འཛབ་ཕྲེང་ཅིག་གིས་ཨ་ནི་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་ལས་སྐྱོན་འཛུགས་བཙུགས་ཡོང་དུས་སྒང་ལ་སྐད་ཆ་དེ་ག་པར་སླེབས་ཀྱི་ཡོད་ལབ་དུས་སྒང་ལ་སྤྱི་ཚོགས་ནང་དོ་སྣང་ཡག་པོ་མེད་པའི་གི་རྐྱེན་རེད་ལབ་ནས། སྤྱི་ཚོགས་ནང་དོ་སྣང་ཡག་པོ་མེད་རེད་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ལྟ་བ་ལངས་ཕྱོགས་མང་པོ་ཅིག་ཡོང་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་ཨ་ནི་ཡིན་གཅིག་མིན་གཅིག་ཚང་མ་ནང་པའི་ཆོས་ལ་བསྒྱུར་དགོས་ཀྱི་ཡོད་པ་དེ་སྐད་ཆ་ཡང་གསུངས་ཡོད་མ་རེད་ར། རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་མ་རེད། ཨ་ནི་སོ་སོ་ཆོས་རིག་ག་པ་ལ་ཡོད་པ་ཡིན་ན་དེ་ལ་འགྲོ་ནས་བསྡད་ན་འགྲིག་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་ལོ་ཇིག་གི་ངོས་ནས་ཨ་ནི་དཔྱད་པ་བྱས་ནས་ཡག་སྡུག་ངོ་ཤེས་ནས་ཨ་ནི་དེ་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ལ་དེ་སྒང་ལ་མི་རྟག་པ་ལབ་ཀྱི་འདུག impermanent ལབ་ཀྱི་འདུག་དེ་དེ་ཡོད་ཡོད་པ་རེད། Impermanent is permanent, you know. Permanent ལབ་ཀྱི་ཡོད་མ་རེད། དེ་ཡིན་ན་ཡང་impermanent is always permanent ལབ་ཀྱི་ཡོད། ག་ཅི་ལབ་ན་impermanent དེ་ད་རིང་འདི་ཡིན་པ་ཡིན་ན་སང་ཉིན་འདི་ཡོང་གི་ཡོད་རེད། གནངས་ཉིན་ང་ཕ་གི་ཡོང་གི་ཡོད་རེད། གཞེས་ཉིན་ང་ཕ་གི་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་སྐད་ཆ་དེ་དེ་འདྲའི་ཅིག་འགྲོ་གི་འདུག་ན་དེ་འགྲོ་སྟངས་དེ་ག་པ་ནས་འགྲོ་གི་འདུག་ཆུ་རྒྱུག་གི་འདུག་ན་ཆུ་དེ་ག་པ་ནས་ཐོན་གི་འདུག་ག་པ་ག་པ་ལ་ཐུག་གི་འདུག་ག་པ་ག་པ་མར་རྒྱུག་གི་འདུག་དེ་ལྟ་དགོས་ཀྱི་ཡོད་རེད། འདི་དོ་སྣང་མ་བྱས་པའི་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་དང་དབུ་མའི་གི་ལྟ་བ་དེ་མགོ་ཚོས་ཀྱི་ཡོད་མ་རེད། དེ་ནས་བོད་ཕྱི་ནང་གཉིས་ཀྱི་བོད་པའི་གི་གནས་སྟངས་དེ་མགོ་ཚོས་ཀྱི་ཡོད་མ་རེད། ང་རང་ཚོ་བོད་པའི་གི་ཨ་སི་ལི་དཀའ་ངལ་དེ་ག་པ་ལ་ཐུག་འདུག་དེ་མགོ་ཚོས་ཀྱི་ཡོད་མ་རེད། ཡིན་ནའི་ཚང་མ་མའི་ཀ་ལ་ཐོན་ནས་ང་སྤྱི་ཚོགས་དྲ་རྒྱ་ནང་ལ་ཁ་ས་བློ་ཁོག་ཡོད་མཁན་ཅིག་སུ་འདུག་ལབ་ཅིག་གོ། བློ་ཁོག་ཡོད་མཁན་མང་པོ་ཐོན་ཚར་རེད། བློ་ཁོག་ཡོད་མཁན་མང་པོ་བརླག་ཡ་ཚར་རེད། ད་དུང་ཡིན་ནའི་ཐོན་གི་རེད། ད་དུང་ཡིན་ནའི་བརླག་གི་རེད། ཧང་སང་གི་མ་རེད། ཡིན་ནའི་ང་ཚོ་སྤྱི་ཚོགས་དཀའ་ངལ་དེ་གཙང་མ་ཆགས་ཀྱི་འདུག་བས། གོ་བརྡ་འཕྲོད་ཀྱི་འདུག་བས་ལབ་ན་དེ་འཕྲོད་ཁག་པོ་རེད། དེ་འཕྲོད་ཁག་པོ་ག་རེ་བྱས་ནས་རེད་ལབ་དུས་སྒང་ལ། ག་ལབ་ན་ག་དུས་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་སླེབས་སོང་ན་དཀའ་ངལ་དེ་གི་སྒང་ལ་གནས་སྐབས་རིང་ལ་ཅིག་ཐ་ལི་རྡུང་རྡུང་འདྲ་བོ་ཅིག་རྡུང་ཨམ་ཅོག་ཚ་ཚ་བར་དུ་དེ་བཤད་ཨ་ནི་བརླག་འགྲོ་གི་ཡོད་རེད། དེ་དངོས་གནས་བྱས་ན་དཔྱད་དགོས་ཀྱི་ཡོད་ན་དཔྱད་དགོས་ཡ་དེ་ཡི་གེ་སྒང་ནས་རེད། གྲོས་ཚོགས་ནང་ལ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ནང་ལ་ཡོད་མཁན་དེ་ཚོ་ཁོ་རང་ཚོ་ཡིན་པ་ཡིན་ན་རེད། ཁོ་རང་ཚོ་གིས་ཁོ་རང་ཚོ་ཕར་ཚུར་ལབ་ཕོད་ཀྱི་མེད་ཡིན་ཙང་ང་ཚོ་བོད་མི་མང་གི་ངོས་ནས་ག་ལབ་དགོས་རེད། ད་ལམ་དོན་ནས་ང་ཚོ་གི་མཛུབ་གུ་བཙུགས་ནས་བཤད་དགོས་རེད། ཁྱོད་རང་འགྲིག་མ་སོང་། ཁྱོད་རང་འགྲིག་མ་སོང་ལབ་མིང་བོས་ནས་བཤད་དགོས་རེད། མིང་བོས་ནས་བཤད་དུས་སྒང་ལ་མིང་བོས་ནས་བཤད་ཤག་ལབ་ནས་ཡང་དེ་ལ་ཡང་རྒྱབ་དང་དཔུང་ལངས་སླེབས་ཡོད་དང་། འོ་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་ལས་ཀ་དེ་སྒྲུབ་ཀྱི་ཡོད་མ་རེད། ལས་ཀ་སྒྲུབ་མ་བཅུག་མཁན་དེ་དེ་འདྲའི་འདྲ་བོ་གི་ཁ་མང་པོ་དེ་ཚོ་གི་ཨ་ནི་སོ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 ་གི་ཀླད་པ་དང་སེམས་ཁམས་འཕྲོད་བསྟེན་ལ་དཔྱད་མ་ཐུབ་ནས་ཨ་ནི་བཤད་ཡོང་མཁན་དེ་ཚོ་གི་བཤད་ཡོང་གི་ཡོད་རེད། ཁྱོད་རང་ཚོ་སོ་སོ་མར་ཐོན་ནས་བཤད་ཐུབ་ཀྱི་མེད་དུས་སྒང་ལ་མི་བཤད་མཁན་ཅིག་འཇོག་གི་འདུག་ཨ་བསམ་དུས་སྒང་ལ་བཤད་བཅུག་གི་ཡོད་རེད། དཔེར་ན་ཆ་བཞག་ན་ད་རིང་ངས་ཀྱི་དེ་བསོད་ནམས་རྡོ་རྗེ་གི་གདོང་པ་བཞག་ནས་ངས་ཁོ་ལ་ལན་འདེབས་ཅིག་རྒྱག་གི་འདུག་བསམ་ན་ངས་ཁོ་ལ་དམའ་འབེབས་བཏང་གི་ཡོད་མ་རེད་ད། ངས་ཁོས་ཀྱི་བཤད་བསྡད་རྒྱུ་དེ་སྒང་ལ་ངས་ཀྱི་བཤད་ནས་ང་ཚོ་འདིའི་བར་ལ་མི་མང་གི་གོ་བརྡ་འཕྲོད་ཀྱི་འདུག་ན་དེ་ང་ཚོ་ཕན་པ་འདུག་ལབ་ནས་ང་ཚོ་བཤད་ཀྱི་ཡོད་རེད་མ་གཏོགས་ཁོ་ལས་ང་འཇོན་པ་དང་ང་ལས་ཁོ་འཇོན་པ་ལབ་ནས་ང་ཚོ་གི་དེ་ལ་རྩོད་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་ནང་ལ་གོ་བ་རང་སྤེལ་ཡ་ཆེད་དུ་ང་ཚོ་གི་བཤད་ཀྱི་ཡོད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་བརྡབ་བསྡད་ནས་ཨ་ནི་མཁས་དབང་ཡིན་མདོག་མདོག་བྱས་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ལབ་ཡ་དེ་ཨ་ནི་ཕན་སུ་ལ་ཐོགས་ཀྱི་འདུག་ཕན་སུ་ལ་ཐོགས་ཀྱི་འདུག་དྲི་བ་རང་ད་རང་རེད། ཚང་མ་ཡོང་ནས་ཞབས་བཀྱག་རྐང་རྩེད་རྐང་རྩེད་བྱས་ནས་འགྲོ་རྒྱུ་རེད་མ་གཏོགས་མཐའ་མ་མཐའ་གཞུག་ལ་རྙོག་དྲ་ལོ་15སྔོན་ལ་ཡོད་རྒྱུ་དེ་ད་ག་རང་ད་ལྟ་རང་བསྡད་བསྡད་ཡོད་རེད། ལོ་10སྔོན་ལ་ཡོད་རྒྱུ་དེ་རྙོག་དྲ་ད་ལྟ་ཡང་བསྡད་བསྡད་ཡོད་རེད། ལོ་5གི་སྔོན་གྱི་རྙོག་དྲ་དེ་ད་ལྟ་ཡང་བསྡད་བསྡད་ཡོད་རེད། ད་ད་རིང་གི་འོས་བསྡུ་གི་སྐབས་ལ་སྐལ་རྡོར་ཨོ་དཀར་ཚང་ཤོར་ཚར་བ་རེད། ད་ཤོར་ཚར་དུས་སྒང་ལ་ཁོ་པེག་ཨབ་རེད། བློ་བཟང་སེང་གེ་ཡིན་ན་ལ་རྒྱག་ཚར་བ་རེད། ཟུར་པ་ཡིན་ཟུར་ལ་བསྡད་ཀྱི་ཡིན་ལབ་ཚར་བ་རེད། ཚར་ཚར་བ་རེད། ད་སྐལ་རྡོར་ཨོ་དཀར་ཚང་ཡིན་ནའི་ཤོར་ནས་ཤོར་ཚར་བ་རེད། པེག་ཨབ་བྱས་ནས་བསྡད་ཚར་བ་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་མུ་མཐུད་འགྲོ་ཡ་རེད། ད་ད་ལྟ་ད་འདོད་ཡོང་ཡ་ལ་ལས་ཀ་ག་རེ་ག་རེ་ལས་ཀྱི་འདུག་མི་འདུག་ང་ཚོ་ལྟ་རྒྱུ་རེད་རོ། གཅིག་པ་གཅིག་རྐྱང་། དེ་ནིག་བྷ་སྐར་ལབ་འགྲོ་དང་ཊི་བུན་ལབ་འགྲོ་དང་དེ་ཚོ་གི་ཨ་ནི་བོད་པ་ཨ་རི་ནས་སླེབས་ཡོད་དེ་ཨ་ནི་ཨ་རི་གི་མི་སེར་རེད་ཤག་ཨ་ནི་དེ་བོད་མི་སྒྲིག་འཛུགས་ལ་དཀྲུག་ག་སླེབས་ཤག་ལབ་དེ་སྐད་འཕྲིན་གང་ག་ལྐོག་ལྐོག་ནས་ཁ་བ་ག་ས་ནས་ལྐོག་ནས་བཟོས་ཡོད་རེད་འདུག་ཨ། དེ་ལ་དེ་ག་ནས་རྒྱ་གར་གི་མི་ནག་ཆེ་རི་ཆེ་ཚད་ཀྱི་ཨ་ནི་པུ་ལིས་མཐོ་རི་མཐོ་ཚད་ཀྱི་སྐད་དེ་བླུགས་པར་དེ་བླུགས་ཨ་ནི་ང་དེ་བླུགས་བྱས་ནས་བོད་མི་སྒྲིག་འཛུགས་དང་མཉམ་དུ་བླུགས་བྱས་ནས་དེ་འདྲས་བྱས་ནས་བཟོས་པ་ཡིན་ན་དེ་བོད་མི་སྒྲིག་འཛུགས་དེ་རྒྱ་གར་གི་བ་ལས་བརྟན་པོ་ཅིག་མཐོང་སོང་བས། ཨ་རི་གི་ནང་ལོགས་ནས་བརྟན་པོ་ཅིག་མཐོང་གི་རེད་པས། བསམ་བློ་བཏང་ཡག་ད། ཐ་མ་ཐ་ཤུ་ལས་དེ་གང་ལ་བོད་མི་སྒྲིག་འཛུགས་ལ་བབས་ལས་སོ། ལགས་སོ་ལ་དེ་ཨ་རི་ནས་རྒྱ་མི་སོ་པ་སླེབས་ཤག་ལ་འོར། ཁྱོད་རང་ཚོ་སྣ་ཁུག་གི་འོག་ལ་རྡ་རམ་ས་ལ་ནང་ལོགས་ལ་རྒྱ་མི་སོ་པ་ཁ་ཚིག་ག་འདྲས་འཇུས་སོང་། མཐོང་གི་འདུག་བས། འོ་དེ་གང་ག་ངོ་ཚ་པོ་རེད་ད། ཕ་གི་བདེ་སྲུང་དེ་ཚོ་ངོ་ཚ་པོ་རེད་ད། ཧ་གོ་སོང་བ། མི་བུ་མོ། སོ་སོ་གི་དཀའ་ངལ་དེ། ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་བདག་པོ་སྤྲད་མ་ཐུབ། ད་འདོད་གྲོས་ཚོགས་ནང་ལོགས་ལ་སྡུག་པོ་བཏང་ས་དང་། མིང་ཆད་བཟོས་ས་དང་དེ་ག་བྱས་པ་མ་ཚད་མི་བུ་མོ་མི་གས་རྡ་རམ་ས་ལ་ལ་ཡོང་ནས་སྐད་རྒྱག་པ་འདི་ལ་ད་འདོད་རྒྱ་མི་སོ་པ་སླེབས་ཤག་ལབ་ནས་སྐད་ཆ་འདྲ་བོ་ཅིག་བཟོས་ནས་བཀྲམ་ཚར་བའི་རྗེས་ལ་གྲོས་ཚོགས་ནང་གི་མི་དེ་ཚོ་ཞབས་འདྲེན་རེད་དམ་མ་རེད་པས། བདེ་སྲུང་ཞབས་འདྲེན་རེད་དམ་མ་རེད་པས། ད་འདོད་བདེ་སྲུང་ལ་ངས་ཡི་གེ་བྲིས་པ་རེད་བཀར་བ་རེད། རོགས་པ་བྱེད་རྒྱུ་ཕར་བཞག་ནས་བློས་བཏང་བློས་བཞག་ད། 2024སྐད་ཆ་རེད། ད་རིང་2026རེད། དེ་འདྲའི་བྱས་ནས་སླེབས་ཡོང་དུས་སྒང་ལ་མཐའ་མ་མཐའ་ཤུལ་ལ་འགྲོ་ནས་འཛམ་བུ་གླིང་གི་གནས་སྟངས་སྒང་ལ་བཏང་ཡོང་དུས་སྒང་ལ་བོད་མི་སྒྲིག་འཛུགས་སྒང་ལ་བབས་སོང་བབས་མ་སོང་། བདེ་སྲུང་སྒང་ལ་བབས་སོང་བབས་མ་སོང་། ཁྱེད་རང་ཚོ་ངོ་ཚ་གི་དང་མི་འདུག་དང་པོ་ད་རིང་རྡ་རམ་ས་ལ་ནང་ལོགས་ལ་ཟླ་བ་ལྔ་དྲུག་ནས་རྒྱ་མི་གི་སོ་པ་བསྡད་བསྡད་འདུག་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་ཞབས་འདྲེན་རེད་དམ་མ་རེད་པས། ངོ་ཚ་ཡ་རེད་ད་དེ་ཚོ། ཧ་གོ་སོང་ཨ། ཁྱེད་ཚོ་རྒྱ་གར་ལ་བསྡད་ནས་རྒྱ་གར་ལ་ངོ་ཚ་ཡ་གི་ལས་ཀ་ཅིག་བྱས་ཡོད་རེད། ཨ་རི་ལ་རོགས་རམ་སློང་ནས་རོགས་དངུལ་སློང་ནས་ཨ་རི་ལ་ཞབས་འདྲེན་ཞུ་ཡ་གི་ལས་ཀ་ཅིག་ཁྱེད་རང་ཚོ་གིས་བྱས་ཡོད་རེད་ད། ཁྱེད་རང་ཚོ་ག་བ་ག་ས་ནས་ཐོབ་ཐང་དང་རོགས་དངུལ་དང་སྒེར་གྱི་གང་ག་བསྔོགས་ནས་ཡོང་ནས་ལས་ཀ་ཡག་པོ་ཅིག་ལས་མ་ཐུབ་ཡ་གི་རྣམ་པ་ཅིག་ཁྱེད་རང་ཚོ་གིས་བཏོད་ཡོད་རེད། ཞབས་འདྲེན་རེད་ད། ད་ལྟ་ལབ་ཡ་དེ་ལ་བོད་ཁ་ཆེ་དང་བོད་ཁ་ཆེ་ལ་བཀག་དགོས་རེད་ད་ལབ་ཡོད་རེད། བོད་ཁ་ཆེ་ལ་བཀག་མ་བཀག་ཡོད་མ་རེད། བོད་ཁ་ཆེ་དེ་རྒྱ་རི་སྒྲོལ་མ་ལ་རྐུབ་སྐྱག་པ་གི་རྐུབ་ཨ་འདྲ་ཡ་བཀྱག་གི་ཡོད་པ་ནང་བཞིན་བྱས་ནས་བཀྱག་དེ་ངེད་ཀྱི་རྐུབ་དེ་རྒྱ་རི་སྒྲོལ་མ་རེད། སྐྱག་པ་དེ་བོད་ཁ་ཆེ་རེད། དེ་ཡིན་ཚར་བའི་རྗེས་ལ་ང་ཚོ་ཧང་སང་ཡ་ཡོད་མ་རེད། དེ་ཁོ་རང་ཚོ་སོ་སོ་གི་གོ་དུས་སྒང་ལ་དེ་དང་དེ་འདྲ་བོ་དེ་འདྲའི་མི་རྐང་བཙུགས་ནས་ཁ་སྟེར་དང་མི་སྤྱོད་པ་ངན་པ་དང་དེ་ཚོ་སྤྱི་ཚོགས་ནང་ལོགས་ལ་ལག་པ་ལ་མན་དིར་དེ་ཚོ་གི་འདྲ་སྐུ་དང་ག་རེ་ཌོན་དང་ཨ་ནི་ཧབ་ཏ་ཝ་སུ་ལི་བྱེད་མཁན་དེ་ཚོ་ལག་པ་ལ་ཉར་གི་འདུག་ཨ། རྐང་བཙུགས་ནས་ཆབ་སྲིད་ནག་པོ་ལས་དེ་ད་ག་རང་རེད། དེ་གང་ག་ང་ཚོ་གི་གཙང་མ་བཟོ་ཐུབ་ཀྱི་ཡོད་པ་ཡིན་ན་ད་རིང་ང་ཚོ་གཙང་མ་བཟོ་ས་དེ་སྤྱི་ཚོགས་ནང་ལ་མ་རེད་ད། ཉམས་པ་སླར་གསོ་དང་དར་ནག་ཚོགས་པ་དང་འདི་མ་རེད་ད། ད་རིང་ང་ཚོ་གཙང་མ་བཟོ་ས་དེ་ཡི་གེ་སྒང་ནས་བྱས་ནས་ང་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད། གཙང་མ་ཡི་གེ་སྒང་ནས་ཆགས་དགོས་ཀྱི་ཡོད་རེད། མ་གཏོགས། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ལ་གནོད་ཀྱི་ཡོད་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དང་ཡི་གེ་དགའ་ལྡན་ཕོ་བྲང་ནས་ད་དངོས་གནས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་གྱི་ཡིན་ན་དམ་ཚིག་བརྟན་པོ་དགོས་ཀྱི་འདུག་ལབ་དེ་ང་ཚོ་མི་མང་ནང་ལོགས་དང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་པོ་མ་རེད་ད། དེ་དམ་ཚིག་བརྟན་པོ་དེ་ང་རང་ཚོ་གི་ཡི་གེ་ལས་ཀ་ལས་མཁན་དེ་ཚོ་གི་ནང་ལོགས་ཨམ་ཅོག་ནང་ལོགས་ལ་གོ་བ་བླུག་གི་ཡོད་རེད། དེ་ཨམ་ཅོག་ནང་ལོགས་ལ་གོ་བ་བླུག་རྒྱུ་དེ་ཚོ་མི་འདུག་ཨམ་ཅོག་ཐུག་དྲགས་ནས་མི་འདུག་ཕ་གི་ལ་བསྡད་ནས་མི་འདུག་གྱོང་ནས་བད་ཁོ་ར་གོ་གི་ཡོད་མ་རེད། ཨ་ནི་དེ་ཚོ་ལ་ངོ་ཚ་ཡ་ཡོད་མ་རེད་ལབ་ཀྱི་འདུག་ཨ། ང་ཚོ་ནི་མི་ཐག་རིང་པོ་བསྡད་ཀྱི་ཡོད་ཡིན་ཙང་སེམས་ཀྱིས་བཟོད་ཀྱི་མི་འདུག་དེ་ཚོ་ནི་མི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་བསྡད་ནས་དེ་ཚོ་ལ་ངོ་ཚ་ཡ་དང་ཞེ་དྲན་ཡ་ཡོད་མ་རེད་ལབ་ཀྱི་འདུག་ཨ། ད་རྒྱལ་བ་རིན་པོ་ཆེ་དངོས་གནས་ཁར་ཁ་ཐུག་མཛུབ་གུ་བཙུགས་བཙུགས་དགོས་ས་ལ་བཙུགས་ནས་མིང་དང་བཏོན་ནས་བཙུགས་དགོས་ཐུག་ཐུག་བར་དུ་བཙུགས་པ་རེད། རེད་བ། དེ་ལ་རྒྱལ་བ་རིན་པོ་ཆེ་ལ་སྐྱོན་འཛུགས་ག་ཚོད་བྱས་ཡོད་རེད། མ་དགའ་བ་ག་ཚོད་བྱས་ཡོད་རེད། རྒྱབ་ཏུ་དཔུང་ལངས་ནས་ཨ་ནི་ཡང་ཁ་ཁུ་ནོ་གུ་ནོ་གུ་ནང་ལ་ཁ་དམག་རྒྱག་ས་དང་གྲོགས་པོ་སྒྲིག་ས་དང་བྱས་ཡོད་རེད། དང་པོ་ད་རེས་དེ་བ་ལབ་དགོས་རེད་ཨ། དོལ་རྒྱལ་ཚོགས་པ་དང་དོལ་རྒྱལ་ཚོགས་པ་ཨ་ནི་དེ་རང་བཙན་ཁ་སྒེར་པ་དེ་ཚོ་ཡག་པོ་ཡིན། དེ་དོལ་རྒྱལ་ཚོགས་པ་དེ་ཚོ་ང་ཚོ་སྤྱི་ཚོགས་ནང་སླེབས་ཀྱི་འདུག་ལབ་ན་རང་བཙན་ཁ་སྒེར་པ་གི་རྒྱུན་སླེབས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཧ་གོ་གི་མེད་ན། ཧ་གོ་ས་ཧོ་ཕློ། རང་བཙན་ཁ་སྒེར་པ་གི་རྒྱུན་སླེབས་ཀྱི་ཡོད་རེད། དེ་བྱས་ནས་རང་བཙན་ཁ་སྒེར་པ་གི་ལྟ་བ་དེ་ལོགས་ཀ་རེད། དེ་ཡིན་ན་ཡང་། བྱས་དང་མ་བྱས། སྤྱི་ཚོགས་ལ་ཕན་དང་མ་ཕན་ལབ་ཞིག་འདུག་ཨ། དེ་ག་བ་ནས་སླེབས་ཀྱི་འདུག་ང་ཚོ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཁོ་རང་ཚོ་གི་རང་བཙན་གྱི་ལྟ་བ་ཡིན་ན་འགྲིག་གི་ཡོད། རང་བཙན་ལྟ་བ་ཡིན་པ་ཡིན་ན་སྤྱི་འཐུས་ལངས་ཀྱི་ཡོད་མ་རེད་ད། ག་ལ་སྤྱི་འཐུས་ལངས་ཚར་ཡོད་རྗེས་ལ་ཕ་གི་བོད་མིའི་སྒྲིག་འཛུགས་དེ། པོ་ལི་སི་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ལབ་དུས་སྒང་ལ་རང་བཙན་ཁ་འཁྱེར་ཚར་བའི་རྗེས་ལ་དེ་དབུ་མའི་ལམ་ནང་ལ་འཛུལ་དགོས་ཡ་གི་ལས་ཀ་ཡོང་གི་ཡོད་མ་རེད། དེ་ང་ཚོ་གཙང་མ་བཟོ་དགོས་ཀྱི་ཡོད། གཙང་མ་མ་བཟོ་ན་ང་ཚོ་བོད་མི་མང་མགོ་སྐོར་བཏང་གི་འདུག་ལབ་དགོས་ཡ་རྒྱུ་མཚན་ཁོ་རང་ད་ག་རང་རེད། དེ་ཡི་གེ་སྒང་ནས་བྱས་ནས་གཙང་མ་བཟོ་དགོས་ཀྱི་ཡོད་རེད། སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཀྱི་སྒང་ནས་ཡིན་ན་རེད། གྲོས་ཚོགས་ནས་ཡིན་ན་རེད། ཁྱེད་རང་ཚོ་ཡི་གེ་སྒང་ནས་གཙང་མ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་སྤུ་གུ་གཡང་གི་འདུག་ད། མི་ཚེ་འཕྲོ་བརླག་འགྲོ་གི་འདུག་མི་ཚེ་ཧ་གོ་ཡ། མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། དེ་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། ཡང་མེད་ན་སྤྱི་ཚོགས་ནང་ལོགས་ལ་ཚོགས་འདུ་ཆེན་པོ་ཅིག་ཚུགས་ནས་དེ་ནང་ལོགས་ལ་ང་ཚོ་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། ག་རེ་ཡིན་དང་མེད་ལབ་ནས། དེ་ལྟ་བ་ལངས་ཕྱོགས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ཨ་ནི། དེ་འདྲས་བཤད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་གོ་བརྡ་འཕྲོད་མ། ད་ལྟ་སྤྱི་ཚོགས་ནང་ཁ་ཅིག་ག་རེ་ལབ་ཀྱི་ཡོད་ལབ་ན། འགའ་ཤས་ཀྱིས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རང་བཙན་གྱི་ལྟ་བ་ཡོད་པ་ཡིན་ན་ཨ་ནི་ཧ་ལམ་སོང་ན་སྤྱི་ཚོགས་ལ་ལངས་ཆོག་གི་མེད་པ་འདྲ་བོ་སྐད་ཆ་བཤད་ཀྱི་འདུག་ལབ་ནས། ག་རེ་ཟ། འོས་བསྡུ་འགན་འཛིན་ཁོ་རང་གིས་བཤད་ཀྱི་འདུག་བ། འོས་བསྡུ་འགན་འཛིན་ཁོ་རང་འདྲ་བོ་ཅིག་ཡིན་ན་རང་བཙན་རྩོད་མཁན་ཅིག་རེད་འདུག་བ། དེ་འདྲས་ཡིན་དུས་སྒང་ལ་ཨ་ནི་ཁོ་རང་རང་བཙན་རྩོད་མཁན་ཅིག་ཡིན་པ་ཡིན་ན་ཁོ་རང་བོད་མིའི་སྒྲིག་འཛུགས་ཀྱི་འོག་ལས་ཀ་ཡ་ག་རེ་བྱེད་ཀྱི་ཡོད་ལབ་དགོས་རྒྱུ་མཚན་དེ་རེད། རང་བཙན་རྩོད་མཁན་ན་རྩོད་ན་ཁ་སང་རྩོད་ལོགས་ཀ་རྩོད། ཁྱེད་རང་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་འོས་བསྡུ་འགན་འཛིན་ག་རེ་བྱེད་ཆགས་དགོས་ཀྱི་རེད་ལབ་ཡ་ཅིག་སྐད་ཆ་ཅིག་འདི་རེད་བ། དེ་འདྲའི་འདྲ་བོ་གི་ལྟ་བ་གང་ག་སྤྲད་སྤྲད་འགྲོ་འོང་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཆ་ཚང་སྤྲད་སྤྲད་འགྲོ་ཡིན་ཙང་ང་ཚོ་སྤྱི་ཚོགས་ནང་གོ་བརྡ་ཅིག་འཕྲོད་ཀྱི་ཡོད་མ་རེད། ད་རྙོག་པ་དངོས་གནས་ཟིན་དགོས་ཀྱི་འདུག་ན་ཡི་གེ་སྒྲིག་འཛུགས་ནང་ལོགས་ལ་བསྡད་བསྡད་མཁན་གྱི་མི་དེ་ཚོ་སྒང་ནས་ཨམ་ཅོག་ཁོ་ར་ཟིན་སྐྲ་ཁོ་ར་མགོ་བོ་ཁོ་ར་ཟིན་ན་མ་ཕུད་དགོས་ན་ཕུད་དགོས་ཀྱི་ཡོད་རེད། ཡང་མེད་ན་སྤྱི་ཚོགས་ནང་ལོགས་ལ་ཚོགས་འདུ་ཆེན་པོ་ཅིག་ཚོགས་ནས་ང་རང་ཚོ་ནང་ལོགས་ལ་དབུ་མ་དང་རང་བཙན་གྱི་སྒང་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ད་འདོད་ཡིན་ནའི་རང་བཙན་གྱི་ལྟ་བ་དེ་འཁྱེར་གྱི་ཡིན་ལབ་ན་འཁྱེར། ཡིན་ནའི་དབུ་མའི་གི་ནང་ལ་འཛུལ་ཆོག་གི་མེད་ལབ་ནས། ག་ལབ་ན་ཁྱོད་རང་ཚོ་དེ་འདྲའི་བྱས་བྱས་ཉིད་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་དེ་ཚོ་གི་མི་ཚེ་འཕྲོ་བརླག་འགྲོ་གི་འདུག་ད། ངས་ད་ལྟ་གི་སྐད་ཆ་མ་རེད། ད་ང་2008ཀྱི་སྐད་ཆ་རེད། རྒྱ་རི་སྒྲོལ་མ་is proof། རྒྱ་རི་སྒྲོལ་མ་ཧ་གོ་གི་ཡོད་རེད། ང་འདི་སྤྱི་ཚོགས་ནང་ལ་ག་ཚོད་མྱངས་སོང་ལབ་ནས། ང་རང་བཙན་ལ་རྒྱུག་འགྲོ་མཁན་རང་གི་རེད་ད། ངས་ང་དཀའ་ངལ་འདི་ག་ཚོད་འཕྲད་ནས་ངས་ད་རིང་གཞི་ནས་ལངས་ནས་སྐད་ཆ་ཅིག་བཤད་ཡོང་དུས་གང་ལ་དེ་ལས་ཆབ་སྲིད་ནག་པོ་ནང་ལ་བཅུག་ནས་ད་འདོད་ཕན་ངེས་ཅིག་གི་འགྲོ་མ་ཕན་ངེས་ཅིག་གི་མ་འབུད་རྒྱག་པོ་འཐེན་འཁྱེར་བྱས་བྱས་ནས་ང་ཚོ་མྱང་གི་འདུག་ང་ཚོ་ལ་དགོས་ཡ་དེ་ཇ་སི་ཊིས་དགོས་ཀྱི་ཡོད་རེད། ང་ཚོ་ལ་དྲང་བདེན་དགོས་ཀྱི་ཡོད་རེད། ང་ཚོ་ཐོབ་ཐང་དང་ཁེ་ཕན་དང་ག་ལ་དགོས་རེད། ས་ཆ་དང་སྡིངས་ཆ་དང་རྐུབ་བཀྱག་རྩོད་དགོས་ཡོད་མ་རེད་ད། ཁྱེད་རང་ཚོ་འཇོན་གི་མི་འདུག་ལབ་ནས་ངས་འཇོན་དགོས་ལབ་ནས་ངས་ལངས་དགོས་ལབ་དགོས་རེད། ད་ལངས་ཡོང་དུས་གང་ལ་ཐ་མ་ཐོ་ཤོ་སོ་སོ་མི་འབུད་རྒྱག་ཕོག་གི་འདུག་བ། དེ་ཁ་ཅིག་ལ་གཅིག་པུ་མཛུབ་བཙུགས་འགྲིག་གི་ཡོད་མ་རེད་ད། ཧ་གོ་སོང་ཨ། ད་རིང་རྡོག་རྡོག་གིས་ཆ་ཤས་ལེན་འདུག་ཆབ་སྲིད་ནང་ལ་ཆ་ཤས་ལེན་འདུག་ལབ་པ་ཡིན་ན་ང་རང་ཚོ་རྡོག་རྡོག་ནང་ལོགས་ལ་གཅིག་ལས་གཅིག་ལྷག་པ་དེ་འདྲ་ཡོད་རེད། དེ་འདྲའི་རྐང་བཙུགས་ནས་མདོ་སྨད་དང་མདོ་དབུས་གཙང་གི་གད་སྙིགས་དེ་ཚོ་ལ་ང་ཚོ་རྡོག་རྡོག་གི་སྤྱི་ཚོགས་ནང་ལོགས་ལ་ལམ་ངན་མ་རག་གང་ལ་རྐང་བཙུགས་ནས་བླངས་མཁན་དེ་ཚོ་གང་ག་དེ་རོབ་ཇོ་དེ་ཚོ་ཁ་ཤས་ཅིག་རེད། དེ་ཚོ་གི་ཆ་ཤས་ལེན་པ་རེད་མ་གཏོགས་ད་གལ་སྲིད་ང་ཚོ་རྡོག་རྡོག་དང་ཁམས་པ་གི་ཆ་ཤས་ལེན་མི་འདུག་ལབ་པ་ཡིན་ན་ཡག་པོ་རེད་བ། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་དགོས་རེད། རྐང་ཚ་གམ་གནོད་བཏང་མཁན་སྐྱེལ་གི་མི་འདུག་ཨ། ཨ་ཚོ་ག་བཞག་ད། དེ་ཁམས་པ་དང་ཁམས་པ་ཁམས་པ་ཨ་ནི་ཆོས་དབྱིངས་ཁམས་པ་རེད། ཨ་ནི་ཆོས་དབྱིངས་ཀྱི་སྤོ་སྤོ་རྨོ་རྨོ་ཁམས་པ་རེད། རིགས་རྒྱུད་ལ་བལྟས་ན་ཁམས་པ་རེད་ལབ་ནས་དེ་འབྲེལ་བ་ག་རེ་འདུག་ཨ་ནི་ཆོས་དབྱིངས is like, you know, Nepali citizen. མོ་ནེ་པ་ལི་ཡིན་ལབ་དགོས་རེད། Let her be Nepali. ད་ནེ་པ་ལི་ཡིན་ལབ་དེ་ཁམས་པ་རེད་ལབ་འགྲོ་གི་འདུག་ཨ། ང་བོད་པ་ཡིན་ད། ངས་ཀྱི་རྒྱབ་ལྗོངས་འདི་ང་ཁམས་པ་ཡིན་ད་ལབ་དེ་གང་ལ་མ་རེད། ཁྱོད་ནེ་པ་ལི་རེད། ཁྱོད་ཤར་པ་རེད་ལབ་དགོས་རེད། དེ་འདྲས་རེད། ཆབ་སྲིད་ཀྱི་འགྲོ་སྟངས་འགྲོ་ལུགས་ལབ་དེ་གཅིག་ནང་བཞིན་ཡོད་མ་རེད། ག་དུས་ཡིན་ནའི་ཨེ་འདྲས་ཨེ་འདྲས་ཨེ་འདྲས་འགྲོ་གི་ཡོད་རེད། ད་ང་ཚོ་གཙང་མ་བཟོ་ག་སླེབས་པ་རེད་བ། ང་ཚོ་གཙང་མ་བཟོ་ག་སླེབས་དུས་དང་བླངས་དོན་ནི་སྐད་རྒྱབ་ནས་རང་སྲོག་ཡིན་ནའི་སྤྲད་ཀྱི་ཡིན་ལབ་ནས་དོན་ཡིན་དུས་གང་ལ་ད། དངོས་གནས་གཙང་མ་བཟོས་བཅུག་གི་འདུག་བས། རྐང་བཙུགས་ནས་དེ་འོག་ལ་ཁ་དམག་རྒྱག་མཁན་ཁྱེད་རང་ཚོ་ལྟ་དང་ཊ་རན་སི་ཤན། ངས་ཀྱི་སྐད་ཆ་བཤད་ཐུབ་ཐུབ་པ་བཤད་པ་རེད། ངས་ཀྱི་སྐད་འཕྲིན་བརླགས་པ་རེད། ངས་ཀྱི་ག་ས་སྡིངས་ཆ་བརླགས་པ་རེད། དེ་ནས་ཨ་ནི་ག་ཚོད་དོན་ཡོང་གི་འདུག་དེ་ནས་རང་ཧ་གོ་གི་རེད། ཆབ་སྲིད་ནག་པོ་ཅིག་འདུག་ལབ་ནས་ཧ་གོ་སོང་། དེ་མགོ་ཚོས་དགོས་ཀྱི་ཡོད་རེད་ད། ང་ཚོ་ལ་ལས་སྣ་དེ་ན་གལ་ཡོད་མ་རེད། ང་ཚོ་ལ་བོད་པའི་སྤྱི་ཚོགས་དེ་གཅིག་སྒྲིལ་དགོས་ཀྱི་ཡོད་རེད། རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། དྲང་པོ་དེ་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཁྲ་ཁྲ་པ་ཁྲ་དེ་ཚོ་དགོས་ཀྱི་ཡོད་མ་རེད། གལ་སྲིད་མ་འོངས་པ་ལ་སྤུ་གུ་དེ་ཚོ་ལ་པཱས་བཏང་གི་ཡིན་ལབ་པ་ཡིན་ན་ང་ཚོ་གཙང་མ་གཙང་རྐྱང་ཞིག་སྤྲད་དགོས་རེད་མ་གཏོགས་རོ་རྙིང་པ་བྲུས་ཀྱོག་གི་རྙོག་གླེང་ལྷག་ཀྱོག་ཅིག་ང་ཚོ་སྤྱི་ཚོགས་ནང་ལ་ལོ་ཆུང་བ་དེ་ཚོ་ལ་སྤྲད་པ་ཡིན་ན་དེ་ཚོ་གི་ཧེན་ཌལ་བྱེད་ཐུབ་ཀྱི་མ་རེད། ཧེན་ཌལ་བྱེད་རྩིས་ཡོད་མ་རེད། མགོ་ཚོས་འདོད་ཡོད་མ་རེད། ག་ཅི་ལབ་ན་ང་ཚོ་ད་ལྟ་ལོ་གསར་པ་དང་སྤུ་གུ་ཆུང་བ་དེ་ཚོ་གང་ག་གི་བོད་པ་ལབ་ནས་མགོ་ཚོས་ཀྱི་རེད་མ་གཏོགས་མདོ་སྟོད་དང་མདོ་སྨད་དང་དབུས་གཙང་ལབ་ནས་མགོ་ཚོས་ཀྱི་ཡོད་མ་རེད། ཆོལ་ཁ་དང་ཆོས་ལུགས་དང་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། བཱས། ལོརཌ་བུདྡྷ། སངས་རྒྱས་བཅོམ་ལྡན་འདས་མགོ་ཚོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་མགོ་ཚོས་ཀྱི་ཡོད་རེད། བོད་པ་ལབ་ནས་མགོ་ཚོས་ཀྱི་ཡོད་རེད། ད་ག་རང་ལ་ང་ཚོ་སྤྲད་ཐུབ་པ་བྱེད་དགོས་རེད། ད་རྙོག་དྲ་རྙིང་པ་ཅིག་འདུག་ལབ་ན་རྙོག་དྲ་རྙིང་པ་གང་ག་སུས་འདུལ་ཐུབ་པ་བྱེད་དགོས་རེད། ཡང་མིན་ན་གད་སྙིགས་ཡིན་ན་བཙོག་པ་བཟོས་ནས་མར་ས་འོག་ནས་མར་བཀོག་ནས་མར་གཡུག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡང་མིན་ན་ལྷན་པ་བརྒྱབ་ནས་ཁ་ཆུ་བརྒྱབ་ནས་པད་ཁོ་རང་མེད་པ་བཟོ་ཐུབ་པ་དགོས་རེད། དེ་བཟོ་གི་འདུག་བས། དེ་བཟོས་དེ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ལྡི་ལི་ཆུ་བཞི་སྒང་དྲུག་གི་བཟོས་ཀྱོག་རེད་ལབ་པ་ཡིན་ན་དེ་ལྡི་ལི་ཆུ་བཞི་སྒང་དྲུག་དེ་ཨ་ནི་ག་རེ་ཟ། གྲོས་ཚོགས་ནང་ལོགས་ལ་རྐུབ་བཀྱག་45་གི་རྐུབ་བཀྱག་ཡོད་རེད། ལྡི་ལི་ཆུ་བཞི་སྒང་དྲུག་གི་བྱས་བཞག་ཀྱོག་གི་ལས་ཀ་དེ་ང་རང་ཚོ་རྡོག་རྡོག་ཁ་ཤས་ཀྱིས་དགག་པ་རྒྱག་གི་ཡོད་རེད། དགག་བྱ་གཏམ་གྱི་ཐོག་མཐའ་དེ་མེད་པ་བཟོས་ཤོག་ནུས་མེད་ལ་བཏང་ཤོག་ལབ་ནས་བཤད་ཀྱི་ཡོད་རེད། དེ་བཤད་ཚར་བའི་རྗེས་ལ་ཁོ་ཚོ་གཅིག་པོ་ལྡི་ལི་ཆུ་བཞི་སྒང་དྲུག་གི་རྒྱབ་དང་དཔུང་ལངས་ནས་ལྡི་ལི་ཆུ་བཞི་སྒང་དྲུག་གི་སྐུ་ཚབ་དང་གསུང་ཚབ་དེ་ཚོ་གིས་གཅིག་པོ་ད། གྲོས་ཚོགས་ནང་ལ་འཛུལ་བསྡད་ཡོད་ཀྱི་མ་རེད་བ། གྲོས་ཚོགས་ནང་ལོགས་ལ་དབུས་གཙང་དང་མདོ་སྨད་འཛུལ་ཡོད་རེད་བ། དེ་དབུས་གཙང་དང་མདོ་སྨད་ཀྱིས་གཙང་མ་བཟོ་དགོས་ཀྱི་ཡོད་རེད། ཁོ་ཚོ་གིས་ཤུགས་རྒྱག་དགོས་ཀྱི་ཡོད་རེད། ཁ་ཁོ་རང་རྒྱག་ཐུབ་ཀྱི་མེད་ན་དེ་ཕ་གི་ཨ་ཁུ་ནེ་ཙོ་ནང་བཞིན་པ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 ་སྐྱོད་བོད་ཡིག་པ་ཏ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 ་སྐྱོད་ནས་ཆོག་ཡོད་མ་རེད། ཧ་གོ་སོང་ཨ། ཆོག་ཡོད་མ་རེད། དྲང་པོ་བྱེད་དགོས་རེད་ད། ང་ཚོ་ཆ་མ་རྒྱག་གི་རྒྱག་གི་ཡོང་གི་ཡོད། གཙང་མ་བཟོ་གི་ཡོད་ལ་དེ་ག་ལེ་ག་ལེ་གནས་ཀྱི་ཡོད་རེད་ད། ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་སླེབས་སོང་ན་ཐོག་གང་ཅིག་བཏང་གི་མེད་ལ་ཉི་མ་དང་པོ་ནས་བཤད་པ་ཡིན། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ཡིན་པ་དེ་ཡིན་པ་བཤད་དགོས་ཀྱི་ཡོད་རེད། མེད་པ་ཅིག་བཤད་ན་འགྲིག་གི་ཡོད་མ་རེད། ཁ་ཤས་ཀྱིས་བཙོག་པ་བཟོ་གི་འདུག་ལ་འདི་བཙོག་པ་དེ་ལ་རྐང་བཙུགས་ནས་ལག་པ་ཟིན་འཐམ་ནས་ཨ་ནི་དཀྲུག་དཀྲུག་བཏང་ནས་རྙོག་པ་བཟོས་བསྡད་པ་རེད་མ་གཏོགས་དྭངས་གསལ་ཕུད་དགོས་ཀྱི་ཡོད་རེད། དྭངས་གསལ་ཅིག་ཕུད་ཡ་མེད་ཀྱོག་རྐང་བཙུགས་ནས་མི་འདས་ལ་ཡིན་ནོ། བཙོག་པ་ད་ག་རང་ད་ག་རང་ད་ལྟ་ཏོག་ཙམ་གཙང་མ་ཆགས་ཀྱི་འདུག་བསམ་ན་ཡང་བཙོག་པ་གད་སྙིགས་སྤུངས་ནས་དེ་འགྲིག་གི་ཡོད་མ་རེད། ཧ་གོ་སོང་། བློ་བཟང་སེང་གེ་གིས་ཞེ་པོ་ཅིག་ཟ་བ་རེད། ཅིག་ཟ་བ་རེད། ཁང་པ་མང་པོ་ཟ་བ་རེད། མི་ལི་ཡན་མང་པོ་ཟ་བ་རེད། ཟ་བ་རེད། ཟ་ནས་འགྲོ་ཚར་བ་རེད། ལ་རྒྱབ་ཚར་བ་རེད། ཁྱེད་རང་ཚོ་ག་རེ་ནུས་ག་རེ་བྱེད། གྲོས་ཚོགས་ནང་ལོགས་རོ་45་འདུག་དེ་ཚོ་གིས་ཁ་མཆུ་བཙུགས་རོགས། གཏུག་རོགས། སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་སྒང་ལ་གཏུག་སོང་། སྲིད་སྐྱོང་སྤེན་པ་ཚེ་རིང་ཚང་མས་ཀྱི་འགན་འཁྱེར་ནས་མི་མང་གི་རྡོག་སྒྲིལ་དེ་འཁྱེར་ནས་ཁ་མཆུ་བཙུགས་པ་འགྲོ་དེ་འགྲོ་འདའ། ཡིན་ནས། སྤྱི་འཐུས་ནང་ལོགས་ལ་རོ་45་ཡོད་རེད་བ། དེ་ཚོ་གིས་ཁ་མཆུ་བཙུགས་པ་ཡོད་རེད་བ། བཙུགས་དེ་བཙུགས་མི་འདུག་དེ་རེད། ད་ཁོ་ཟུར་པ་རེད། ཟུར་ལ་བསྡད་ཀྱི་ཡོད་བསྡད་མཁན་ཡིན་ལབ་ཚར་རེད། ད་བཞག་ཤོག་དུས་ཚོད་དེ་འགྱངས་ཚར་ན་གྲོས་ག་ས། ཁྲིམས་ཞིབ་ཁང་གིས་ལེན་གྱི་ཡོད་མ་རེད། ད་ག་རང་ཁེ་ན་ཌ་ལ་རྒྱུགས་འགྲོ་མཁན་གྲོས་ཚོགས་ནང་ལོགས་ཀྱི་གུ་རི་གེང་དང་མདོ་སྟོད་ཀྱི་སྤྱི་འཐུས་འགའ་ཤས་རོ་དེ་ཚོ་ཁེ་ན་ཌ་ནང་ལ་རང་བཙན་ལབ་ནས་འགྲོ་བཞག་དུས་སྒང་ལ་དེ་ཚོ་གི་སྒང་ལ་ཁ་མཆུ་ཞིག་བཙུགས་དགོས་ལབ་དུས་སྒང་ལ་གཞི་རིམ་མི་མང་བདག་པོ་རྒྱག་ཡོད་རེད་པས། རྒྱག་ཡོད་མ་རེད། གཞི་རིམ་དང་བླངས་མི་མང་ལབ་ནས་རྒན་གོག་གི་ཚོགས་པ་ཅིག་བཙུགས་ཡོད་རེད། རྒན་གོག་ལྔ་དྲུག་བདུན་གྱི། དེ་གི་བརྒྱུད་ནས། ཁྲིམས་ཞིབ་པ་ལ་ཡི་གེ་ཅིག་བཏང་ཡོང་དུས་སྒང་ལ་ཡི་གེ་ཡར་ཅིག་ལེན་མར་ཅིག་སྤྲད། ཡར་ཅིག་ལེན་མར་ཅིག་སྤྲད། ཡར་ཅིག་ལེན་མར་ཅིག་སྤྲད་བྱས་ནས་མཐའ་མ་མཐའ་གཞུག་ལ་དུས་ཚོད་བརྒལ་ཚར་བཞག་ལབ་འོར། ཨ་ནི། དེ། སུ་ལ་མཐོང་ཆུང་རེད། ཡང་མེད་ན་ཁྱོད་རང་ཚོ་གི་བྲིས་སྟངས་ཤེས་ཀྱི་མི་འདུག་དེ་ལ་དེ་ནོར་འདུག་ལབ་པ་ཡིན་ན་ཨོ། རོགས་པ་ཅིག་དགོས་ཀྱི་འདུག་ལབ་ནས་ཨ་ནི་རོགས་པ་ཅིག་ལེན་དགོས་སྐོར་ཊི་ཨེལ་ཨེ་བཙུགས་བཞག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས། ཊི་ཨེལ་ཨེ་ལབ་ན་Tibetan Legal Association རེད་བ། དེ་བཙུགས་བཞག་ཡོད་རེད་བ། དེ་གི་བརྒྱུད་ནས་རོགས་པ་ཅིག་ལེན་ནས་བྱེད་དགོས་ཀྱི་ཡོད་རེད་བ། བྱེད་མཁན་ཡོད་མ་རེད་ད། ཚང་མ་ཨ་འདྲ་ལྟ་བསྡད་མཁན་རེད། གཞས་པ་དང་གཞས་མ་གཅིག་པོ་འགན་བཞེས་ཀྱི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ནང་སུ་གང་ཅིག་གིས་འགན་བཞེས་ཀྱི་ཡོད་མ་རེད། རོགས་པ་ཅིག་བྱེད་དགོས་ཀྱི་འདུག་ན་དངོས་གནས་སྤྱི་ཚོགས་ནང་ཕན་གྱི་འདུག་ན་བྱེད་དགོས་ཀྱི་ཡོད་རེད་བ། སྐབས་གཅིག་ལ་ལབ་ཀྱི་ཡོད་རེད། ཁྲིམས་ཞིབ་ཁང་ལ་ཁྲིམས་བཙུགས་པ་གཏུག་ག་སླེབས་པ་ཡིན་ན་དཔལ་འབྱོར་འགྲོ་སོང་གང་ཚ་བཏང་གི་ཡིན་ལབ་ཀྱི་ཡོད་རེད། ག་ཅི་ལབ་ན་ཁྲིམས་གཏུག་མཁན་ཡོད་མ་རེད། ག་ལབ་ན་དེ་བེད་སྤྱོད་འགྲོ་གི་ཡོད་མ་རེད། བེད་སྤྱོད་མ་འགྲོ་དུས་སྒང་ལ་འགྲོ་སོང་གང་ག་ང་ཚོ་བཏང་གི་ཡིན། ཁྲིམས་གཏུག་རོགས་གྱིས་ལབ་ཀྱི་ཡོད་རེད། ག་ལབ་ན་དེ་ཡུས་ཆགས་སོང་ན་དེ་སྒང་ལ་བསྡད་མཁན་དང་དེ་སྒང་ལ་ཁ་ལག་འདྲ་བོ་ཅིག་ཨེ་འདྲ་རེད་བ། མི་གི་ལྟོ་གོས་ལ་ཕན་ན་བསམ་ནས་བཟོ་དགོས་ལབ་ཀྱི་ཡོད་རེད། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་ནི་དམངས་གཙོ་ལ་གོ་བ་སྤེལ་ཡ། དམངས་གཙོ་ཡར་རྒྱས་འགྲོ་ཡ། དེ་ག་ན་ཕྱོགས་གཅིག་ནས་མི་མང་ལ་གོ་རྟོགས་སྤེལ་ཡ་དང་མི་མང་ལ་སྡིངས་ཆ་བཟོ་ཡ་དང་རྐུབ་བཀྱག་བཟོ་ཡ་དང་རང་ཁ་རང་གསོ་བྱེད་ཡ་གི་སྐད་ཆ་ཅིག་རེད་བ། དེ་རང་ཁ་རང་གསོ་བྱས་དེ་སྐབས་ཅིག་ལ་སོ་སོ་དཔལ་འབྱོར་འགྲོ་སོང་གང་ག་བཏང་གི་ཡིན་ཚུར་ཁྲིམས་ལ་བཙུགས་རོགས་བྱེད་ལབ་དགོས་རེད། ད་གཏུག་ག་ཡོང་དུས་སྒང་ལ་འདི་འགྲིག་མི་འདུག་འདི་འགྲིག་མི་འདུག་ག་རེ་བྱས་ནི་ག་རེ་བྱས་ན་ཁོ་རང་ཚོ་གི་ཆབ་སྲིད་ནག་པོ་ལ་གནོད་ཀྱི་ཡོད་རེད། དེ་བྱས་ནི་མ་ཡག་པོ་དགོས་ཡོད་རེད་ད་མི་མང་། ཁྱེད་རང་ཚོ་དེ་ཧ་གོ་གི་ཡོད་པས། གོ་གི་མེད་ཨ། མོ་གོ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་བཤད་མཁན་བཞག་ནས་མི་མང་མགོ་སྐོར་གཡོག་གི་ཡོད་རེད། ད་ག་རང་ང་ཚོ་ལབ་དགོས་རེད། མི་སྒེར་སྒང་ནས་གཙང་མ་བཟོ་དགོས་ཀྱི་འདུག་ལབ་ནས། ད་ལབ་པ་ཡིན་ན། ད་བོད་མི་སྒྲིག་འཛུགས་ལ་ཁ་བཏང་གི་འདུག་ལབ་ཀྱི་རེད། བོད་མི་སྒྲིག་འཛུགས་ལ་ཁ་བཏང་བ་ལ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་གསུངས་ཡོད་རེད། ནོར་སོང་ན་ག་བ་ལ་ནོར་སོང་དེ་ང་ལ་མཛུབ་གུ་བཙུགས་ནས་བཤད་ཤོག་དེ་མ་གཏོགས། དོན་དག་ཡོད་པ་དེ་སྒང་ལ་གནད་འགག་དེ་སྒང་ལ་ང་ཚོ་བཤད་ནས་སྤྱི་ཚོགས་ལ་ཕན་གྱི་འདུག་ན་ཡིན་ད་ཡིན་ལབ་ནས་གསུངས་ཡོད་རེད་རྒྱལ་བ་རིན་པོ་ཆེ་གིས། ད་གུ་རྫུན་མ་རྫུན་མ་ལ་ཁ་གཡར་གྱི་འདུག་ན། དེ་ཚོ་ཡག་པོ་མ་རེད་ལབ། དེ་ཡག་པོ་མ་རེད། ཏན་ཏན་ཡག་པོ་མ་རེད། དེ་བྱས་ནས་ངས་བོད་གངས་ཅན་འདྲ་བོ་དེ་ཚོ་དང་ང་མི་གྲལ་མགོ་ལ་བརྩི་གི་མེད་ལབ་པའི་རྒྱུ་མཚན་འོ་དེ་རེད། ག་ཅི་ན་ཁོ་ཚོ་གིས་ཡིན་པ་དེ་བཤད་ཀྱི་མི་འདུག་ཨ་ནི་བོད་གངས་ཅན་འདྲ་བོ་དང་གསེར་རྟ་ཚུལ་ཁྲིམས་འདྲ་བོ་དེ་ཚོ་སུས་ན་བདག་པོ་ཉར་གྱི་རེད་ལབ་ན་ཨུ་ཅག་སྟོབས་རྒྱས་འདྲ་བོ་དེ་ཚོ་གིས་བདག་པོ་ཉར་གྱི་རེད། ག་ལབ་ན། ཕན་གྱི་ཡོད་མ་རེད། རིག་པ་སྒྲིམ་ཡ་སྒྲིམ་གྱི་རེད་ད། ཡིན་ནའི་རིག་པ་དེ་བྷི་ལོག་རེད། བྷི་ལོག་དེ་ག་བ་རེད་ལབ་ན་ནེ་གེ་ཊིབ་སྒང་ལ་པོ་ཟི་ཊིབ་ལ་འགྲོ་ཡ་ཅི་མེད་རྒྱུ་ཅོ། རིག་པ་སྒྲིམ་ཡ་སྒྲིམ་གྱི་རེད་ད། ཡིན་ནའི་ནེ་གེ་ཊིབ་ནང་ལོགས་ལ་རྩེད་མོ་རྩེ་ཡ་ཅོ། འོ་དེ་འདྲའི་རྐྱང་རྐྱང་བྱེད་མཁན་དེ་ཚོ་ཁོ་ཚོ་རུ་ཡོང་གི་རེད། ད་དངོས་གནས་སྤྱི་ཚོགས་ལ་ཕན་པ་ཅིག་བཤད་ཀྱི་འདུག་དེ་ནས་ཡར་སྒང་ལ་འགྲོ་ནས་དངོས་གནས་བོད་སྤྱི་པ་ལ་ཕན་ཐོགས་ཀྱི་འདུག་ང་ཚོ་བོད་མི་རིགས་ལ་ཕན་ཐོགས་ཀྱི་འདུག་མ་འོངས་སོན་རྩ་ལ་ཕན་ཐོགས་ཀྱི་འདུག་ང་ཚོ་གི་བོད་ཀྱི་འཐབ་རྩོད་ལ་ཕན་ཐོགས་ཀྱི་འདུག་ང་ཚོ་རྒྱལ་ཁབ་ལ་ཕན་ཐོགས་ཀྱི་འདུག་མི་གི་མི་རིགས་ལ་ཕན་ཐོགས་ཀྱི་འདུག་མི་གི་སྲོག་ལ་ཕན་ཐོགས་ཀྱི་འདུག་མི་གི་རྣམ་དཔྱོད་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཀྱི་འདུག་ལབ་ན་དེ་ཚོ་ལ་ལག་པ་འཐམ་གྱི་མ་རེད། མ་རྐང་པ་ལ་གཟིམ་ནས་འཐེན་ནས་སྨྱོན་པ་རེད་ད་སྨྱོན་མ་རེད་ད། སྙིང་རྗེ་བེད་སྤྱོད་ལོག་པ་ལ་ཕྱིན་བཞག་ལབ་འགྲོ་དེ་ཚོ་དེ་འདྲ་ལབ་ཀྱི་རེད། གཞན་མ་གཏོགས་རེད་བ། དེ་བེད་སྤྱོད་ལོག་པ་ལ་འགྲོ་བཞག་ལབ་མཁན་གཅིག་ནོར་བུ་ལྷ་མོ་རེད། ང་ལ། ངས་ཁྱེད་རང་བསོད་ནམས་ཧོབ་ཕུལ་རྡོ་རྗེ་ཁྱེད་རང་ལབ་དགོས་རེད་བ། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་གི་ཁ་སང་དེ་ཨ་ནི་ཆོས་དབྱིངས་སྒང་ལ་བཤད་བསྡད་དུས་སྒང་ལ་ཁྱེད་རང་གི་པར་དེ་འདྲ་བཏོན་ཡོང་གི་འདུག་དེ་ནང་ལོགས་ལ་ཕོ་ཀུ་སང་ལབ་འདུག་བ། ཀ་ལོན་སྦུག་གི་ཀུ་སང་། ཨོ་དེ་ཀུ་སང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་གི་ཨ་མ་དེ་བུད་མེད་ཚོགས་པ་ནང་ལོགས་ལ་འདུག་ཁ་སང་ངས་རྡ་རམ་ས་ལ་འགྲོ་དུས་སྒང་ལ་རྡ་རམ་ས་ལ་ལ་ངས་གི་མོ། བུད་མེད་ཚོགས་པའི་གི་ཕྱུ་པ་ལྗང་གུ་གོན་འགྲོ་བསྡད་པ་ངས་མཐོང་སོང་གཙུག་ལག་ཁང་ལ། མོ་ང་མཐོང་བ་དང་གབ་ཀྱི་འདུག་གབ་དགོས་ཡ་ག་རེ་རེད། ག་ལབ་ན་མོ་གིས་ངའི་སྐོར་ལ་ཤེས་ཀྱི་རེད་བསམ་ནས། ངས་གི་མོ་སྐོར་ལ་ཤེས་ཀྱི་རེད་བསམ་ནས་མོ་ཞེད་ནས་བྲོས་ཀྱི་ཡོད་རེད་བ། ད་མོ་གཡོལ་གྱི་ཡོད་རེད་བ། དེ་འདྲའི་འདྲ་བོ་གི་ལས་འགུལ་སྤེལ་ག་སླེབས་ཀྱི་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལ་ཁྱོད་ཡོད་རེད་བ། ག་རེ་ཟ། རང་བཙན་ཁ་སྒེར་པ་དེ་ཚོ་ཁ་ཤས་ཅིག་ཡག་པོ་ཡོད་རེད་ལབ་འགྲོ་ཆོ་ཡོད་མ་རེད། དེ་འདྲའི་རང་ཨིན་ཕིལ་ཊར་ཆགས་ནས་སླེབས་ཀྱི་ཡོད་རེད། ངས་ད་ག་རང་བཤད་ཀྱི་ཡོད་རེད། བུད་མེད་ཚོགས་པ་ནང་ལོགས་ལ་འཛུལ་ཚར་ཤག་ཁ་སང་ཁྱོད་རང་གིས་བཏོན་བསྡད་ཡ་ཨ་ནི་ཆོས་དབྱིངས་དེ་ག་རེ་ཟ། བདེ་ཆེན་སྤྲུལ་སྐུ་དེ་ཚོ་གང་ག་ཁྱོད་རང་གིས་ལབ་སོང་ཨ། དེ་མེ་ནི་མ་ཆེན་རྒྱག་མཁན་ཅིག་བསྟན་འཛིན་ཆོས་སྐྱིད་ཀྱིས་ཨ་ནི་བདེ་ཆེན་སྤྲུལ་སྐུ་ལབ་ཀྱི་འདུག་ལབ་བྱས་ནས་ངས་འདི་ལབ་ཀྱི་དེ་ཚོ་ལབ་ཀྱི་འདུག་ཨ། ངས་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ངས་ལག་པ་འཐམ་ཡོད་མ་རེད། ཆ་ཚང་ལག་པ་འཐམ་ཡོད་རེད། ཡིན་ནའི་ཁྱེད་རང་གིས་དེ་གང་ལ་ཤེས་ཀྱི་མི་འདུག་ཨ། ཁ་ལྕེ་གཡོ་ག་འགྲོ་གི་འདུག་ཨ། འདི་སྤྱི་ཚོགས་ནང་ལ་དྲང་བདེན་གང་ག་ཁྱོད་རང་ཡིན། བློ་ཁོག་ཡོད་རྒྱུ་གང་ག་ཁྱོད་རང་ཡིན་འདྲ་བོ་ཤེས་ཀྱི་འདུག་ཨ། དེ་གས་ཏག་ཏག་དེ་གས་ཡོད་མ་རེད། དེ་ཡིན་དུས་གང་ལ་ཨ་ནི་ཁམས་པ་དེ་ཚོ་ལ་དེ་གང་ལ་ཁམས་པ་སྡུག་ཅག་བཟོ་གི་འདུག་ང་ཁམས་པ་རེད་ད། ང་ཁམས་པ་རེད། ད་རིང་ངས་སྤྱི་ཚོགས་ནང་ལོགས་ལ་ངས་ཅིག་བཤད་ཀྱི་འདུག་ལབ་ན་ད། ཨ་སྟག་ཚེ་རིང་ལབ་མཁན་ཞིག་འདུག་ཨ། འདི་དོལ་རྒྱལ་གྱི་ཨ་སྟག་ཚེ་རིང་ལབ་མཁན་དེ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་དང་པོ་བཤད་དུས་གང་ལ་ཁོ་ང་ལ་མེ་སེན་ཇར་ནང་ལོགས་ལ་མེ་སེ་ཇི་བཏང་ནས་ནོ་ཝེམ་བར་གྱི་ཏ་རིག་17ལ་མེ་སེ་ཇི་བཏང་ནས་2022རེད་ད། ནོ་ཝེམ་བར་གྱི་ཏ་རིག་17ལ་ཁོ་ང་ལ་མེ་སེ་ཇི་བཏང་ནས་ང་ལ་ག་ལབ་རེད། ཁྱོད་བུ་མོ་དཔེ་བློ་ཁོག་ཆེན་པོ་རེད་ད་ལབ་ནས་ལབ་རེད། ངས་ཁོ་སྐད་ཆ་ལ་ཡ་བྱས་ཡོད་རེད། བྱས་ཡོད་མ་རེད། ག་ཅི་ན་ང་ཧ་གོ་ཡོད། དེ་མི་དོལ་རྒྱལ་ཚོང་ཡས་རེད། རྒྱལ་བ་རིན་པོ་ཆེ་ལགས་ལ་ཁ་གཏད་བཅག་མཁན་རེད། དེ་མི་སྡུག་ཤོས་ཅིག་རེད་ལབ་ནས། ངས་ཁོ་སྒང་ལ་ངས་སྤྱི་ཚོགས་འདི་དྲ་རྒྱ་སྒང་ལ་ག་ཚོད་བཤད་ཚར་བ་ཡིན། ངས་ཀྱི་Exile Voice་གི་སྡིངས་ཆ་སྒང་ནས་ངས་ག་ཚོད་བཤད་ཚར་བ་ཡིན། དེ་Exile Voice་གི་སྡིངས་ཆ་དེ་སུས་བསུབས་པ་རེད། སྦས་གདོང་གི་ལབ་ཡོད་རེད། སྦས་གདོང་གིས་བསུབས་ཡིན་ལབ་ཡོད་རེད་མ་རེད་ད། སྦས་གདོང་གིས་ཕ་ནས་ཨོ་པ་རེ་ཊི་བྱས་ནས་མར་རྒྱ་གར་ལ་བཏང་ནས་རྒྱ་གར་ནས་བསུབ་རྒྱུ་རེད་ད། དེ་གྲོས་ཚོགས་ནང་ལ་ཡོད་མཁན་ཁ་ཤས་ཅིག་གི་ལག་པ་ཡོད་རེད། ཧ་གོ་སོང་ཨ། ད་རིང་ང་ཧི་མ་ཅལ་ཨ་བི་ཨ་བི་ནིའུ་སི་ནང་ལོགས་ལ་རྒྱ་གར་ལ་རྩིས་སྤྲད་ཏག་ཏག་བྱས་ནས་རྫུན་མ་ནིའུ་སི་འདྲ་བོ་ཅིག་བཟོས་ནས་ང་ལ་དམའ་འབེབས་ཕབ་བྱེད་ཀྱི་འདུག་ཨ། འོ་འདི་རྒྱབ་ལྗོངས་དེ་ནས་སླེབས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད་ད། སྦས་གདོང་ཁྱེད་རང་གིས་ཤེས། ཁྱེད་རང་གིས་བྱས་ཡིན། མེད་པ་ཁྱེད་རང་གིས་བཟོས་ཡིན་ལབ་ནས་ཁྱེད་རང་ལབ་ཀྱི་ཡོད་རེད་དེ། ང་ལ་པུ་རུཕ་ཡོད་དེ། ཁྱེད་རང་གིས་རྒྱ་ག་རེ་ཟ། ཧྥ་རན་སི་ནས་ཨོ་པ་རེ་ཊི་བྱས་པ་མ་ཟད་དེ་ཨོ་པ་རེ་ཊི་བྱེད་ས་ས་ཆ་གཉིས་འདུག་རྒྱ་གར། ང་དེ་ལ་ཡོད་ཀྱི་ཡོད་ཀྱི་རྒྱ་གར་ནས་ཨོ་པ་རེ་ཊི་བྱེད་ཀྱི་མ་རེད་བ། So it's you and somebody from རྒྱ་གར། གང་ལྟར་མ་ལྟར་ཁྱོད་རང་གི་རྒྱབ་ལ་སྦས་གདོང་གི་རྒྱབ་ལ་རྒྱ་མི་གི་སོ་པ། རྒྱ་མི་གི་རྒྱུག་ཁྱི་དོལ་རྒྱལ། རང་བཙན་ཁ་སྒེར་པ། ཆུ་བཞི་སྒང་དྲུག་ངན་པ་ལགས་སོ་ངན་པ་ལགས་སྤྲད་དེ་ཧ་ཡང་རྡིབ་སྐྱོ་གཏོར་མ། གཏམ་རྩེ་ལུང་རྟོགས་ཨ་ནུ་ཐང་ཁྱོད་ཚོ་ཚང་མ་ཡོད། ཁྱོད་ཚོ་ཚང་མ་ང་རུབ་རྒྱག་ད། ཧ་གོ་གི་ཡོད་ན། ཁྱོད་ཚོ་ཚང་མ་གི་ཆབ་སྲིད་ནག་པོ་ནང་ལོགས་ལ་ཚུད་ནས་ང་ལ་རུབ་རྒྱབ་ནས་དེ་གྲོས་ཚོགས་ནང་གི་གུར་རྒྱང་དང་མདོ་སྟོད་ཀྱི་སྤྱི་འཐུས་དང་དེ་ཚོ་གང་ག་རུབ་རྒྱབ་ནས་ང་ལ་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱས་རེད་ད། ཧ་གོ་སོང་ཨ། ཁམས་པས་ཀྱི་ཤེས་ཡོད་མ། ཁམས་པ་སུ་གིས་ཤེས་ཀྱི་མི་འདུག་བྱེད་ཀྱི་མི་འདུག་ང་མ་གཏོགས་བློ་ཁོག་ཆེན་པོ་མེད་ཤེས་མ་ཡ། ཧ་གོ་སོང་ཨ། རང་སྲོག་ཁོ་རང་བློས་ཀྱི་ཡིན་ལབ་ནས་མར་སྡོད་ནས་གདོང་པ་སྟོན་ནས་སྤྱི་ཚོགས་ནང་ལ་ཐོན་ལེན། ཧ་གོ་སོང་ཨ། ཀོ་ཡི་མའི་ཀ་ལ་ནས་ད་ལྟ་བར་དུ་ངས་མདོ་སྟོད་ག་ས་འདི་ག་ས་དོལ་རྒྱལ་ཚོགས་པ་ལ་ནས་ལབ་དགོས་ཡ་བར་དུ་ལབ་ཡིན། གཅིག་གིས་ང་ལ་ཁ་བཀྱག་ནས་ཤེས་ཀྱི་འདུག་པས། ཤེས་ཀྱི་མི་འདུག་ཨ། ད་དུང་ཡིན་ནའི་ཁོ་ཚོ་གཅིག་བཤད་བསྡད་ཀྱི་འདུག་ན་ཁོ་རང་ཚོ་སོ་སོ་ང་ནི་ཤེས་ཀྱི་ཡོད་རེད་མ་གཏོགས་ཆུ་ཁྱི་དེ་ཆུ་ཁྱི་ལ་ནི་ཤེས་ཀྱི་འདུག་པས། ཤེས་ཀྱི་མི་འདུག་ཨ། ཁྱེད་རང་ཚོ་གི་མི་ངོ་ཤེས་ཡོད་མ་རེད། ཁྱེད་རང་ཚོ་གི་སོ་སོ་ལ་ཕན་ཡ་དེ་མེད་པ་བཟོ་གི་ཡོད་རེད། ལྟོ་ཆུ་ནི་ཧ་གོ་སོང་ཨ། འདི་མགོ་ཚོས་ཀྱི་མི་འདུག་ཨ། ཁྱེད་ཚོ་དེ་འདྲ་ཡིན་དུས་གང་ལ་དྲང་བདེན་བཤད་མཁན་དང་སྐྱག་རྫུན་རྫུན་མ་ཁྲམ་པ་དེ་ཚོ་གང་ག་ཏྲེ་ཏྲེ་འགྲོ་ནས་རྐང་བཙུགས་ནས་ག་ཅུ་མ་ཅུ་བཟོས་བཞག་པ་རེད། སྔོན་མ་ཨོ་བྷ་མ་གིས་ལབ་ཀྱི་འདུག་ཨ། སྤྱི་ཚོགས་ནང་རྙོག་དྲ་ཡོད་ཚད་མེད་ཚད་གང་ག་སྤུངས་བཞག་པ་རེད། མི་གིས་ག་འདི་བདེན་པ་ཡིན་ག་འདི་རྫུན་མ་ཡིན་ཧ་གོ་གི་མ་རེད་ལབ་ཀྱི་འདུག་འོ་དེ་བཟོ་གི་ཡོད་རེད། ཧ་གོ་སོང་། རང་བཙན་ཁ་སྒེར་པ་ལབ་མཁན་ཚོ་ཁྱེད་ཚོ་མགོ་ཚོས་ཀྱི་མི་འདུག་ན་དང་པོ་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཚོགས་འདུ་ཆེན་པོ་ཅིག་ཚུགས་ནས་དེ་ཚོགས་འདུ་གི་ངོས་ནས་རང་བཙན་དང་དབུ་མ་ལ་བགྲོ་གླེང་བྱས་ནས་གཙང་མ་བཟོ་དགོས་རེད། ད་དུང་ཡིན་ནའི་རང་བཙན་རང་ཡིན་ལབ་པ་ཡིན་ན་རང་བཙན་བྱེད་ཆོག་རེད། དེ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཁྱེད་རང་ཚོ་འཛུལ་ཡོང་གི་ཡོད་མ་རེད་མ་གཏོགས། དེ་འདྲའི་འདྲ་བོ་གི་ལྟ་བ་ཁྱེད་རང་ཚོ་ཨབ་སུན་མ་བསྡུས་ནས་རྐུབ་བཀྱག་སྒང་བསྡད་ནས་ཨབ་སུན་མ་བསྡུས་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལ་ཡང་སེ་ཡང་སེ་སྤུངས་ཡོང་དུས་གང་ལ་དོན་དག་མེད་ས་ང་ཚོ་དེ་དེ་ནས་མར་དགྲ་ཟ་དགོས་ཀྱི་འདུག་ང་ཚོ་དགྲ་ཟ་དགོས་རྩ་བ་ཉིད་ནས་མེད་དེ། ད་ནིའུ་ཡོག་ནང་ལོགས་ལ་བསྟན་འཛིན་དབང་མོ་ལབ་ནས་ཨ་ནི། དཔྲལ་ཀོ་ལ་དེ་ག་རེ་ཟ་བསྟན་འཛིན་བརྩོན་འགྲུས་ཀྱི་སྐྱེ་དམན་ཡིན་པ་ནང་བཞིན་བྱས་ནས་དཔྲལ་ཀོ་སྒང་ལ་Free Tibet སྦྱར། བོད་རྒྱལ་དར་ཅིག་འཁྱེར་བྱས་ནས་ཨ་རེ་ཕྱིན་འགྲོ་རྒྱུ་སྐྱེ་དམན་ཞིག་འདུག་མོ་སྐབས་ཅིག་ལ་དབུས་གཙང་གི་སྤྱི་འཐུས་ལངས་པ་རེད་ས་ཨ་རི་ནས། དེ་འདྲའི་འདྲ་བོ་ཅིག་འདུག་ག་དེ་དང་དེ་འདྲ་བོ་སྐྱེ་དམན་ཡུགས་ས་མ་དེ་ལམ་ཁ་བརླག་རྒྱུ་འདུག་པས། གོ་བརྡ་ཅིག་མ་འཕྲོད། ང་ལ་ཁ་མ་རྒྱག་ག་སླེབས་ཀྱི་འདུག་ང་ལ་ཏུ་རེ་ཡིན་ཟེར་བཤད་ག་སླེབས་ཀྱི་འདུག་དེ་ཚོ་ཁྱོད་རང་ཚོ་སོ་སོ་མགོ་ཚོས་ཀྱི་ཡོད་མ་རེད། ཁྱོད་རང་གིས་Free Tibet ལ་སྦྱར་རྒྱུ་དེ་ཤི་ནི་རེད། ང་མཚམས་གཅོད་ཚར་རྗེས་ལ་ཤི་ནི་ཁྱོད་རང་ཚོ་རོབ་ལངས་རྒྱག་ནས་ལངས་སླེབས་ཀྱི་རེད། ཧ་གོ་སོང་ཨ། མ་གཏོགས་ཁྱོད་རང་ཚོ་གི་སྔས་ལ་རང་བཙན་ལ་བརྩོན་འགྲོ་ནས་དཀའ་ངལ་ནང་མྱངས་ཀྱི་རེད། ད་ང་ཚོ་ཧ་གོ་གི་ཡོད་ན། དེ་འདྲས་མྱངས་ཡིན་ཙང་མྱངས་སོང་ལ་ང་ཚོ་བཤད་ཀྱི་ཡོད་པ་དེ་ལ། ང་ལ་སྡུག་རུས་ངན་ཚིག་བཤད་ག་སླེབས་ཡོད་ཅོ། ཁྱོད་ཚོ་རྨོངས་དད་རེད་ལབ་ནས་ལབ་དགོས་རྒྱུ་མཚན་འོ་དེ་ཡིན། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གིས་རབ་དང་རིམ་པ་ཁ་སང་སྤྱི་ཟླ་དང་པོའི་གི་ཏ་རིག་19ཉིན་མོ་དེ་ལ། མི་མང་ལ་མཇལ་ཁ་གནང་གི་གནང་གི་ལ་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་མི་སྒེར་ལྷོ་ཕྱོགས་ནས། རྒྱ་མི་འགྱུར་བ་འགྲོ་གི་ཡོད་རེད། ད་རྒྱ་མི་འགྱུར་བ་འགྲོ་གི་ཡོད་རེད་ལབ་དུས་སྒང་ལ། ང་ཚོ་རང་བཙན་ལ་འཚོ་དགོས་ཆགས་མི་འདུག་ཨ། གནས་སྐབས་རིང་ང་བསྡད་ན། ཨ་རིའི་ནང་ལོགས་ལ་ཟིང་ཆ་ཨེ་འདྲ་མང་པོ་ཡོད་རེད། འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་གང་ག་ཐ་སི་བི་སི་རེད་ཚར་ཡོད་རེད། དེ་ནང་ལོགས་ང་ཚོ་ཧར་པོ་འཁྲབ་དགོས་ཡོད་མ་རེད། ལྷོད་ཤེད་བྱེད་ཤ་སྒོར་གཞས་འཁྲབ་དགོས་མ་རེད། ཙུག་གི་བསྡད། ཧ་གོ་སོང་ཨ། དེ། འཇམ་དབྱངས་ནོར་བུ་འདྲ་བོ་ཅིག་ཡིན་པ་ཡིན་ན། དེ་བདེ་ཆེན་སྤྲུལ་སྐུ་ཉིན་མོ་པར་ཁོ་ར་འདུག་ཨ། འཇམ་དབྱངས་ནོར་བུ་འདྲ་བོ་ཅིག་ཡིན་ན་དོ་གལ་གྱི་རྒྱབ་ལྗོངས་ཁོ་ར་ཡིན་པ། ད་རིང་འགའ་ཤས་ཅིག་གིས་འཇམ་དབྱངས་ནོར་བུ་དེ་དཔེ་ཡག་པོ་ཡིན་པའི་གི་མིག་དཔེ་བཞག་ས་ཡིན་པ་འདྲ་བོ་ཅིག་དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དང་ཁྲ་ཁྲ་པ་ཁྲ་རེད་འགྲོ་གོ། ཧ་གོ་སོང་ཨ། ཁོ་གི་སྒོར་གཞས་ལ་དེ་འདྲས་ལབ་སོང་ལབ་ནི། ཁོ་སྒོར་གཞས་ལ་དེ་འདྲས་ལབ་ན་ལབ་མ་ལབ་མ་ལབ་ངས་ལབ་ཚར་རྗེས་ལ་ཁོས་ལབ་རེད། དེ་ཚོ་དེ་རྐང་བཙུགས་ནི། ཆབ་སྲིད་བེད་སྤྱོད་ལོག་པ་རང་བཏང་ནི་སླེབས་ཀྱི་ཡོད་རེད། ཕྱེད་ཀ་half truth དེ་ཨ། ཕྱེད་ཀ་རྫུན་མ་ཅིག་བཤད་ནི་སླེབས་ཀྱི་ཡོད་རེད། ཕྱེད་ཀ་ངོ་མ་ཅིག་བཤད་ནི་སླེབས་ཀྱི་ཡོད་རེད། དེ་འདྲས་བྱེད་ཀྱི་ཡོད་ཙང་ང་ཚོ་སྤྱི་ཚོགས་ནང་གོ་བརྡ་འཕྲོད་ཀྱི་ཡོད་མ་རེད། མི་མ་ཕེབས་དེ་མ་ཕེབས་རེད་ལབ་ནི་བཀར་ནི་མར་ཟུར་ལ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲས་འདྲ་བོ་ཡར་ཁྲིད་ནི་ཡོང་དུས་སྒང་ལ་ང་ཚོ་གྲོས་ཚོགས་ནང་ལ་ཡིན་ན་ཡིན། སྤྱི་ཚོགས་ནང་ལ་ཡིན་ན་ཡིན། མི་གང་བྱུང་མང་བྱུང་ཆགས་འགྲོ་ཡ་ཅོ། ང་དང་ད་སྤྱི་ཚོགས་དྲ་རྒྱ་ནང་དོན་དེ་ངས་འདི་ཚོ་འདྲ་གི་མེད་ད། འདྲ་གི་མེད། ཧ་གོ་སོང་ཨ། ང་ཆབ་སྲིད་ཀྱི་རྒྱབ་ལྗོངས་དང་ལངས་ཕྱོགས་ལངས་ནས་དབུ་བ་དཔུང་སྡེ་ཞུ་ནས་སླེབས་མཁན་དེ་འདྲས་མེད། ཆབ་སྲིད་ཀྱི་དེ་རིགས་ནི་ཕར་རིགས་ནི་ཤེས་མཁན་དེ་འདྲས་མེད། ངས་སྤྱི་ཚོགས་ནང་ལ་དངོས་གནས་ག་བ་ག་ས་ནས་བལྟ་ནས་ཡིན་པའི་དེ་གི་སྒང་ལ་ངས་བཤད་ཡོད་མ་གཏོགས། ཕྱོགས་རིས་དང་དཔུང་རིས་རིགས་ནི་ངས་རྩ་བ་ཉིད་ནས་བཤད་མེད། ཧ་གོ་སོང་ཨ། དེ་དུས་དང་རྣམ་པ་མཉམ་དུ་ཆ་མ་རྒྱག་གི་རྒྱག་གི་འགྲོ་དུས་སྒང་ལ། གོམ་པ་རེ་རེ་ལ་རེ་རེ་རྒྱག་གི་རེད་མ་གཏོགས་ཡང་བསྐྱར་ལམ་སང་ཡར་མཆོངས་ནས་འགྲོ་གི་མ་རེད་བ་བསམ་ནས་ངས་ཀྱི་དེ་འདྲས་བྱས་ནས་ངས་ཆ་མ་རྒྱག་ནས་སླེབས་ཡིན་མ་གཏོགས། ཧ་གོ་སོང་ཨ། སྐབས་རེ་སྐབས་རེ་དོན་གྲུབ་ལགས་ལྟར་ཡར་བཀྱག་དགོས་འདུག་འཇམ་དབྱངས་ནོར་བུ་ཡར་བཀྱག་དགོས་འདུག་དེ་ཚོ་ང་མ་ཕེབས་ཡིན་པ། དེ་ཚོ་ང་བཤད་དགོས་དུས་སྒང་ལ། བཤད་དགོས་ས་དེ་བ་ལ་བཤད་ཀྱི་མེད་བ། ཨ་ནི་སྐབས་རེ་སྐབས་རེ། ག་རེ་ཟ་བན་གན་ཐ་ལི་གི་བན་གན་ནང་བཞིན་མེད། ཁ་ལག་ག་རེ་ཟོས་ན་ཨ་ལུ་ཡོད་ཡོད་ག་རེ་ལབ་ཀྱི་འདུག་དེ་འདྲ་བོ་ཅིག་ཡིན་རྒྱུ་རེད་བོ། ནོར་བུ་ལྷ་མོ་འདྲ་བོ་སྤྱི་ཚོགས་ཚོགས་པ་ག་བ་ཡོད་ན་དེ་ནང་ལ་ཡོད་རྒྱུ་རེད་བོ། དེ་རྒྱ་མིས་ལག་སྤྲད་བྱས་ནས་ཁྲིད་ཡོང་མཁན་བོད་པའི་སྤྱི་མཐུན་ཚོགས་པ་ནང་ལོགས་ལ་རྒྱ་མིས་ལག་སྤྲད་བྱས་ནས་ཁྲིད་ཡོང་མཁན་ནོར་བུ་ལྷ་མོ་རེད། ཀུན་དགའ་འཕྲིན་ལས་རེད། དེ་ནས། ད་ཁོ་རང་ཚོ་གི་རྒྱབ་ལོགས་ལངས་བསྡད་མཁན་དེ་ཚོ། རང་བཙན་ཁ་སྒེར་པ་དེ་ཚོ་རེད། འཇམ་དབྱངས་ནོར་བུ་དང་དོན་གྲུབ་ལགས་ལྟར་དང་འཇིགས་མེད་ཨོ་རྒྱན་དང་དེ་ཚོ་རེད། དེ་བསྟན་འཛིན་དབང་འདུས་དང་དེ་ཚོ་རེད། ཁྱེད་རང་། ག་རེ་ཟ། སྔོན་མ་ཨ་མདོ་གི་མི་དེ་ག་རེ་ཟ། ག་རེ་ཟ། དེ་སྲིད་སྐྱོང་ལངས་ཀྱི་ཡིན་ལབ་མཁན་དེ། མི་ར་འདྲ་བོ་ཞིག་འདུག་ཨ། མི་བཟོ་ལྟ་ཅི་མེད་རྒྱུ་ཅིག་ཡོད་ཨ། ད་ལྟ་དེ་ཨོ་སི་ཀྲེ་ལི་ཡ་ལ་ཡོད་ལབ་ཀྱི་འདུག་ཨ། དེ་གི་རྒྱབ་ལོགས་ལ་རྒྱབ་ཏུ་དཔུང་ལངས་མཁན་དེ་ཚོ་ཡ་དེ། ག་རེ་ཟ། རང་བཙན་འགྲོ་ག་ལབ་མཁན་འདྲ་བོ་དེ་ཚོ་རེད་བ། འཇིགས་མེད་ཨོ་རྒྱན་འདྲ་བོ་དེ་ཚོ་རེད་བ། དེ་ཚོ་ཚང་མ་ཡིན་དུས་ག་ལ་རང་བཙན་ཁ་སྒེར་པ་རྐྱང་རྐྱང་རེད་ད་དེ་ཚོ་གང་ག། དེ་ཚོ་ལ་ང་ཚོ་གི་རང་བཙན་ཁ་སྒེར་པ་ནང་ལོགས་ལ་ཡག་པོ་དང་སྡུག་ཅག་ཡོད་རེད་ལབ་ཡ་ལྷག་ཡོད་མ་རེད། གང་ལྟར་མ་ལྟར་རང་བཙན་ཁ་སྒེར་པ་ནང་ལོགས་ལ་འགོ་ཁྲིད་བྱེད་མཁན་གང་ག་རུ་ཏོ་ཡིན་པ་ཡིན་ན་མི་སྒེར་བ་ལ་ཡོང་མཁན་མི་མང་དེ་ཚོ་གཡང་གི་ཡོད་རེད་མ་གཏོགས། མི་མང་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱས་ནས་ཡིན་པ་དེ་ཡིན་པ་བཤད་ནས་མ་སྡུམ་ལ་བཅད་བཞག་དགོས་རེད། ཡིན་ནས་མ་བཅད་ནས་རྐང་བཙུགས་ནས་ཁོ་ཚོ་ནང་ལོགས་ལ་ཡག་པོ་དང་སྡུག་ཅག་ཡོད་རེད། ཁོ་ཚོ་མཚམས་མཚམས་ཨེ་འདྲས་ལབ་ཀྱི་རེད། མཚམས་མཚམས་ཨེ་འདྲས་ལབ་ཀྱི་མ་རེད། ད་དོན་གྲུབ་ལགས་ལྟར་གྱིས་ཨ་ནི་ཆོས་དབྱིངས་ལ་ལབ་སོང་ད་ལབ་ནས་ཨ་ནི་ཆོས་དབྱིངས་ལ་ག་རེ་བྱས་ནས་ལབ་དགོས་རེད། ཨ་ནི་ཆོས་དབྱིངས་ནེ་པ་ལི་ཡིན་ལབ་དགོས་རེད། ལབ་ཀྱི་ལབ་ཀྱི་ལ་དོན་གྲུབ་ལགས་ལྟར་གྱིས་ཨ་ནི་ཆོས་དབྱིངས་ཁམས་པ་རེད་ལབ་དགོས་དེ་རྒྱུ་མཚན་ག་རེ་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་སོ་པ་དང་རྒྱ་མི་གི་རྒྱུག་ཁྱི་བྱས་དེ་ངས་དེ་ཚོ་ཡར་ཁྲིད་ཡོང་གི་འདུག་ད་ག་རང་ད་ང་ཚོ་འགྲིག་གི་ཡོད་མ་རེད་ལབ་ལབ་དགོས་རེད། ཨ་ནི་ཆོས་དབྱིངས་ནེ་པ་ལི་སི་ཊི་ཛན་ཡིན། ནེ་པ་ལི་ཡིན་ལབ་ནས་བསྡད་ཡོད་རེད། གང་སྔོན་མ་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་པ་ཅིག་གིས་ལབ་པ་ནང་བཞིན་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་སྐྱེས་སྐྱེས་གཞས་བཏང་མཁན་དེ་ཚོ་ཨ་ནི་ག་རེ་ཟ་ངོམ་སོ་མི་འདུག་བོད་པའི་བོད་པ་འདྲ་བོ་བཟོ་ལྟ་མི་འདུག་ལབ་པ་ཡིན་ན་བདེན་པ་རེད་བ། བད་ཁོ་ར་ཧིན་དི་གཞས་བཏང་ཨིན་ཇི་གཞས་བཏང་ཧང་སང་། ཨ་ནི་བད་ཁོ་ར་ག་ལབ་དགོས་རེད། བོད་པའི་གི་གཡའ་ནི་མི་འདུག་བོད་གཞས་བཏང་ནས་བོད་པའི་གི་གཡའ་ཡང་མི་འདུག་རེད་བ། ད་འདོད་འདི་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། ཨ་ནི་ཆོས་དབྱིངས་སྙན་མོ་གཞས་བཏང་འགྲོ་དེ་ངས་དེ་ཨ་ད་བསོད་ནམས་སྟོབས་རྒྱལ་རེད་ག་རེ་ཅིག་ལབ་ངས་དེ་ཨ་ནི་རྒྱ་མི་གི་ནང་ལོགས་ལ་རྒྱ་མི་གི་ལོ་གསར་ནང་འདུག་ལབ་ནས་བཤད་ངས་ཁྱོད་རང་རེད་བ། ད་ཁྱེད་རང་གི་བཤད་ཡིན་ཙང་ཁོ་འགྲོ་གི་མི་འདུག་བ། ད་སང་གཞན་མ་དེ་སྔོན་མ་ཁོ་ཡས་སླེབས་ར། དེ་འདྲའི་གཅིག་པ་གཅིག་རྐྱང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ད་ནོར་བུ་ལྷ་མོ་གི་སྡིངས་ཆ་བཟོ་ཚར་བཟོ་དེ་ནས་བཟོ་ནས་འགྲོ་བསྡད་ས་དེ་བ་ལ་ཕག་ཚ་ལས་ཀ་ཆེན་འགྲོ་མཁན་སུ་རེད། ད་ལྟ་བར་དུ་འདས་པའི་རིང་ལ་སུ་སུ་འགྲོ་སོང་ད་ད། དེ་ཚོ་གང་ག་སྤྱི་ཚོགས་ཀྱི་གནས་སྟངས་མགོ་ཚོས་ཀྱི་ཡོད་ན་རེད་མེད་ན་རེད། མགོ་ཚོས་ནས་རྐང་བཙུགས་ནས་བྱེད་ཀྱི་ཡོད་ན་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་མོ་ག་ཡར་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ལ་མ་ཕན་པ་ཅིག་བྱེད་ཀྱི་འདུག་བསམ་ན་དེ་ལ་ང་ཚོ་གི་གཡོལ་དགོས་ཡ། དགོངས་དག་ཞུ་དགོས་ན་ཞུ་དགོས་ཡ། ཡག་པོ་བྱས་ནས་ཞུ་དགོས་ན་ཡ་རེད། ད་ཉན་གྱི་མི་འདུག་ལབ་ན་རྩུབ་པོ་བྱས་ནས་ཡིན་ན་རེད། ང་ཚོ་གི་ཕར་ཟུར་ལ་བཞག་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་བློས་བཏང་བྱེད་མཁན་ཅིག་གི་ངོས་ནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལ་ནི་དེ། ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལ་འོས་བླུགས་ནས་ཚོགས་གཙོ་སླེབས་རྒྱུ་དེ་ཚོ་གི་བཞུགས་ས་རེད། ང་དགའ་ཤ་གཏམ་གྱི་ཐོག་ཐག་ལ་ཡ་ཅིག་འདུག་ལབ་དུས་ག་ལ་ཨོ་དེ་འདྲ་ཡིན་པ་ཡིན་ན་ད་ང་མེད་ལབ་ནས་ཁོ་མ་ཕྱི་འཐེན་རྒྱག་པ་རེད། ཁོ་མ་ཕྱི་འཐེན་རྒྱག་ཡིན་ཙང་ཨ་ནི་ནོར་བུ་དེ་གང་ལ་བསྡད་མཁན་མེད་ཡིན་ཙང་ལགས་ལ་ནོར་བུ་ལྷ་མོ་ལ་རག་པ་རེད། ཨ་ནི་བློས་བཏང་བྱེད་མཁན་ཅིག་གིས་བྱས་བསྡད་ཡོད་རེད། ཨ་ནི་ཧམ་པ་བྱེད་མཁན་ཅིག་གིས་བཤད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲས་ལ་ཁྱོད་རང་ཚོ་གིས་ཡག་པོ་དང་སྡུག་ཅག་ལ་དབྱེ་བ་ཕྱེ་འགྲོ་བསྡད་ཀྱི་ཡོད་ན་འགྲིག་གི་ཡོད་མ་རེད། རྐང་བཙུགས་སྤྱི་ཚོགས་ནང་ལ་གོ་བརྡ་འཕྲོད་ཡག་ཁོ་རང་ག་རེ་ལབ་ན་སོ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 ་ལ་བཅོས་ལབ་དགོས་རེད། སོ་སོ་སོ་གོ་བརྡ་བྱེད་ལབ་དགོས་རེད། ལྟ་བ་ལངས་ཕྱོགས་ད་ག་རེ་ཡིན་ནའི་ཡོང་ཆོག་གི་རེད། Of course ཡོང་ཆོག་གི་རེད། ཡོང་ཆོག་གི་རེད། དེ་ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་ཡོང་ཆོག་གི་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཞབས་བཀྱག་སྒང་ལ་ཡོང་ཆོག་གི་མ་རེད། ག་ལབ་ན་བོད་མིའི་སྒྲིག་འཛུགས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་རེད། དེ་འོས་བསྡུ་འགན་འཛིན་ཁོ་རང་གིས་ཧ་གོ་གི་ཡོད་རེད་ད། ཁོ་རང་ཡང་ཧ་གོ་གི་མི་འདུག་སྙིང་རྗེ། ད་ལྟ་འོས་བསྡུ་འགན་འཛིན་ཡིན་ལབ་དགོས་རེད་ད། ཡིན་ནའི་ལྟ་བ་ལངས་ཕྱོགས་ག་རེ་ཡིན་ནའི་ཡིན་གོ། དེ་འདྲའི་བྱས་བྱས་ཉེས་ཀྱི་ང་ཚོ་བོད་པའི་སྤུ་གུ་གི་མི་ཚེ་འཕྲོ་བརླག་འགྲོ་གི་འདུག་ལབ་གོ། ཨ་ནི་དང་པོ་you guys decide what you wanna be, where you wanna go, what kind of policy you wanna stand on, then come to us. ཆག་སྡང་ཉག་སྡང་སྤྱི་ཚོགས་ནང་ལ་མ་བླུག because already བོད་མི་མང་གི་གནས་ཚད་ལ་ཡོད་མ་རེད། འདི་གང་ག་མགོ་ཚོས་ཡ་གི། དེ་འདྲའི་ཆག་སྡང་ནག་སྡང་གཡུག་ཡོང་དུས་གང་ལ་དོན་དག་མེད་ས་ལ་ང་རང་ཚོ་ནང་ལོགས་ལ་དགྲ་བསགས། ང་རང་ཚོ་ནང་ལོགས་ལ་དོགས་པ་སྐྱེས། དོགས་པ་སྐྱེས་ཚར་བའི་རྗེས་ལ། གནས་སྐབས་རིང་ང་རེད་མ་གཏོགས་མཐའ་མ་མཐའ་ཤོས་ལ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཁྱེད་རང་ཚོས་གནས་ཀྱི་མ་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་བོད་མི་སྒྲིག་འཛུགས་དེ་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་དེ་གནས་ཀྱི་ཁོ་རང་མ་རེད། ངས་བཤད་དེ་ད་ར་ཤོད་གོ་རེད། དེ་ད་རིང་གི་འོས་བསྡུ་གི་སྔས་དེ་ལ་སྔོན་འགྲོ་གི་སྔས་ལ་དེ་རྒྱ་མི་དང་འབྲེལ་བ་ཡོད་རྒྱུ་དང་དེ་ཚོ་གང་ག་གཙང་མ་དང་པོ་བཟོས་རོགས་བྱས། གང་བྱུང་མང་བྱུང་ལངས་མ་བཅུག་རོགས་བྱས། ངས་ད་རང་ལབ་པ་རེད། སུས་ཉན་གོ་རེད། སུ་གིས་འགན་འཁྱེར་གི་ཡོད་རེད། བམ་འདྲ་བོ་ཅིག་གཏོར་ཤོག་མི་དེ་ཚོ་གིས་ཧན་ཌལ་བྱེད་ཀྱི་རེད། ག་བ་སླེབས་ན་སླེབས་ལབ་ཡ་ཅིག་དེ་འདྲས་ཀྱི་འཐབ་རྩོད་ང་ཚོ་ལ་དགོས་ཀྱི་ཡོད་མ་རེད། དེ་འདྲས་འདྲ་བོ་གི་འགོ་ཁྲིད་ང་ཚོ་ལ་དགོས་ཀྱི་ཡོད་མ་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། མགོ་མེད་མཁན་གྱི་མགོ་ཁྲིད་ནས་འགྲོ་བསྡད་ཤག་ལབ། ཁྱེད་རང་ཚོ་ཨི་མ་ཇིན་བྱེད་དང་། ང་མི་གཅིག་གི་མཐོང་དང་སྡིངས་ཆ་དང་རྐུབ་བཀྱག་དང་མེ་སྒྱོགས་ལ། ངས་དེ་ནས་ནང་ནས་བསྡད་ནས་སྤྱི་ཚོགས་ནང་དེ་ག་བ་བཤད་ནས་སྤྱི་ཚོགས་ནང་ལ་ག་ལ་གང་འཚམ་གཙང་མ་བཟོ་འདུག་ལབ་པ་ཡིན་ན། ཡ་གི་རྐུབ་བཀྱག་སྒང་སླེབས་ཚར་བ་ཡིན་ན་ག་རེ་བྱེད་ཐུབ་ཀྱི་མ་རེད་པས་ལབ་ཅོ། ད་ཡ་གི་རྐུབ་བཀྱག་སྒང་སླེབས་བསྡད་མཁན་དེ་ཚོ་45ཅིག་ཡོད་རེད། དེ་ཚོ་ག་རེ་བྱེད་ཀྱི་མེད། བྱེད་ཐུབ་ཀྱི་མ་རེད་ཀྱི་སྐད་ཆ་མ་རེད་ད། བྱེད་ཐུབ་ན་ཡང་བྱེད་ཀྱི་ཡོད་མ་རེད། དཀའ་ངལ་ང་ཚོ་འདིར་འཕྲད་ཡོད་རེད། བྱེད་མ་ཐུབ། ང་གཅིག་གིས་བྱེད་ཐུབ་ཀྱི་ཡོད་རེད། ང་གི་སྐད་འཕྲིན་དེ་ཚོ་དང་ངེད་ཀྱི་སྡིངས་ཆ་དེ་ཚོ་འཕྲོ་བརླག་བཏང་ཐུབ་ཀྱི་ཡོད་རེད་ཁོ་ཚོ་གིས། ལས་ཀ་བྱེད་ན་ད་བྱེད་ཐུབ་ཡོད་དོ། ངེད་ཀྱི་Exile Voice ཐེངས་གཉིས་གཉིས་འཕྲོ་བརླག་བཏང་གི་ཡོད་རེད། Being Tibetan Channel འཕྲོ་བརླག་བཏང་གི་ཡོད་རེད། ངེད་ཀྱི་personal account གི་YouTube འཕྲོ་བརླག་བཏང་གི་ཡོད་རེད། དེ་ག་བཏང་ཐུབ་པ་རྗེས་ལ་ཁོ་རང་ཚོ་གི་གཞན་པ་དེ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་པ་པ་པ་བཤད་བསྡད་མཁན་དེ་ཚོ་གང་ག་གིས་མེད་པ་བཟོ་ན་བཟོ་ཐུབ་ཀྱི་ཡོད་རེད། ནི་བཟོ་གི་ཡོད་མ་རེད། ག་རེ་བྱས་ལབ་ན་ཁོ་ཚོ་གི་བྱེད་བསྡད་རྒྱུ། ཆབ་སྲིད་ཀྱི་དངོས་གནས་བོད་འཐབ་རྩོད་ལ་ཕན་མ་ཐོགས་ཡག་གི་ཆབ་སྲིད་ལ་ཅིག་བྱེད་བསྡད་རྒྱུ་རོ། མིག་ལ་ཅིག་བྱེད་བསྡད་ཀྱི་ཡོད་རྒྱུ་རོ་མཐོང་ཡག་ཆེད་དུ་ཁོ་ཚོ་གི་རྐང་བཙུགས་འདི་བཞག་གི་ཡོད་རེད། རྐང་བཙུགས་འདི་འདྲ་འདྲ་བོ་མང་པོ་བླང་གི་ཡོད་རེད། ཁྱེད་རང་ཚོ་མགོ་ཚོས་པ་བྱེད། ང་ཚོ་མི་དེ་ཚོ་ཡིན་པ་ཡིན་ནའི་དྲ་རྒྱ་སྒང་སྡོད་མཁན་དེ་ཚོ་ཡིན་པ་ཡིན་ནའི་enough is enough now. ཁོ་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ང་ཚོ་མ་རེད་ད། ང་ཚོ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཁོ་ཚོ་རེད། ཁོ་ཚོ་ལངས་ཀྱི་ཡིན། བྱེད་ཐུབ་ཀྱི་ཡོད་ལབ་ནས་ལངས་པ་རེད། ང་ཚོས་འོས་བླུགས་ནས་ཁོ་ཚོ་ལངས་པ་རེད། ད་ཁོ་ཚོ་གིས་བྱེད་ཐུབ་ཀྱི་མི་འདུག་ན། ང་ཚོ་གིས་བྱེད་ཐུབ་ཀྱི་ཡོད་མ་རེད། ང་ཚོ་ག་རེ་བྱེད་དགོས་རེད་ལབ་ན། གཏུག་རྐྱང་བྱེད་དགོས་རེད་ད། ཁྲིམས་སྒང་ལ་གཏུག་རྐྱང་གཏུག་རྐྱང་བྱེད་དགོས་རེད། ཡིན་ནའི་ཁྲིམས་ལ་གཏུགས་ནས་ཁྲིམས་ཀྱིས་ཡག་པོ་བྱེད་ཀྱི་མི་འདུག་ལབ་པ་ཡིན་ན། ད་དེ་བོད་མི་སྒྲིག་འཛུགས་དེ་སྒོ་བརྒྱབ་བཞག་ནའི་འགྲིག་གི་རེད། ཧང་སང་ཡོད་མ་རེད། ཧ་གོ་སོང་། རྒྱལ་བ་རིན་པོ་ཆེ་གིས་དེ་གསུངས་ཡོད་རེད། དེ་འདྲའི་གི་སྐབས་ལ་མ་སླེབས་བར་དུ་དེ་མ་བཟོས། མི་མང་ལ་འུ་ཐུག་མ་བཅུག་བཤད་དགོས་དེ་དེ་བཤད་དགོས་རེད། ག་ཚོད་ཀྱི་མགོ་ཚོས་ཀྱི་ཡོད་རེད་པས། ད་སྤྱི་ཚོགས་ནང་ལོགས་ལ་ཁྱོད་ཁོ་ཡིས་གཅིག་བཤད་ཀྱི་འདུག་ཁོ་ཡིས་གཅིག་བཤད་འདུག་ཁོ་ལས་ང་ཡག་བཤད་ཐུབ་ཀྱི་ཡོད་ལབ་མཁན་རྐྱང་རྐྱང་རེད། ང་ཚོ་ག་ལེ་ག་ལེ་སླེབས་ཀྱི་ཡོད་རེད། གཙང་མ་བཟོ་གི་ཡོད་རེད། མ་གཏོགས། ང་ཚོ་གི་ཉི་མ་དང་པོ་ནས་རྙོག་དྲ་བཙོང་དགོས་བསམ་ནས་བཤད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། ང་ཚོ་གི་བྱེད་དགོས་ཡ་དེ་བྱེད་དགོས་རེད། བྱས་ནས་ང་ཚོ་ལ་དཔང་རྟགས་དང་མཉམ་དུ་སྟོན་ཡ་ཡོད་གི་ཡོད་གི་ལ། ད་འདོད་ཡིན་ནས་གཅིག་གི་ཧམ་པ་བཤད་ཀྱི་འདུག་ལབ་ན་དེ་ཧམ་པ་བཤད་མཁན་དེ་ཚོ་སུ་རེད་འདུག་ཧམ་པ་བཤད་མཁན་དེ་ཚོ་སུ་རེད་འདུག་སྤྱི་ཚོགས་ནང་ལོགས་ལ་དབང་ཐང་ཟིན་ནས་བསྡད་མཁན། དབང་ཐང་གང་ག་བེད་སྤྱོད་ལོག་པ་བཏང་མཁན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་སྐད་ག་བ་ག་ས་ནས་རྒྱག་གི་ཡོད་རེད། སྐད་ག་བ་ག་ས་ནས་རྒྱག་མཁན་དེ་ཚོ་གང་ག་རུང་འབྲུག་དང་བོད་ཁ་ཆེ་དང་དེ་ཧ་ཡང་འདི་རྒྱུ་དང་དེ་ཚོ་གཏོར་མ་གཏམ་ཚུལ་ལུང་རྟོགས་དང་ཚེ་རིང་ལྷ་མོ་དང་དེ་ཚོ་གི་ཨ་ནི་དེ་ཧ་ཡང་རྡུང་བསྡད་རྒྱུ་གནས་ཆུང་རྡུང་བསྡད་རྒྱུ་དེ་ཚོ་གང་ག་རྙོག་དྲ་གང་ག་ཡར་བསྡུས་ནས་ཡོང་ནས་ཨ་ནི་བོད་མི་སྒྲིག་འཛུགས་ལ་ཡར་མཛུབ་གུ་བཙུགས་ཡོང་གི་འདུག་ད་མཛུབ་གུ་བཙུགས་ཡོང་དུས་གང་ལ་དེ་འདྲས་མ་རེད། དེ་ཁོ་རང་དོ་བདག་ཁོ་རང་གི་ལབ་དགོས་རེད། ཉི་འབུམ་ཡིན་ནའི་Justice for ཉི་འབུམ་དེ་ད་ལྟ་ཡིན་ནའི་གཙང་མ་བཟོས་དགོས་རེད་བ། ཁོ་རྒྱ་གར་འགྲོ་ནས་ཡར་ཡོང་གཙང་མ་བཟོ་གི་ཡིན་ལ་ག་བ་བཟོས་སོང་ལབ་ནས་ལབ་སོང་ངེད་ཀྱི། ནས་སྐྱག་རྫུན་ཡིན་པ་དེ་ཐོ་རངས་ལྟ་སྟོན་གོ་རེད། ནས་ཁོ་ག་ཅི་ནས་སྐྱག་རྫུན་ལྐུགས་པའི་ཨུ་ཚུགས་རྒྱག་གོ་རེད། ཧ་ན་ཆུ་གུས་ཅིག་བཤད་བསྡད་ཀྱི་འདུག་ཨ། མོ་ལ་རྒྱབ་སྐྱོར་རོགས་ཀྱི་འདུག་ང་ཡང་ཤེས་ཀྱི་ལབ་གོ་རེད། ཁྱོད་དང་ང་འདྲ་གི་མ་རེད་ད་ཉི་འབུམ། ཁྱོད་དང་ང་འདྲ་གི་མ་རེད། ང་དང་ཧོ་ཕུ་ལོ་བསོད་ནམས་རྡོ་རྗེ་འདྲ་གི་མ་རེད། ང་དང་འདི་གཞན་པ་དེ་ཚོ་རྩ་ར་པ་ར་བཤད་བསྡད་མཁན་ཚོ་འདྲ་གི་མ་རེད། ང་དྲང་བདེན་རྩོད་ཀྱི་ཡོད། ཁྱོད་རང་ཚོ་གང་ག་རྫུན་མ་ཡིན་པ། སྐྱག་རྫུན་ཡིན་པ། དཀྲོག་གཏམ་ཡིན་པ། ཧམ་པ་མ་བཤད། ཁྱོད་ཚོ་སློབ་གྲྭ་ལ་འགྲོ་ཡིན་ལབ་ནས་TCV གི་རྒྱབ་ལྗོངས། གཞིས་ཆགས་ལ་བསྡད་ཡིན་ལབ་ནས་གཞིས་ཆགས་ཀྱི་རྒྱབ་ལྗོངས། ལ་དྭགས་ལ་ཡོད་ལབ་ནས་ལ་དྭགས་ཀྱི་རྒྱབ་ལྗོངས། མངའ་རིས་ཡིན་ལབ་ནས་མངའ་རིས་ཀྱི་རྒྱབ་ལྗོངས། ཁམས་པ་ཡིན་ལབ་ནས་ཁམས་པ་གི་རྒྱབ་ལྗོངས། དབུས་གཙང་ཡིན་ལབ་ནས་དབུས་གཙང་གི་རྒྱབ་ལྗོངས། དེ་འདྲའི་རྒྱབ་ལྗོངས་རྐྱང་རྐྱང་ཁྱེར་ནས་སླེབས་ཀྱི་ཡོད་ཡིན་ཙང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་འདྲའི་འདྲ་བོ་དེ་ཚོ་གཙང་མ་ཆགས་ཀྱི་ཡོད་མ་རེད། ག་དུས་ཡིན་ནའི་འདི་གནས་སྟངས་འདི་ག་བ་ལ་བབ་ཀྱི་ལབ་ན། ཡང་མིན་ན་གཞིས་ཆགས་གཅིག་པ་སློབ་གྲྭ་གཅིག་པ། ཡང་མིན་ན་མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་ཆོལ་ཁ་གི་ཁག་ལ། ཡང་མིན་ན་ཆོས་བརྒྱུད་ཀྱི་ཁག་ནས་རྙིང་མ་བཀའ་བརྒྱུད་ས་སྐྱ་བོན་པོ་ལབ་འདྲ་བོ་དེ་འདི་འདྲའི་སྒང་སླེབས་ཀྱི་ཡོད་རེད། གཙང་མ་ཆགས་ཀྱི་ཡོད་མ་རེད། ཆགས་ཡ་བཅུག་གི་ཡོད་མ་རེད། གནས་སྟངས་འདི་རེད། གཞན་ངེད་ཀྱི་མི་གི་མི་རིགས་ཀྱི་སྒང་ལ་བཤད་པ་ཡིན། ཧ་གོ་སོང་ཨ། མི་གི་མི་རིགས་སྒང་ལ། སྲོག་རྩ་སྒང་ལ་བཤད་པ་ཡིན། ཧ་གོ་སོང་ཨ། མི་གི་སེམས་ཁམས་འཕྲོད་བསྟེན་འཕྲོ་བརླག་འགྲོ་གི་དེ་ཡར་སླར་གསོ་བྱེད་ཡ། མི་རབས་ཡར་འཕེལ་ཡ། ཡིད་ཆེས་ཡ། སྲུང་སྐྱོབ་བྱེད་ཡ། ཡིད་ཆེས་སླར་གསོ་བྱེད་ཡ། བོད་མི་སྒྲིག་འཛུགས་བརྟན་པོ་འཁྱེར་ཡ། རྒྱལ་བ་རིན་པོ་ཆེ་ལགས་ཀྱི་སྐུ་ལས་རྒྱབ་ནས་བཟོས་བཞག་རྒྱུ་དེ་ལ་ང་ཚོ་གི་མུ་མཐུད་ནས་legacy དེ་ཡར་སྐྱོང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོ་ད་རིང་སྤྱི་ཚོགས་འདི་ནང་ལོགས་ལ་སྤྱི་འཐུས་ཡག་པོ་ཅིག་སྤྲད་ཐུབ་ཡ། སྲིད་སྐྱོང་མི་གཅིག་གིས་གཅིག་པོ་བྱེད་ཐུབ་ཀྱི་མེད་ལབ་ནས་ཁ་སང་སོང་། ཡ་གི་སྤྱི་འཐུས་ཡག་པོ་ཅིག་སྤྲད་ཤོག་ལབ་ཀྱི་འདུག་སྤྱི་འཐུས་ཡག་པོ་ཅིག་སྤྲད་ཐུབ་ཨ་ལབ་ནས་ངས་ག་ཚོད་དཀའ་ལས་རྒྱག་ཡིན། ཁྱེད་རང་ཚོ་ག་རེ་བྱས་པ་རེད། ཁྱེད་རང་ཚོ་ལབ་ཀྱི་འདུག་ཨ། ཁ་ཤས་ཅིག་གིས་སྤྱི་འཐུས་ནང་ལོགས་ལ་ཨ་ནི་དབུས་གཙང་ལ་ལྷ་རྒྱ་རི་ཉ་ལི་སྒྲོལ་དཀར་ལ་ཨ་ནི་མ་སྤྲད་ལབ་ནས། ཨ་ནི་ཁ་ཤས་ཀྱིས་འདི་ལབ་ཀྱི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཨ་ནི་ལྷ་རྒྱ་རི་ཉ་ལི་སྒྲོལ་དཀར་ལ་ག་རེ་བྱས་ནས་མ་སྤྲད་རེད་ལབ་ནས་དབུས་གཙང་དེ་ཚོ་གིས་བསམ་བློ་བཏང་མ་སོང་ལབ་ཀྱི་ཡོད་རེད་ལབ་ནས། ཤ་དེ་དབུས་གཙང་གི་རྒྱ་གར་འདུག་རྒྱ་གར་བོད་བལ་ཡུལ་འབྲུག་གསུམ་གྱི་སྐད་ཆ་རེད། དེ་ཁོ་རང་ཚོ་གིས་བྱེད་ཀྱི་རེད། ང་ཚོ་North America ནང་ལོགས་ལ་བསྡད་ནས་ཁྱེད་རང་ཚོ་གིས་དྲང་པོ་བྱས་ཡིན་པས། དེ་ནང་སླེབས་དུས་གང་དེ་དབུས་གཙང་གི་ག་ས་མདོ་སྟོད་ཀྱི་གཅིག་པོ་སླེབས་ཀྱི་ཡོད་མ་རེད་ད་སྐད་ཆ། མདོ་སྟོད་ཀྱི་ཁ་ཤས་ཀྱིས་ང་ལ་རྒྱབ་སྐྱོར་བྱས་ན་རེད། ཁ་ཤས་ཀྱིས་རྒྱབ་སྐྱོར་མ་བྱས་ན་རེད། དབུས་གཙང་ནང་ལོགས་ལ་མང་ ཁ་ཤས་ཅིག་བྱས་ཡོད་རེད། མདོ་སྨད་ནང་ལོགས་ལ་ཁ་ཤས་ཅིག་བྱས་ཡོད་རེད། ཡིན་ནའི་ལོ་འདས་པའི་གི་ལོ་གསུམ་བཞི་དེ་ནང་ལོགས་ལ་ངས་བཤད་བཞག་དུས་སྒང་ལ་ཁོང་མོ་ཁྱོད་རང་དཔེ་ཕན་ཐོགས་པོ་ཞིག་སྣ་བརྩི་བ་ནང་བཞིན་བརྩིས་ལབ་མཁན་དེ་ཚོ། ག་རེ་ཕྱིན། དངོས་གནས་རྒྱལ་བ་རིན་པོ་ཆེ་ལ་བློ་སྤོབས་འདི་ཞུ་གི་ཡོད་པས། དངོས་གནས་སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཀྱི་ཡོད་པས། ཀྱེ་སོ་སོ་མི་དེ་མདུན་ལ་འཁྱེར་གྱི་ཡོད་པས་ལབ་ཅག་ངོ་ཚ་ཡ་མེད་ཀྱི་ཞབས་འདྲེན་ཡིན་ལབ་ན་ཁྱོད་རང་ཚོ་རེད་ད། ཧ་གོ་སོང་ཨ། དེ་ང་ལ་འོས་བླུག་མཁན་དེ་472་རེད། 74་རེད་ཅིང་། དེ་ཚོ་དེ་བཞག་ནས་གཞན་པ་ཆ་ཚང་ངོ་ཚ་ཡ་མེད་ཀྱི་རྐྱང་རྐྱང་རེད་ད། ཧ་གོ་སོང་ཨ། ད་འདོད་ཁ་ཤས་ཅིག་སྐད་འཕྲིན་ནང་ལོགས་ལ་ཐོན་ནས། ཨེ་འདྲས་དྲ་རྒྱ་ནང་ལོགས་ལ་ཐོན་བསྟན་འཛིན་ཉི་མ་ལབ་མཁན་ཞིག་འདུག་ཨ། ཁོས་ལབ་ཀྱི་ད་ཨ། ང་ཚོ་ག་རེ་ཟ་གཞི་རིམ་མི་མང་ལ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཨ། ཨ་ནི་ཞེ་པོ་ཅིག་ལས་འགུལ་སྤེལ་བ་རེད་ཟེར། ཨ་ནི་དེ་ནང་ལོགས་ལ་རྐང་ཚུན་འདི་ལབ་ནས་ཁོ་རང་ཚོ་གི་འོས་དེ་སྟོན་ཐུབ་ཡ་བྱས་པ་རེད་མ་གཏོགས་དེ་ནང་ལོགས་ལ། གཞི་རིམ་མི་མང་གི་ལས་འགུལ་ནང་ལོགས་ལ་ང་ཡང་ཡོད་རེད། གལ་སྲིད་ཕ་གི་རྡ་རམ་ས་ལ་ལ་ང་མེད་པ་ཡིན་ན་གནས་སྟངས་འདི་བྱུང་ཡོད་མ་རེད། ད་རིང་ཧི་མ་ཅལ་ཨ་བི་ཨ་བི་ནིའུ་སི་གི་སྒང་ལ་དེ་འདྲའི་རྫུན་མ་ཅིག་བཟོས་ནས་དཀྲོག་གཏམ་སྤེལ་ནས་ང་ལ་དཀའ་ངལ་འདི་འདྲའི་འདྲ་བོ་ཅིག་སྤྲད་འདུག་ལབ་པ་ཡིན་ན་དེ་དུས་དུས་སྐབས་ལ་རེད། རྙོག་དྲ་དེ་འདྲའི་འདྲ་བོ་ཅིག་ངའི་མགོ་སྒང་ལ་འཁྱེར་ཡོད་རེད། ཡིན་ནའི་ང་ལ་ཐུགས་རྗེ་ཆེ་ཅིག་ལབ་སོང་ཁོས་གི་ལབ་མ་སོང་ཨ། དེ་ག་རེ། དེ་རྐང་ཚུན་ཁ་ཕྱོགས་འགྱུར་བ་གཏོང་གི་ཡོད་རེད་ད། མི་གིས་བྱས་བཞག་རྒྱུ་དེ་ལྐོག་ནས་མི་གཞན་པ་ཅིག་ལ་སྦྱར་ནས་སྤྲད་ཀྱི་ཡོད་རེད་ད། ཧམ་པ་རེད་ད་དེ། ཧ་གོ་སོང་ཨ། དེ་བསྟན་འཛིན་ཉི་མ་ལབ་མཁན་དེ། ཧམ་པ་རེད་ད། ངོ་ཚ་ཡ་མེད་ཀྱི་ཡོད་རེད་ད། དེ་འདྲས་ཀྱི་ཧམ་པ་ཅིག་བཤད་ནས་སྤྱི་ཚོགས་ནང་ལ་གོ་བ་ལོག་པ་ཅིག་སྤེལ་གྱི་ཡོད་རེད། ཧ་འདོད་དྲང་པོ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ངོ་ཚ་ཡ་མེད་ཀྱི་ཡོད་རེད་ད་དེ་ཚོ། དེ་འདྲས་བྱས་འགྲིག་གི་ཡོད་རེད་པས། ངས་ཀྱི་འགུལ་སྐྱོད་ཁོ་རང་མ་བརྒྱབ་ན། དེ་གཞི་རིམ་མི་མང་ག་རེ་བྱེད་ཐུབ་ཡོད་རེད་ད་རིང་། ཕར་ཕྱོགས་ནས་བསོད་ནམས་ཀྲོ་ཀྲོང་ཀྲོ་གི་ལབ་ཀྱི་ཡོད་རེད། དེ་གྲོས་ཚོགས་ནང་ལོགས་ལ་བྱུང་བཞག་རྒྱུ་གི་ཁྲིམས་ཞིབ་པ་ཡར་སླར་གསོ་བྱས་ཏེ་ང་ཚོ་གི་བསམ་རྒྱུ་དེ་བྱུང་ཡོད་རེད་ལབ་པ་རེད། ད་དེ་དང་དེ་འདྲ་བའི་མི་དེ་ཚོ་གི་ལང་ཀ་ས་ལམ་བར་གི་མི་དེ་ཚོ་གི་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཀོན་ཊོལ་ཡོད་པ་ཡིན་ན་དཔེ་གསལ་པོ་རེད་བ། ད་ཧམ་ལོག་སབ་ཁྱུང་ཇག་མ་ར་ཡ་ལས་ཅོ། ང་ཚོ་ཚང་མ་ག་རེ་བྱེད་དགོས་རེད་ལས་ཅོ། དེ་འདྲའི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་འདི་ཚོ་གི་ཀོན་ཊོལ་དེ་འདྲའི་ཡོད་པ་ཡིན་ན། དེ་ང་ཚོ་གི་སྤྱི་འཐུས་ལངས་མ་ལངས་མི་འདུག་ཨ་ལས་ཅོ། ང་ཚོ་ལྕགས་ཁྲ་ལག་དེ་བསྡུ་མ་བསྡུ་མི་འདུག་ཨ། འོས་བླུག་མ་བླུག་མི་འདུག་ཨ་ལས་ཅོ། ཧ་གོ་སོང་། ག་ལ་མི་ཁ་ཤས་ཅིག་གི་ཀོན་ཊོལ་དེ་འདྲའི་ཤུགས་ཆེན་པོ་འདུག་ད་ལས་གནད་འགག་དེ་ཐུག་གོ། དེ་གནད་འགག་དེ་སུ་གས་སྐད་ཆ་བཤད་གི་མི་འདུག་ཨ། དེ་དཀའ་ངལ་ཡོད་དེ་འཕྲོད་གོ་རེད། ཧ་གོ་སོང་ཨ། གཅིག་གིས་ཁོ་ཚོ་གི་ཆེན་ཡིན་ལབ་གོ་རེད། གཅིག་གིས་ལབ་དེ་ག་ལ་མ་རེད་ང་ཚོ་གི་ཆེན་ཡིན་ལབ་གོ་རེད། དངོས་གནས་འགྲོ་ནི་སྤྱི་འཐུས་ལ་གཏོང་དང་གཏོང་གཏོང་ནི་ཤེས་ཀ་ཡོང་སོང་ལ་ནི་གྲོས་ཚོགས་ཀྱི་མགོ་རིལ་རྒན་ཨ་ཀྲུག་ཚེ་བརྟན་ཁོ་རང་རང་གི་ཁ་ནས་ལབ་གི་འདུག་ཨ། ངས་གདོང་ཁར་ཐུག་ཤ་རྒྱག་སོང་ལ་ནི་ལབ་གི་འདུག་ཨ། ཁོ་ཚོ་མི་འདི་ངོ་ཚ་ཡ་མེད་ཀྱོག་གྲོས་ཚོགས་ནང་ལ་བསྡད་དུས་གང་ལ་ཁ་མཆུ་གཏོང་ཡ་ཡོད་མ་རེད་བསམ་ནས་གྲོས་ཚོགས་ནང་ལོགས་ལ་ཕྱི་ལོགས་ཀྱི་མི་སྐྱོ་མ་གང་ག་ཏག་ཏག་བཏང་། ཨ་ནི་གྲོས་ཚོགས་ནང་ལོགས་ལ་བཏང་བའི་གི་ཉེན་ལས་ལ་བཏང་ནས་ཨ་ནི་གྱོང་ནས་བད་ཁོ་རང་ཕྱི་ལོགས་ལ་ཡོང་ནས་ཕྱི་ལོགས་ལ་འདྲ་མ་འདྲ་བཤད་འགྲོ་གི་འདུག་ཨ། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཚོ་དངོས་གནས་ཏག་ཏག་བཟོ་དགོས་ཡ་རེད་ད། དེ་ཚོ་མི་དེ་ཚོ་ལག་པ་ལ་ཉག་གི་མི་འདུག་མ་གཏོགས་སླེབས་སོང་ན་ར་ད་ག་རང་ལ་རྩབ་ཡ་རེད་དེ་ཚོ། དེ་འདྲས་བཤད་ཆོག་གི་ཡོད་རེད་པས། དེ་འདྲས་ཁྲིམས་བཟོ་མཁན་གྱི་མི་གིས་སོ་སོ་གི་ཁྲིམས་དང་ལུང་མ་ཧ་མ་གོ་ནས་སྤྱི་ཚོགས་ནང་ལོགས་ལ་མི་བུ་མོ་ལ་འདྲ་མ་འདྲ་ཅིག་བཤད་ནས་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་ནས་མི་གི་དཀའ་ངལ་སྤྲད་ས་ཅིག་བཟོས་པ་ཡིན་ན། དེ་འདྲས་ཀྱི་ཁྲིམས་དང་ལུང་ཧ་མ་གོ་མཁན་མི་ཅིག་ང་ཚོ་གི་ཁྲིམས་ཐོག་སྒང་ལ་ཡར་ལངས་ཡ་ཡ་རེད་པས། བསམ་བློ་བཏང་ཡ་རེད་ད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་རབ་དང་རིམ་པ་མི་སྐྱོ་མ་ལ་དངོས་གནས་ཐུབ་ཚོད་བཏང་གི་འདུག་འབར་ཉོག་ཁོ་ར་རྒྱག་གི་འདུག་ལབ་ཡ་ཅིག་ང་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་མ་རྒྱབ་བསྡད་དེ་ངས་བསོད་ནམས་ཧོ་ཕློ་འདྲ་བོ་དང་ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན་ཁ་ཚིག་སྔས་མ་ནས་འདྲ་བྱས་མ་ནུར་ཚར་རེད། ཧ་གོ་སོང་ཨ། ནུར་ཚར་རེད་ཁོ་ཚོ་གི། ང་རེད། ཁམས་པ་བུ་མོ་ཅིག་ཁོ་ཁེ་ཡོར་ད་ལས་ཅིག་ཨ། ཉག་སང་མར་ད་ལས་ཅིག་ཨ། དེ་འདྲ་འདྲ་བོ་ཅིག་ཐེ་ཡོད་ཙང་ད་རིང་དོ་རྒྱ་གས་ཁ་གྲག་ཕོད་གི་མི་འདུག་ཨ། དེ་མགུ་རི་རྒན་དེ་ཚོ་གས་ཞེ་དྲག་ཞེ་དྲག་བཤད་ཕོད་གི་མི་འདུག་ཨ། བསྟན་པ་ཡར་འཕེལ་འདྲ་བོ་ཅིག་ཡིན་ན་དམར་རི་རི་ཁོ་ར་ཆ་འདེད་འདུག་ཨ། ཚོད་ཟིན་གི་འདུག་ཨ། གང་ག་ག་བ་འགྲིག་གི་འདུག་ཧ་གོ་གོ་ར་ད། ལོ་ཧ་ཧི་ལོ་ཧ་གོ་ཀར་ཏ་ཡ་ལ་ངས་དེ་ག་ལ་ཡིན་པ། གོ་སོ་ཡ་ག་ཚོད་གི། ཁ་རྒྱག་ཕོད་གི་འདུག་དེ་ཚོ་གི། བསྟན་པ་ཡར་འཕེལ་ཁོ་རང་གི་ལབ་ར་བ་གྲོས་ཚོགས་ནང་ལོགས་ལ། བཙན་གཡེམ་བྱུང་རྒྱུ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་བུ་མོ་ལ་ཨེ་འདྲ་བྱུང་རྒྱུ་ཡིན་པ་ཡིན་ན་ང་ཚོ་ཤེས་ཀྱི་རེད་ལབ་ནས་ཤེས་དགོས་རེད་བ་ད། ཤེས་དགོས་དུས་གང་ལ་ག་རེ་བྱས་ནས་ཤེས་དྲག་གི་མི་འདུག་པས། ག་ལ་ན་སོ་སོ་ལ་ཕན་གྱི་འདུག་ལབ་ནས། ཚང་མ་སོ་སོ་སྒེར་གྱི་སྒང་ལ་བསམ་བློ་བཏང་བསྡད་ཡོད་རེད། དེ་ཚོ་མི་གི་སྐུའི་སྐུ་ཚབ་དང་གསུང་གི་གསུང་ཚབ་མ་རེད་ད། དེ་ཚོ་གི་སྐུ་ཚབ་དང་གསུང་ཚབ་ཁྱོད་རང་ཚོ་དྲ་རྒྱ་སྒང་ལ་ཐོན་ཆེ་དེ་ངས་དེ་ཚོ་རེད། ང་ལ་དཀའ་ངལ་འཕྲད་སོང་ལབ་ནས་ལངས་ནས་ཐོན་ནས་སྐད་ཆ་བཤད་པ་ཡིན། བསོད་ནམས་ཧོ་ཕློ་ལ་ག་རེ་དཀའ་ངལ་འཕྲད་སོང་། བོད་ཁ་ཆེ་ལ་ག་རེ་དཀའ་ངལ་འཕྲད་སོང་། ཉ་ལི་སྒྲོལ་དཀར་ལ་ག་རེ་ཟ་དེ་ཧ་ཡང་འདི་སྐྱོ་ལ་དཀའ་ངལ་དཀའ་ལས་ག་རེ་འཕྲད་སོང་། དེ། ཚེ་རིང་ལྷ་མོ་ལ་དཀའ་ངལ་ག་རེ་འཕྲད་སོང་། ཨ་ནུ་ཐང་ལ་དཀའ་ངལ་ག་རེ་འཕྲད་སོང་། གཏོར་མ་ཡེ་ཤེས་ལ་དཀའ་ངལ་ག་རེ་འཕྲད་སོང་། ལུང་རྟོགས་ལ་དཀའ་ངལ་ག་རེ་འཕྲད་སོང་། ང་ལ་དཀའ་ངལ་འཕྲད་སོང་། དེ་ཕྱིར་ངས་བཤད་ཀྱི་ཡོད། ཁྱོད་ཚོ་སུ་གང་ཅིག་ལ་དཀའ་ངལ་མ་འཕྲད་པ་ལ་པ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 ་ག་རེ་བྱས་ནས་བཤད་ག་ཡོང་གི་ཡོད། ཁྱོད་ཚོ་དེ་འདྲས་བྱས་ནས་བཤད་ག་ཡོང་གི་ཡོད་ཡིན་ཙང་། ཨ་ནི་ང་ཚོ་འདྲ་བོ་ལ་རྐང་བཙུགས་ནས་སུབ་ག་སླེབས་ཀྱི་ཡོད་རེད་ད་ཁོང་ཚོ་གིས། ཧ་གོ་སོང་། དངོས་ཡོད་གནས་ཚུལ་དེ་མར་སྦས་ག་སླེབས་ཀྱི་ཡོད་རེད། མེ་ཅིག་འབར་ཡིན་ཙང་དུ་བ་ཐོན་གྱི་ཡོད་རེད་བ། མེ་མ་འབར་བ་ལ་དུ་བ་ཐོན་གྱི་མ་རེད་བ། དུ་བ་ཐོན་འདུག་ལབ་ན་མེ་འབར་ཡོད་རེད། ཧ་གོ་དགོས་ཀྱི་ཡོད་རེད། དེ་འདྲའི་སྐད་ཆ་ལ་སུས་བདག་པོ་སྤྲད་ཀྱི་ཡོད་རེད། སུ་སྐད་སྤྲད་ཀྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་བིན་རྐྱང་རྐྱང་འཁྲབ་ནས་སུ་གང་ཅིག་གཙང་མ་མ་རེད་ད། སུ་གང་ཅིག་དྲང་པོ་མ་རེད་ད། ཧ་གོ་སོང་། ད་རིང་གི་ཉིན་མོ་ལ་སྨོན་ལམ་མཐར་ཕྱིན་འོས་བསྡུ་ལ་ལངས་ཐུབ་མི་འདུག་ཨ། འོས་བསྡུ་ལ་ལངས་མ་ཐུབ་པ་རེད་ད། ཁོ་མ་ལངས་པ་མ་རེད་ད། སྨོན་ལམ་མཐར་ཕྱིན་བོན་པོའི་གི་ངོས་ནས་འོས་བསྡུ་ལ་ལངས་མ་ཐུབ་ཡ་དེ་ག་རེ་བྱུང་བ་རེད། ག་ལབ་ན་ཁོ་ཁྲིམས་ལ་བཀྱག་ཡོད་རེད། ཁོ་ལངས་ཐུབ་ཀྱི་མ་རེད། ཁོ་ཁྲིམས་ལ་སུས་བཀྱག་པ་རེད། གཞི་རིམ་མི་མང་དང་བླངས་ཚོགས་པ་ལབ་ནས་མི་རྒན་གོག་ལྔ་དྲུག་བདུན་ཅིག་ཡོད་རེད་ལབ་སོང་། ཁོང་ཚོ་གིས་ཁོ་ལ་ཁྲིམས་གཏུགས་ཡིན་ཙང་ཁོ་ལངས་ཐུབ་ཡོད་མ་རེད། དེ་ལས་ཀ་དེ་དངོས་གནས་བྱས་ན་ཁོང་ཚོ་གིས་བྱས་དེ་ཆོད་པ་རང་ལ་རོགས་པ་བྱེད་མཁན་འཇོག་ཡོད་རེད་པས། མི་རྒན་གོག་རྐྱང་རྐྱང་ལ། རོགས་པ་བྱེད་མཁན་རག་ཡོད་རེད་པས། དཔལ་འབྱོར་ངོས་ནས་རོགས་པ་བྱེད་མཁན་རག་ཡོད་རེད་པས། ལག་པ་དང་རྐང་པ་དང་དབུགས་དང་དུས་ཚོད་གཏོང་ཡ་དང་འདི་གང་ནས་རོགས་པ་བྱེད་མཁན་རག་ཡོད་རེད། སུ་གང་ཅིག་རོགས་པ་བྱེད་མཁན་རག་ཡོད་མ་རེད། འདི་ག་གཅིག་པུ་ཚིག་མ་རེད། ཁོ་རང་ཚོ་སོ་སོ་གི་དཀའ་ལས་བརྒྱབ་ནས་ དྲ་རྒྱ་སྒང་ལ་ལྟ་དུས་སྒང་ལ་ནི་མི་བཀྲས་མཐོང་དང་ལྷ་གདོང་བཀྲས་མཐོང་དང་བསྟན་རྡོར་དང་སྲིད་སྐྱོང་སྤེན་པ་ཚེ་རིང་དང་ཁོང་ཚོ་གང་ག་ལས་འགུལ་ནི་སྙན་པ་སྙན་པོ་སྙན་པོ་སྙན་པོ་སྤེལ་གྱི་འདུག་ང་ཚོ་སྤུ་གུ་དེ་ཚོ་དེ་རང་མགོ་ཚོས་ཀྱི་ཡོད་མ་རེད། ག་ལབ་ན་ཁ་ཅིག་ནི་རང་བཙན་ཁ་འཁྱེར་གྱི་འདུག་ཁ་ཅིག་ནི་མི་ག་རེ་ཟ། དབུ་མའི་ལམ་གྱི་ཨ་ནི་བྱ་དགའ་དང་གང་ག་ཐོབ་པའི་ཡོང་གི་འདུག་ཁྱོད་རང་ཚོ་མགོ་གང་བསྡད་མཁན་དེ་ཁྱོད་རང་ཚོ་ག་བ་ལ་ཨང་ཀ་ཏིང་ཀ་བཙལ་ནས་ག་དུས་བཙལ་ནས་ག་བ་ལ་ཐོབ་ནས་འགྲིག་གི་འདུག་རོ། ང་ཚོ་བོད་མི་མང་དེ་ནང་ལོགས་ནང་ལོགས་ལ་ཁྱེད་དང་ང་ལ་ནི་བོག་སིང་གཏུག་རེས་བཙལ་ནས་བསྡད་བསྡད་ཅོ། This is not fair, no? ཁྱེད་ཚོ་ང་ཚོར་བསམ་བློ་བཏང་གི་མི་འདུག་བ། ཁྱེད་རང་ཚོ་འགོ་ཁྲིད་ཡིན་ལབ་ནས་ཨ་ནི་མགོ་མེད་ནས་འགོ་ཁྲིད་རྐྱང་རྐྱང་ཕྱིན་འགྲོ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བ། གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་རེད་ད། གཙང་མ་ཡིན་གཅིག་མིན་གཅིག་བཟོ་དགོས་རེད། ངའི་མི་ཚེ་འཕྲོ་བརླག་འགྲོ་རེད་ད། ང་ལོ་20རྩ་གྲངས་ཅིག་ཡིན། དེ་2008ལ་ཨོ་ལིམ་པིག་གི་སྐབས་ལ་སྐད་འབོད་བརྒྱབ་ནས་འགྲོ་དུས་སྒང་ལ་ང་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ནག་པོ་བཟོས་ནས་སྤྱི་ཚོགས་ནང་ལོགས་ལ་ཐོན་མ་ཐུབ་ཡ། ད་གོ་ད་རིང་འདི་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་ང་དོན་ཚན་མེད་རྐང་བཙུགས་ནས་ཐོན་ཡ་ཡོད་བཟོས་ཁོ་ཚོ་གིས། མ་གཏོགས་ང་དོན་ཚན་མེད་ད། ཧ་གོ་སོང་ཨ། ད་དེ་འདྲའི་གང་ག་བྱས་ཚར་དུས་སྒང་ལ་འགའ་ཤས་ཅིག་གིས་ང་ལ་ཁྱོད་རང་ལོ་13་15་ག་བ་ཉར་བསྡད་ཡིན་པ་ནི་ལབ། དེ་ཉར་བསྡད་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ཆབ་སྲིད་ནང་ལོགས་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་ང་དཀའ་ངལ་དེ་འདྲའི་ཅིག་ནང་ལོགས་ལ་མྱངས་སོང་། ང་མྱངས་པ་ནང་བཞིན་སུ་ཡང་མ་མྱངས་ན་བསམ་ནས་ངས་བཤད་ཀྱི་ཡོད་ལབ་ནས་ངས་འདི་ག་ཚོད་བཤད་པ་ཡིན། སུ་གིས་གོ་ཐུབ་ཀྱི་ཡོད་རེད། ཡ་གི་སྒང་ནས་བདག་པོ་རྒྱག་གི་ཡོད་མ་རེད། མ་གི་མི་མང་གིས་མགོ་ཚོས་ལ་མ་ཚོས་ལ་ལ་སྐད་ཆ་ཕྱེད་ཀ་འདྲ་བོ་ཅིག་ཉན་ནས་གཏམ་བརྗོད་འདྲ་བོ་ཅིག་འཁྲབ་ནས་བསྡད་ཀྱི་ཡོད་རེད། འདི་བར་ལ་འདི་ཡུ་ཊུབ་པར་འདྲ་བོ་དེ་ཚོ་ཛ་ར་བ་ར་དེ་ཚོ་ཐོན་ནས་ཡོང་ནས་མགོ་ཚོས་ལ་མ་ཚོས་ལ་ཁ་དམག་འདྲ་བོ་བརྒྱབ་ནས་ཨ་ནི་ད་རིང་མ་གཏོགས་མེད་འདྲ་བོ་བྱས་ནས་སང་ཉིན་ཁོ་རང་ཡོད་མ་རེད་འདྲ་བོ་ཅིག་རེད། You guys are next. ཁྱེད་ཚོ་ད་ནེགསི་མྱང་ཡ་ལ་ཏིབ་ཡ་ལ་ཁྱེད་རང་ཚོ་བསྡད་བསྡད་ཡོད་རེད། རྒྱ་ཡན་འགྲོ་མཁན་དེ་ཚོ་ཡན་ཚར་བ་རེད། ད་བརླག་ཚར་བ་རེད། སྒྲུང་རྫོགས་ཚར་བ་རེད། གཞི་ནས་ཐོན་མཁན་དེ་ཚོ་གཞི་ནས་མྱང་རྒྱུ་ལྷག་ཡོད་རེད་ལབ་ཅོ། སྐད་ཆ་འདི་རེད། ང་ཚོ་འོ་དེ་ཤེས་དགོས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་དེ་སྙིང་རྗེ། སོ་སོ་དཀའ་ངལ་ནང་ལ་མ་ཚུད་ནས་མི་གི་དཀའ་ངལ་དེ་གོ་གོ་གཉིས་ཀྱི་དཀའ་ངལ་འཚོལ་གི་འདུག་ཨ། དེ་སེམས་ཁམས་འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། ངས་བཤད་དེ་ད་ག་རང་ཤེས་དགོས་རེད། སེམས་ཁམས་འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། དེ་མ་གནོད་པ་བྱེད་ཡ་ལ་ད་ཅིག་ལག་པ་བཀྲབ་ཐུབ་ཀྱི་འདུག་ཅིག་བྱེད་ཐུབ་ཀྱི་འདུག་ལབ་ན་དངོས་གནས་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་གིས་བྱེད་ཐུབ་ཀྱི་རེད། ཁོ་རང་ཚོ་སོ་སོ་ཡིན་ནའི། མི་རེ་རེ་ལ་འགན་ཡོད་རེད་ལབ་ན་ཁོ་རང་ཚོ་རེ་རེ་ལ་འགན་ཡོད་རེད་བ། ཁོ་རང་ཚོ་སོ་སོ་གིས་བསམ་བློ་བཏང་ནས་ད་ག་རེ་བྱེད་དགོས་ཀྱི་འདུག་ད་བྱེད་དགོས་ཀྱི་མི་འདུག་ད་ལྟ་བར་དུ་རྙོག་གླེང་འདི་ད་འགྲིག་སོང་མཚམས་གཅོད་དགོས་བསམ་དགོས་ཀྱི་ཡོད་རེད་བ། མི་ལུས་རིན་ཆེན་གཅིག་རེད། དེ་ང་ཚོ་ལ་ཡིན་པ་ནང་བཞིན་ཁོ་ཚོ་ལ་ཡོད་རེད་བ། ད་མི་ལུས་རིན་ཆེན་གཅིག་རག་པ་དེ་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་ཅིག་རག་སོང་། དེའི་ནང་ལོགས་ལ་ངས་དངོས་གནས་ཧྲ་ཏག་ཏག་བྱས་ཨ་བསམ་བསམ་འདྲ་བོ་ཅིག་ཁོ་ཚོ་ལ་ཡོང་དགོས་ཀྱི་རེད་བ། མི་འདུག་ཨ། ངས་དང་པོ་ད་རེས་ཧ་གོ་ཡ་དེ་ཚོ་ལ་དེ་ཚོ་གང་ག་ཁྲམ་པ་རེད། དཀྲོག་གཏམ་རེད། དེ་ཚོ་གང་ག་རྒྱལ་བ་རིན་པོ་ཆེ་ལ་ངོ་ཚ་གི་མེད་ན་ལ་དེ་ག་བ་ག་བ་དེ་ཚོ་ལ་ངོ་ཚ་ཡ་ཟེར་ནས་ཡོད་མ་རེད་ས། ང་ཧང་སངས། ད་ངས་ལབ་ཀྱི་འདུག་ཐག་རིང་པོ་ནས་ཡོང་མཁན་ཚོ་དད་པ་ཆེ་ཡ་ཡོད་རེད། འགྲམ་ལ་འགྲོ་མཁན་དེ་ཚོ་བཅར་མཁན་དེ་ཚོ་ངོ་ཚ་ཡ་མེད་མཁན་དེ་འདྲ་རེད། ཁོ་རང་ཚོ་ནང་ཁུལ་ལ་གཅིག་གིས་གཅིག་ལ་ལབ་དགོས་བསམ་ན། ལས་ཀ་བྱེད་མཁན་གཅིག་པ་གཅིག་པ་ཡིན་དུས་སྒང་ལ་ལབ་ཡ་ལས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་བྱས་ཙང་ང་ཚོ་གི་ཕྱི་ལོགས་ལ་ལབ་ཀྱི་ཡོད་རེད། ལབ་དུས་སྒང་ལ་ཁྱེད་རང་ཚོ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ནས་ལབ་རྒྱུ་དེ་ལ། ཨ་ནི་ང་རང་ཚོ་མི་དེ་ཚོ་གི་རྒྱབ་ཏུ་དཔུང་ལངས་སླེབས་ཀྱི་ཡོད་རེད། ག་རེ་ཡིན་བསམ་གྱི་འདུག་ཁྱེད་ཚོ་གདོང་པ་སྦས་བསྡད་ཀྱི་ཡོད། གདོང་པ་གདོང་ཉལ་བོ་དེ་གདོང་པ་སྦས་བསྡད་ཀྱི་ཡོད་རེད། ང་ཚོ་གདོང་པ་སྙིང་རྗེ་ཐག་ཆོད་ཡོད། ཕྱི་ནང་གཉིས་ནས་སྙིང་རྗེ་ཐག་ཆོད་ཡོད། མི་ཁ་ཟུག་ནས་ཟུག་བསམ་ནས་རང་སྲོག་བློས་ཀྱི་ཡིན་ལབ་དུས་སྒང་ལ་མི་ཁ་ཟུག་ནས་ཟུག་བསམ་ནས་མར་ཐོན་ནས་བཤད་ཀྱི་ཡོད་རེད། འདི་ལ་ཁྱེད་རང་ཚོ་གི་འགྲིག་གི་མི་འདུག་དང་ཐོག་བཤད་ཡོང་དུས་སྒང་ལ་ཁྱེད་ཚོ་བྱེད་མཁན་ལ་བཀག་གི་འདུག་ཨ། སོ་སོ་ཡིས་བྱེད་མ་ནུས། སོ་སོ་ཡིས་གདོང་པ་སྟོན་འདོད་མ་ནུས། མི་བྱེད་མཁན་ལ་བཀག་གི་ཡོད་རེད། མི་བྱེད་ས་དེ་རྐུབ་བཀྱག་སྒང་ལ་ལངས་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་དཀའ་ངལ་འོ་དེ་རེད་ད། ཧ་གོ་གི་ཡོད་ན། ཞེ་དྲག་བཤད་མ་ཤེས་ཡོད་མ་རེད། ང་ཚོ་སྤྱི་ཚོགས་དེ་དཀའ་ངལ་དེ་རེད་བ། ཁང་པ་གཅིག་པུར་མཛུབ་གུ་བཙུགས་ཡ་ལ་ཡོད་མ་རེད་ད། དེ་དང་རྣམ་པ་མཉམ་དུ་རེད། ཧ་གོ་སོང་ཨ། དེ་དང་རྣམ་པ་མཉམ་དུ་རེད་མ་གཏོགས་ད་སང་། ང་རེད་ང་ཚོ་དེ་ནས་མདོ་སྟོད་ཀྱི་སྤྱི་འཐུས་བླངས་སྟངས་དེ་ལ་བལྟ་བ་ཡིན་ན། འོས་བླུག་སྟངས་དེ་ལ་བལྟ་བ་ཡིན་ན། ང་ཚོ་མདོ་སྟོད་དེ་ཚོ་གི་དངོས་གནས་ཆ་ཤས་ལེན་ཡས་མི་འདུག་ཤག་ཤག་རེད། ཁོ་རང་ཚོ་ཆག་གཏོང་ཉག་གཏོང་བླངས་མཁན་དེ་ཚོ་བླངས་པ་ཡིན་ནའི་ལངས་བཅུག་རེད། ཁ་སྣ་ཁུག་བརྡབ་བཅུག་གི་ཡོད་ནའི་བརྡབ་བཅུག་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ལ་ཕན་ཅིག་ཐོགས་དགོས་བསམ་པ་ཡིན་ན་དངོས་གནས་ལངས་མཁན་དེ་ཚོ་དངོས་གནས་ཁམས་པ་མི་རིགས་འདི་ག་གཅིག་པོ་མ་རེད་བ། ངས་ལབ་ཡ་དེ་ཁམས་པ་མི་རིགས་སྤྱི་འཐུས་ནང་ལོགས་ལ་ལངས་མི་འདུག་ལབ་དུས་སྒང་ལ། ང་ཚོ་གི་དངོས་གནས་དེ་ཡོད་བསམ་བསམ་འདྲ་བོ་དེ་ཚོ་ལངས་ཡོད་མ་རེད། ག་རེ་བྱས་ལངས་ཡོད་མ་རེད། ལངས་ནས་ཕན་ཐོགས་སོང་། སྤྱི་ཚོགས་ནང་ལོགས་ལ་ག་ཚོད་བརྡབས་སོང་། སྤྱི་ཚོགས་ནང་ལོགས་ལ་རྙོག་པ་ག་ཚོད་བཟོས་སོང་། བོད་མིའི་སྒྲིག་འཛུགས་ཀྱི་གཡས་གཡོན་ལ་སླེབས་པ་ཙམ་ལ་སྤྱི་ཚོགས་ནང་ལོགས་ལ་ཨ་ཕ་དང་ཨ་མ་ནི་བྱས་ནས་གང་ག་བྲོས་ནས་ཞང་ཚོང་མ་དང་སྨད་འཚོང་མ་རྐྱང་རྐྱང་ལབ་ཀྱི་ཡོད་དུས་སྒང་ལ་སུ་གང་ཅིག་ལས་ཀ་བྱེད་འདོད་ཡོད་མ་རེད། དེ་མ་བྱེད་ཡ་བཟོ་མཁན་དེ་ང་རང་ཚོ་རང་རེད། དེ་བྱས་ནས་མདོ་སྟོད་ཀྱི་སྤུ་གུ་དེ་ཚོ་ལངས་ཡོང་གི་ཡོད་མ་རེད། ད་བྱང་ང་བྱུང་ངས་ཆག་གཏོང་ཉག་གཏོང་དེ་ཚོ་ཨ་ནི་ཕ་གིའི་ག་རེ་ཟ་དབུས་གཙང་དང་མདོ་སྨད་ནས་རྐང་བཙུགས་འཛམ་བུ་ཟ་སེ་འཛུལ་ཡོང་ད་མདོ་སྟོད་ཡིན་ལ་ལངས་དགོས་ར། དེ་ཁྱེད་རང་ཚོ་བྱེད། ད་ཁྱེད་རང་ཚོ་ལ་དགོས་ཡ་ད་རང་ཡིན་ན་བྱེད། ད་འགྲིག་གི་རེད། མདོ་སྟོད་ཀྱི་སྤྱི་འཐུས་ལ་ཁྱེད་རང་ཚོ་མདོ་སྨད་དང་དབུས་གཙང་གི་ཀོན་ཊོལ་ཡོད་མ་རེད། ཡོད་མ་རེད། རེད་བ། ད་མདོ་སྨད་དང་དབུས་གཙང་ཁྱོད་རང་ཚོ་གི་བརྒྱུད་ནས་ཁྱོད་རང་ཚོ་གི་ག་རེ་བྱེད་ཐུབ་ཀྱི་རེད། དེ་ཁྱོད་རང་ཚོ་བྱེད་དགོས་ར། ད་དེ་ཁྱེད་རང་ཚོ་ག་ཚོད་བྱེད་ཀྱི་ཡོད་ལབ་ནི། ང་ཚོ་ནོར་ཐ་མེ་རི་ཀ་དང་ལྷོ་བྱང་ཨ་རི་དང་དེ་ག་ས་ཡོ་རོབ་ཁག་དེ་བ་ལ་དེ་མདོ་སྟོད་མདོ་སྨད་དབུས་གཙང་གི་སྐད་ཆ་མ་རེད་བ། དེ་སུ་དང་སུ་ཡིན་པ་ཡིན་ན། མི་ཕན་ཐོགས་མཁན་ཞིག་ཡིན་པ་ཡིན་ན་ཡིན་དང་ཡིན་ལབ་ནས་ལངས་ཀྱི་རེད་བ། ལངས་སེ། ད་རིང་ལྷོ་བྱང་ཨ་རི་གི་དངོས་གནས་སྤྱི་ཚོགས་ནང་ལོགས་ལ། དབུས་གཙང་དང་ཁོ་རང་ཚོ་མ་གཏོགས་མེད་པ་ནང་བཞིན་ཅིག་བཟོ་ཡ་གི་ཐབས་ཤེས་བྱས་སོང་། ཁྱོད་རང་ཚོ་ངོ་ཡ་ཚ་མ་སེ། དེ་མེད་དགུ་ཕྲུག་སྐལ་བཟང་ཕུན་ཚོགས་དང་། དེ་སྐལ་བཟང་འབྱུང་གནས་འདྲ་བོ་ཅིག་ལོ་གསུམ་དང་བཞི་དེ་ནང་ལོགས་ལ་ག་བ་ཀམ་པ་ནང་འཛུལ་བསྡད་ཡིན་ལབ་ཡ་ཅིག་ཞབས་འདྲེན་དང་དེ་འདྲ་འདྲ་བོ་ལ་ཡག་པོ་ནས་ཡར་ཁྲིད་ཡོང་ཡ། བསྟན་འཛིན་ཉི་མ་ལབ་མཁན་དེ་མིང་འདོན་དུས་གོང་ན་ནི་དང་པོ་གཉིས་པ་གསུམ་པ་ལ་ནི་བཞི་པ་དེ་ལ་ང་བཞག་ཡ་ཅིག་དེ་བཀའ་དྲིན་བཞག་པ་རེད། ཁོ་ཚོ་གི་དམིགས་ཡུལ་ཁོ་རང་ད་ག་རང་རེད། ཐ་མ་ཐ་ཤུལ་ལ་འགྲོ་ནས། དམིགས་ཡུལ་ཁོ་རང་ད་ག་རང་རེད། ཁྱེད་ཚོ་ལས་རྒྱུ་འབྲས་ག་འདྲ་ཞིག་འགྲོ་གི་རེད། ངས་ཁྱེད་ཚོར་དྲི་བ་ཡིན་ད། ལས་རྒྱུ་འབྲས་ག་འདྲ་ཞིག་འགྲོ་གི་རེད། ཁྱེད་ཚོ་སེམས་པ་ལ་ང་ལྐུགས་པ་རེད་དྲན་ཡིན་ས་རེད། ང་ལྐུགས་པ་མ་རེད་ད། ངས་ང་ཧ་གོ་གི་རེད། ཡིན་ན་ཡང་། How low you wanna go ལབ་བྱ། How low you stoop ལབ་བྱ། དེ་ཕྱིན་ངས་ལྟ་བསྡད་ཀྱི་ཡོད་རེད། ཁྱོད་ཚོ་ག་ཚོད་དམའ་པོ། कितना नीचे गिर सकते हो ལབ་བྱ། དེ་ཕྱིན་ངས་ལྟ་བསྡད་ཀྱི་ཡོད་རེད། ཁྱོད་ཚོ་ལ་བློས་བཏང་བྱེད་མ་ཐུབ་མཁན་མ་རེད་ད་ང་། བློས་བཏང་བྱེད་བྱེད་ག་ཡིན། བློས་བཏང་ཧ་གོ་སོང་ཨ། མེ་གེ་རྡ་རམ་ས་ལ་འགྲོ་དུས་སྒང་ལ་ང་རང་གི་ལས་འགུལ་སྤེལ་ག་ཕྱིན་པ་ཡིན། གཞི་རིམ་མི་མང་ལས་ཀ་སྤེལ་གི་འདུག་ཨ་ལབ་ནས་དེ་ལ་འཐུས་ཤོར་མ་འགྲོ་ན་བསམ་ནས་ཕར་འདི་བྱས་པ་ཡིན། ཁྲིམས་ཞིབ་པ་སླར་གསོ་བྱེད་དུས་སྒང་ལ་ང་ལས་ཀ་ཚར་མ་སོང་། ཡིན་ནའི་སྐུ་མཁྱེན་ཚར་བ་བྱེད་རོགས་བྱེད་ལབ་དུས་སྒང་ལ་ངས་དེ་ལ་དུམ་བཞག་ཡིན། ཧ་གོ་སོང་ཨ། ཚུར་ང་རོགས་པ་བྱས་ཡིན་པས། དེ། པུ་ལིས་ཀྱི་གནས་སྟངས་དེ་དང་ཧི་མ་ཅལ་अभी अभी ནིའུ་སི་གི་གནས་སྟངས་དེ་ལས། དེ་གཞི་རིམ་མི་མང་ནང་ལོགས་ལ་ཡོད་མཁན་མི་དེ་ཚོ་རོ་གཅིག་གིས་རོགས་པ་བྱས་མ་སོང་ད། རོགས་པ་བཏང་རོགས་བྱེད་ལབ་ནས་ངས་ཞུ་བ་རྒྱག་ཡིན། རོགས་པ་བཏང་མཁན་འབྱོར་མ་སོང་། རོགས་པ་ཡོང་མཁན་རག་མ་སོང་། འགྲོ་རོགས་བྱེད་དང་སྐུ་མཁྱེན་ང་ཁོམ་གྱི་མི་འདུག་ཁྱོད་རང་འགྲོ་རོགས་བྱེད་དང་ལབ་ནས་གཅིག་གིས་གཅིག་ལ་མངགས་དགོས་ཀྱི་རེད་བ། ཁ་ལ་སྤྱི་པའི་ཕན་མཁན་དང་ལས་ཀྱི་རེད་བ་ཕ་གི་ལ། མངགས་མཁན་ཅིག་འབྱོར་གྱི་མི་འདུག་དེ་འདྲའི་འུ་ཐུག་ག་ལ་ཐབས་སྐྱོ་བ་ལ། མཐའ་མ་ཐ་ཤུ་ལ་ང་ལ་ཁམས་པ་གཅིག་གིས་རོགས་པ་བྱས་པ་རེད་ད། དེ་ངན་པ་ལགས་སོ་ངན་པ་ལགས་གཅིག་གིས་ལས་ཀ་ལས་མཁན་གཅིག་ནང་ནས། ངན་པ་ལགས་སོ་རེད་ལ་འགྲོ་བསྡད་ས་ཅིག་ཁོ་ཡིན་ནའི་ཁོ་རང་གིས་ང་ལ་སྐབས་གཅིག་ལ་ཁ་རྡུང་བཏང་ཡིན་ལབ་ནས་ཁོ་རང་གིས་བཤགས་པ་ཕུལ་བའི་སྐད་ཆ། འདི་གི་བརྒྱུད་ནས་ཁོ་ང་ལ་རོགས་པ་བྱས་ནས་སྦག་སྦག་ཁྲིད་ནས་ང་ཚོ་ང་ལ་རོགས་པ་འདུག་སེ་བྱས་པ་རེད། ཧ་གོ་ཡོད་ན། དྲང་པོ་བཤད་དགོས་ར། མ་གཏོགས་གཞི་རིམ་མི་མང་རོགས་པ་བྱས་ཡོད་མ་རེད་ད། དཔལ་འབྱོར་བསྡུ་ཡ་གཅིག་པུ་རེད། མ་གཏོགས་ཁ་སྐུ་ཅིག་ལས་ཀ་བྱས་ཡོད་མ་རེད། མི་མང་མགོ་སྐོར་བཏང་ནས་དཔལ་འབྱོར་བབས་ས་ཅིག་བཟོས་ཤག་བློ་བཟང་སེང་གེ་གིས་ཟ་ནས་འགྲོ་བ་རེད། ང་ཚོ་ལ་རག་མ་སོང་། ཁོ་འདི་ག་ཟ་འགྲོ་ད། ཁོ་མི་ལེན་འདི་ག་ཟ་ར་ད། ང་ཡང་ཟ་གི་ཡིན་ལབ་ཡ་ཅོ། ང་ལ་ཡང་ཐོབ་ཐང་དགོས་ཡ། ང་ལ་ཡང་གོང་མའི་དགོས་ཡ་ལབ་མཁན་རྐྱང་རྐྱང་རེད་མ་གཏོགས། དངོས་གནས་ཀྱི་སྤྱི་པ་ལ་ངས་ག་རེ་སྤྲད་ཐུབ་ག་སྤྱི་པ་ལ་ངས་ག་རེ་བསམ་ཤེས་བྱས་ག་ངས་རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ཡག་པོ་གི་ངང་ནས་ངས་ཀྱི་ལས་འགུལ་ག་འདྲ་ཅིག་བརྩམས་ག་མི་མང་ལ་ཕན་ཐོགས་ཡ། ཨ་ན་ཤར་ཁུག་ཅིག་ཚུར་ལ་ཕན་མ་ཐོགས་ནས་ཚང་མ་for people ལབ་ནས་བྱེད་མཁན་ཅིག་ཡོད་རེད་པས། ག་ལབ་ན་people ལབ་དུས་གང་ལ་དེ་རྒྱལ་བ་རིན་པོ་ཆེ་གི་མི་སེར་རེད་ལབ་ནས་བྱེད་ཀྱི་ཡོད་རེད་མ་གཏོགས་གཞན་གང་བྱེད་ནི། རྒྱལ་བ་རིན་པོ་ཆེ་གཅིག་པུ་བྱས་ཡིན་ན་ང་གཅིག་པུ་རྡ་རམ་ས་ལ་འགྲོ། རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་བྱས་ནས་རྒྱལ་བ་རིན་པོ་ཆེ་ལགས་ལ་ཨ་ནི་ང་རང་གི་ངོས་ནས་བརྟན་བཞུགས་ག་རེ་ཕུལ་ཐུབ་ཡ་དེ་ཕུལ་བྱས་ནས་ལོག་སླེབས་སོང་ན་སྟབས་བདེ་ཤོས་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་སོ་སོ་བོད་མི་མང་མ་འོངས་པ་གི་སོན་རྩ་ལ་བསམ་ཤེས་ཆེན་པོ་བྱེད་ཀྱི་ཡོད་རེད། ག་དུས་ཡིན་ནའི་བོད་སྤྱི་པ་ལ་བསམ་བློ་གཏོང་དགོས་རེད། མི་མང་ལ་བསམ་བློ་གཏོང་དགོས་རེད་ལབ་གསུང་གི་ཡོད་དུས་གང་ལ་རྒྱལ་བ་རིན་པོ་ཆེ་ལ་དགོས་ཡ་དེ་བོད་མི་མང་དེ་དངོས་གནས་ཅིག་ཡག་པོ་བྱུང་ན་བསམ་གྱི་འདུག་ཨ་བསམ་ནས། ང་ཚོ་སྤྱི་ཚོགས་ནང་ལོགས་ནས་ང་རང་ཚོ་གི་དཀའ་ངལ་དང་མཉམ་དུ་རབ་དང་ཞབས་རབ་དང་རིམ་པ་སྤྱི་ཚོགས་ལ་གོ་བ་སྤེལ་གྱི་ཡོད་རེད་བ། མ་གཏོགས་मेरे को तेरे तुम सबसे क्या लेना देना། ཁྱེད་ཚོ་ཚང་མ་མཉམ་པོ་ག་རེ་ལེན་ཡ་སྤྲད་ཡ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་མཉམ་པོ་འབྲེལ་བ་མཐུན་ཡིན་ཙང་རེད་བ། མ་གཏོགས་འབྲེལ་བ་ཡོད་མ་རེད་ཁྱེད་རང་ཚོ་མཉམ་དུ། འོ་དེ་འདྲས་ཡིན་དུས་གང་ལ་དངོས་གནས་ད་བོད་སྤྱི་པ་ཅིག་ལ་ཕན་ཐོགས་དགོས་ཀྱི་འདུག་ཨ་ལབ་ནས་བསམ་ནས་བྱས་བསྡད་རྒྱུ་དེ་ལ་དངོས་གནས་བྱས་ཡོད་རེད་པས། དེ་ཚོགས་པ་ཁག་དེ་ཚོ་བཙུགས་འོང་ནི་མི་འདས། གཞན་པ་ལ་མཛུབ་གུ་བཙུགས། སོ་སོ་གིས་བཙུགས། ད་རིང་ཁོ་རང་ཚོ་སོ་སོ་ནང་ལོགས་ནས་ཡག་ད་ཅོ་ཅིག་དེ་སྤྱི་ཚོགས་ནང་ལ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལངས་ཀྱི་ཡིན་ལབ་དེ་གང་ལ་ཞབས་འདྲེན་ངོ་ཚ་མི་རྒྱུ་ལས་རོ། ཞབས་འདྲེན་ངོ་ཚ་མི་རྒྱུ་ལས་རོ། ང་ཚོ་སྤྱི་ཚོགས་ནང་ལོགས་སུ་གང་ཅིག་འགན་འཁྱེར་གྱི་མི་འདུག་ཨ། ཧ་གོ་སོང་ཨ། ཆབ་སྲིད་ཀྱི་སྒང་ལ་པ་ལ་པ་ལ་བཤད་ཆོག་ཡོད་མ་རེད། ཆོག་ཡོད་མ་རེད། གང་ལྟར་མིན་ད་ཁོ་རང་ཚོ་གི་ར་བསུབ་དགོས་ཀྱི་འདུག་ནས་བསུབ་དགོས་རེད་ད། ཁྱེད་རང་ཚོ་སྐད་ག་ཚོད་མོ་རྒྱབ་མ་རྒྱབ་ཡོད་མ་རེད། སྤྱི་ཚོགས་ནང་དོན་མ་དོན་ཡོད་མ་རེད། ཁྱེད་ཚོ་གི་པར་ཁོ་ར་བཀྲམ་གྱི་མ་རེད། ངས་ད་ག་རང་ལབ་ཡོད་རེད། 2006 7 8 4 5 དེ་བ་ལ་ང་ཚོ་བོམ་བེ་ལ་འགྲོ་ནས་བོད་པའི་ངོ་སྤྲོད་བཏང་ག་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ནས་ཆོས་ངོ་སྤྲོད་བཏང་གི་ཡོད་རེད། བོད་པ་ངོ་སྤྲོད་བཏང་གི་ཡོད་རེད། བོད་པའི་གི་ཞབས་གཞས་ཞབས་བྲོ་ངོ་སྤྲོད་བཏང་གི་ཡོད་རེད། ཀ་ལ་ཀོ་ར་ཨར་ཊི་ཕེ་སི་ཊི་ཝལ་ལ། ཡིན་ནའི་དེ་གནས་སྟངས་དེ་ཚོ་ང་ཚོ་བོད་པ་གི་མགོ་ཚོས་ཀྱི་ཡོད་མ་རེད། བོད་པ་གི་ཧ་ཡང་གོ་གི་ཡོད་མ་རེད། ཀ་ལ་ཀོ་ར་ཨར་ཊི་ཕེ་སི་ཊི་ཝལ་འདུག་ལབ་ནི། དེ་གནས་སྟངས་དེ་ངས་ཀྱི་འདུག་བྱས་ནས་བློ་བཟང་དབང་རྒྱལ་བཏང་། བློ་བཟང་དབང་རྒྱལ་མིའུ་ཛིག་ཊི་བེཊ་དང་ཨ་ནི་མིས་ཊི་བེཊ་དང་དེ་འདྲའི་གི་སྡིངས་ཆ་ཅིག་ཡོད་རེད། ཝེབ་སའིཊ་འདྲ་པོ་ཅིག་ཡོད་རེད། དེ་ན་བླུག་རོགས་བྱེད་ཡ་ལབ་ན་ཁོ་བླུག་རོགས་བྱེད་ཀྱི་ཡོད་མ་རེད། ག་ལབ་ན་བཀག་གི་ཡོད་རེད། སྦས་ཀྱི་ཡོད་རེད། ད་ག་རང་ད་རིང་གི་ཉིན་མོ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ད་ག་རང་ཆགས་ཀྱི་ཡོད་རེད། རླུང་འཕྲིན་ཁང་དེ་ཚོ་ཡིས་ང་ཡི་བཤད་བཞག་རྒྱུ་སྐད་ཆ་དེ་ཚོ་ཅི་ཡང་བླང་གི་ཡོད་མ་རེད། བཤད་ཀྱི་ཡོད་མ་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡུ་ཊུབ་པ་ཛ་ར་བ་ར་དེ་ཚོ་མང་པོ་ཞིག་ཐོན་ནས་ཡོང་ནས་ཁོ་རང་ཚོ་གི་གནས་སྟངས་བཤད་བྱས་དངོས་ཡོད་གནས་ཚུལ་གྱི་བོད་མི་མང་ལ་དགོས་ཡ་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ཨ་ནི། ང་འདྲ་བོ་ཅིག་ཡིན་ན། ད་ག་ལེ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 ་བྱས་ནས་བརླག་བཅུག་ཡས་ཅིག་ཨ། སྡིངས་ཆ་དེ་བརླག་མ་ཁེལ་ནས་སྡིངས་ཆ་ཐེངས་གཉིས་གཉིས་བསུབས་པ་རེད། བསུབས་པ་མ་ཟད་ད་རིང་བཤད་བཞག་རྒྱུ་སྐད་ཆ་དེ་ལས་རྐང་བཙུགས་ནས་དྲ་སྒམ་ནང་ལོགས་ལ་གཅིག་གིས་བླུགས་སོང་ན་དེ་མར་བསུབས་བཞག་ངེད་ཀྱི་སྐད་འཕྲིན་གཅིག་བླུགས་སོང་ན་དེ་མར་བསུབས་བཞག་དེ་འདྲ་བྱེད་དུས་གང་ལ་དེ་རྒྱ་མིས་ཀྱིས་བོད་ནང་ལོགས་ལ་དབང་ཡོད་བཤད་བྱེད་ཀྱི་འདུག་བ། གཅིག་པ་གཅིག་རྐྱང་རེད་ད། ང་ཚོ་བོད་པ་ཡིན། བཙན་བྱོལ་ནང་ལ་ཡོད། རང་དབང་ལུང་པ་ལ་ཡོད་ལབ་པ་ཙམ་རེད་མ་གཏོགས་རྐང་བཙུགས་ནས་སྐད་བསུབ་ཀྱི་ཡོད་རེད། ཧ་གོ་སོང་ཨ། སྐད་བསུབ་ཀྱི་ཡོད་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་གཅིག་རྩོད་ཀྱི་ཡོད་མདོག་མདོག་བྱས་ཆོ་ཡོད་མ་རེད། ད་རིང་ང་རེད། སང་ཉིན་ཁྱེད་རང་རེད། ཁ་ལ་སྔོན་མ་གཅིག་བྱུང་བ་རེད་ལས་བྱ། ཧ་གོ་སོང་ཨ། དེ་འདྲས་རེད་ད། མ་གཏོགས་རྒྱལ་བ་རིན་པོ་ཆེ་ལགས་ལ་དབུ་བ་དཔུང་སྡེ་ཞུ་ཡ་ལ་ཁམས་པའི་གི་མི་རིགས་ལབ་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་སྐད་སྒྱུར་བྱེད་མཁན་དང་པོ་གཅིག་ཁམས་པ་རེད་ལབ་ནས་གོ་མྱོང་བྱུང་། ད་ལྟ་བར་དུ་རྫ་ཆོད་མ་སོང་། ངའི་ཨ་ཕ་གྲོངས་ཚར་རྗེས་ལ་ང་ཞེ་དྲག་ཞེ་དྲག་མགོ་ཡ་ཚོས་མི་འདུག་སྔོན་མ་ངའི་ཨ་ཕ་ལབ་མྱོང་ཡོད། རྒྱལ་བ་རིན་པོ་ཆེ་གི་སྐད་དེ་དབྱིན་ཇི་ལ་བསྒྱུར་མཁན་དང་པོ་གཅིག་ཁམས་པ་གཅིག་རེད་ལབ་ནས། ད་དང་པོ་ཡིན་ན་ཡིན། གཉིས་པ་ཡིན་ན་ཡིན། སུ་ཡིན་ན་ཡིན། བྱུང་ཡ་བྱུང་འདུག་བ། དེ་ཚོ་ལ་བུད་མེད་ཚོགས་པ་གི་ལྟོ་ཞུ་ཞུ་ནས་ཨ་ནི་མ། རྡ་རམ་ས་ལ་ནས་པི་ཀྱོག་རེད་ལབ་འདུག་བ། མི་དེ་མི་རེད་བ། སྐད་ཆ་བཤད་ནས་གོ་ཡ་ཡོད་རེད་བ། ཚོར་ཡ་ཡོད་རེད་བ། ལམ་སང་རྡུང་བསད་གཏུབ་བྱེད་དགོས་ཀྱི་མི་འདུག་བ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་བོད་ས་ཤོར་ནས་ལོ་དེ་འདྲས་མང་པོ་ཅིག་ཕྱིན་ནས་རང་དབང་ལུང་པ་ལ་སླེབས་པ་རེད། ད་དམངས་གཙོ་ཅིག་གོ་བརྡ་འཕྲོད་ཀྱི་ཡོད་པའི་སྐད་ཆ་རེད། སྤྱི་ཚོགས་ནང་ལ་དམངས་གཙོ་ངོ་སྤྲོད་བཏང་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཡི་གེ་སྒང་ནས་བཀའ་སློབ་རབ་དང་རིམ་པ་དེ་ག་ཚོད་གནང་གི་ཡོད་རེད་དེ། ང་ཚོ་མི་ནང་ལོགས་ལ་མདུད་འཛུགས་ནས། སྔོན་མ་སྔོན་མ་གི་ལེ་ཡར་མང་པོ་གི་DNA གི་བརྒྱུད་ནས་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་རྒྱུ་དེ་གཙང་མ་ཁོ་རང་ཆགས་ཀྱི་ཡོད་མ་རེད། འདི་བཤད་ཡ་ལ་འགའ་ཤས་ཀྱིས་ང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་པར་བཏང་ཡོང་ནས་ཨ་ནི་control your mind, change your life འདྲ་བོ་ལབ་ཅིག་འདུག་སྙིང་རྗེ་གི་ཡུལ་རེད། Control your mind, change your life ལབ་རེད་དེ་ཚོ་ལ། ཧོ་སེ་དེ་ཚོ་འདྲ་བོ་དེ་ཚོ། ཞེ་པོ་སྤྱང་པོ་ཡིན་དྲན་གྱི་ཡོད་རེད་ད་དེ་ཚོ། དེ་ཚོ་ལ་ཟ་རྒྱུ་གཉིད་རྒྱུ་རག་གི་ཡོད་རེད་མ་གཏོགས་དེ་ཚོ་ཟ་རྒྱུ་གཉིད་རྒྱུ་མ་རག་པ་དེ་ཚོ་ད་ག་ལས་ཀ་བྱེད་ཀྱི་མ་རེད། Nothing is for free ལབ་ཀྱི་འདུག་བ། ད་དངོས་གནས་ཧྥི་རི་ལ་བྱེད་ཐུབ་མཁན་ཅིག་ཡིན་ན་ཨ་ནི་ང་དང་ང་འདྲ་བོ་དེ་ཚོ་རེད། ང་ཚོ་གེམ་ལིང་བྱེད་ནས་ང་ཚོ་ཚོད་ཐིག་རྒྱག་གི་ལབ་ད། སྒོར་མོ་500ཅིག་ཡོད་དེ་ཌོ་ལར་500དེ་ཐོབ་ན་རེད་ཤོར་ན་རེད་ཕངས་སེམས་ཅི་ཡང་མེད་ལབ་ནས་ཨ་ནི་རྩེད་མོ་རྩེ་ཡས་ཅིག་འོ་དེ་འདྲ་རྩེ་གི་རེད། ང་གིས་ད་ལྟ་བར་དུ་འདས་པའི་རིང་ང་ལ་ལོ་4དང་5དེ་ཡིན། དེ་ང་བེད་སྤྱོད་བཏང་གི་ཡིན། ད་འདོད་ཡིན་ནས་སྤྱི་འཐུས་ལངས་ཡ་རག་སོང་ན་ལོ་5བེད་སྤྱོད་བཏང་གི་ཡིན། དེ་མ་གཏོགས་ཨ་ནི། ད་ག་ཚོད་ཆུང་ཁམས་ནང་བཞིན་སྤྱི་ཚོགས་ནང་ལ་ང་རྙོག་དྲ་བཤད་ག་སླེབས་ཀྱི་མ་རེད། ད་ང་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་རང་བཤད་ག་སླེབས་རེད། ཅིག་སྤྱི་པ་ལ་ཕན་ཐོགས་ན། ཧ་གོ་སོང་ཨ། ད་ངས་ཀྱིས་ཅིག་བཤད་བསྡད་ཡ་དེ་སྤྱི་པ་ལ་དགོས་ཡ་ཅིག་རེད་འདུག་དང་མི་འདུག་ལབ་ནས་ངས་མི་མང་ལ་གོ་བ་བླུག་བླུག་བླུག་ཡ་གི་རྒྱལ་བ་རིན་པོ་ཆེ་གསན་ཞུ་ཤག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད་ང་ཡོད་པ། ང་ཚོ་བོད་མི་མང་ནང་ལོགས་ལ་ཨང་ཀི་གྲངས་ཀ་འདི་ག་ལ་ཡ་ལ་སྦ་ར་སྒང་ལ་བར་སྦ་ར་སྒང་གི་ནང་ལོགས་ལ་ག་ཚོད་ཡོད་པ་ཡིན་ནའི་མེད་ནའི་ཁྱེད་རང་ཚོ་ནང་ལོགས་ནས་བོད་པ་སྤུ་གུ་ཨེ་འདྲ་ཞིག་འདུག་བོད་པ་མོ་གསར་ཨེ་འདྲ་ཞིག་འདུག་ལབ་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་ཡོད་རེད་པས་ལབ་ཅིག་མཁྱེན་དགོས་ཡ་ཅིག་བཟོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཧ་གོ་ཐུབ་ཡ་ཅིག་བཟོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ངས་སྤྱི་ཚོགས་ནང་དཀའ་ངལ་ཞིག་ཡོད། སྤྱི་ཚོགས་ནང་ལོགས་ལ་གོ་བ་ཡོད་རྒྱུ་ཅིག་དངོས་གནས་རྒྱལ་བ་རིན་པོ་ཆེ་གི་བསམ་བཞག་རྒྱུ་གི་འདི་སྒང་ལ་ངས་ཀྱི་ལམ་སྟོན་ལ་ང་འགྲོ་གི་ཡོད་རེད། ང་ཏོ་ད་ག་ཚོད་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་ཨ་ནི་བད་ཀོ་ར་སྐོར་ཟ་ནས་བསྡད་མཁན་དེ་ནི་མ་རེད་ད། ད་སྤྱི་ཚོགས་དེ་ལམ་འགྲོ་ལ་འགྱུར་ས་རེད་དམ་མ་རེད་པས། དེ་ཡི་གེ་སྒོ་སྒང་ནས་གཙང་མ་བཟོ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་མི་སྒེར་ནས་མི་མང་བར་ལ་ཕར་ཕྱིན་རྒྱག་ཚུར་ཕྱིན་རྒྱག་ཕར་རྒྱུག་སྐོར་བྱེད་ཚུར་རྒྱུག་སྐོར་བྱེད། ཨ་ནི་གཅིག་གིས་གཅིག་རྒྱབ་ཏུ་དཔུང་རིང་ཆོག་ཡོད་མ་རེད། རང་བཙན་ཁ་སྒེར་པ་གི་རྒྱུད་ནི་དོལ་རྒྱལ་དང་རྒྱ་མི་གི་རྒྱུག་ཁྱི་གང་ག་ལག་པ་སྦྲེལ་ནས་སླེབས་ཀྱི་ཡོད་རེད། དེ་ལག་པ་སྦྲེལ་ནས་སླེབས་ས་དེ་བདེ་ཆེན་སྤྲུལ་སྐུ་དང་ཨ་སྟག་ཚེ་རིང་ལབ་མཁན་འདྲ་བོ་དེ་ཚོ་ཡིན་ན་དོལ་རྒྱལ་ཁོ་རང་ཚོ་ནང་ལོགས་ལ་ཡང་དགའ་པོ་བྱེད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་ཚོ་ཡང་ང་ཚོ་གི་དབྱེ་བ་ཅིག་ཤེས་དགོས་ཀྱི་ཡོད་རེད། དེ་འདྲའི་རང་ཡིན་པ་ཡིན་ན། ཧ་གོ་སོང་ཨ། དེ་འདྲའི་ཁོ་རང་ཚོ་ནང་ལོགས་ལ་ཡང་དགའ་གི་ཡོད་མ་རེད། ཁོ་རང་ཚོ་ནང་ལོགས་ལ་ཡང་འཆམ་མཐུན་ཡོད་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་ཁོ་རང་ཚོ་གི་རྒྱུད་ནི་འཇམ་དབྱངས་ནོར་བུ་དང་འབྲེལ་བ་འདུག་དེ་ནས་འཇམ་དབྱངས་ནོར་བུ་གི་རྒྱུད་ནི་དོན་གྲུབ་ལྷ་དར་མཉམ་པོ་འབྲེལ་བ་འདུག་དོན་གྲུབ་ལྷ་དར་དེ་ཚོ་དང་བསྟན་འཛིན་དབང་འདུས་དང་བསྟན་འཛིན་དབང་འདུས་ཁོང་ཚོ་འགྲོ་ས་དང་པུ་ར་རང་བཙན་ཁ་སྒེར་པ་གི་སྒང་ནས་འགྲོ་གི་འདུག་ལབ་དུས་སྒང་ལ་དེའི་རྒྱབ་ལྗོངས་ནས་ཕྱིན་ལྟ་ཡོང་དུས་སྒང་ལ་དེ་རང་བཙན་ཁ་སྒེར་པ་གི་རྒྱུད་ནི་ཉ་ག་རེ་ཟ་དེ། ནོར་བུ་ལྷ་མོ་དང་ནོར་བུ་ལྷ་མོ་གི་ཁྱི་མོ་དང་དེ་ཚོ་གང་ག་རྒྱུག་ནས་སླེབས་ཀྱི་འདུག་ན་དེ་ཚོ་གང་ག་རེ་གླེང་སི་བྱས་པ་དེ་ཚོ་གཞིས་ཆགས་ནང་ལ་ཁང་པ་བཙུགས་སྡེ་བ་ལ་ཡོང་ཁེ་ཕན་དགོས་ཐོབ་ཐང་དགོས་ལབ་མཁན་དེ་ཚོ་དེ་ཚོ་གི་རྒྱབ་ཏུ་དཔུང་རིག་ས་དེ་ཚོ་གང་ག་གྲོས་ཚོགས་ནང་ལོགས་ལ་ཁེ་ཕན་དང་ཐོབ་ཐང་རྐྱང་རྐྱང་རྩོད་ནས་བོད་ནང་ལོགས་ནས་ཐོབ་ཐང་འཚོལ་ག་ཡོང་ནས་རྒྱུག་ནས་སླེབས་ཀྱི་ཡོད་ཚོ་རེད་ད། ཧ་གོ་སོང་ཨ། ཕྱི་རྒྱལ་ཨ་རི་ཁ་ལ་སླེབས་སོང་ནས་ཐོབ་ཐང་དང་གོ་གནས་རྐྱང་རྐྱང་འཚོལ་ནས་འགྲོ་དེ་ངས་རང་དྲང་གི་རེད་ད། འོ་དེ་ཚོ་སླེབས་ཡོང་དུས་སྒང་ལ། བོད་པ་ལ་ཁ་རྡུང་དང་བོད་པ་ལ་རྡོག་རྫིས་རྒྱབ་བོད་པ་གི་བླ་མ་ལ་ཁ་གཏད་བཅག་སྲོག་ལ་ཉེན་ཁ་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་གི་རྒྱབ་ལྗོངས་གང་ག་ག་ནས་རེད་འདུག་ད་ད། དེ་འདྲ་ཚང་མ་ཡིན་ཚར་ཞིག་དེ་ནང་ལོགས་ལ། ད་དུང་ང་རང་ཚོ་གི་མི་དེ་ཚོ་རྐང་བཙུགས་ནས་མི་གའི་འོག་ནས་ལོ་ན་ཆུང་གི་ན་ཆུང་གི་ངོས་ནས་གཡང་འགྲོ་གི་ཡོད་རེད། SFT དང་TYC ལབ་ནས། TWA ལབ་ནས་གཡང་འགྲོ་གི་ཡོད་རེད། TCV དང་མ་སུ་རི་ལབ་ནས་གཡང་འགྲོ་གི་ཡོད་རེད། དེ་འདྲའི་བྱས་ནས་ཡོང་དུས་སྒང་ལ་ཁོ་ཚོ་སོ་སོ་གི་ཆུང་ཆུང་ཅིག་ལས། དེ་དེ་དེ་རེད་ད་ལབ་ནས་དབྱེ་བ་བཅད་མ་ཐུབ་དུས་སྒང་ལ་ཁང་པ་དང་ཁང་པ་ཁང་པ་དང་ཁང་པ་གཅིག་པུ་ལབ་པ་ཡིན་ན་ཏག་ཏག་དེ་ཡོད་མ་རེད་ད། ཧ་གོ་སོང་ཨ། དེ་འདྲའི་རང་ལབ་དགོས་ཀྱི་ཡོད་ན། ངས་རྒྱ་རི་སྒྲོལ་མ་ལ་ཏོ་རེ་ངས་བཤད་དགོས་ཡ་བར་དུ་ངས་བཤད་ཀྱི་ཡོད། ག་ལབ་ན་མོ་བདེ་སྲུང་བྱས་ནས་ཡག་པོ་བྱེད་ཀྱི་མི་འདུག་ལབ་ནས། ད་རིང་མོ་བདེ་སྲུང་རང་འདུག་ལབ་པ་ཡིན་ནའི། སྲིད་སྐྱོང་སྤེན་པ་ཚེ་རིང་མོ་བདེ་སྲུང་བཞག་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་པར་ཐུག་གི་ཡོད་རེད་ལབ་ན་མོ་ཁང་པ་ཅིག་ཆགས་ཐུབ་ཀྱི་ཡོད་རེད། རྙོག་དྲ་མང་ཆེ་ཅིག་ཁང་པ་བཟོ་གི་རིགས་ཙམ་སླེབས་ཀྱི་ཡོད་རེད་ལབ་ནས་འདི་བྱས་ནས་མོ་བཞག་པ་རེད་ད། ཧ་གོ་གི་ཡོད་ན། གཞན་མོ་སྤྱི་ཚོགས་ལ་ཕན་ཐོགས་བྱས་ནས་བཞག་གི་ཡོད་མ་རེད། དེ་ཚོ་འདྲ་བོ་དེ་ཚོ་རུ་སྐྱོ་འདྲ་བོ་དེ་ཚོ་དེ་ཚོ་མེད་ན་ཡག་གི་རེད་ང་ཚོ་སྤྱི་ཚོགས་ནང་ལ། ཧ་གོ་སོང་ཨ། མ་གཏོགས་ང་ཚོ་མ་འོངས་པར་གོ་བརྡ་འཕྲོད་གི་མ་རེད། གཙང་མ་བཟོ་དགོས་ཀྱི་འདུག་ན་ཡི་གེ་གང་གཙང་མ་བཟོ་དགོས་པ་རེད། ཧ་གོ་སོང་ཨ། དེ་གཏོར་མ་གཏམ་ཚིག་གི་སྐབས་ཅིག་ལ་བཤད་དེ་ད་ག་རང་ཤེས་དགོས་རེད། ཡི་གེ་གང་གཙང་མ་བཟོ་དགོས་འདུག་ལབ་ནས། ཡིན་ན་ཁོ་ཚོ་ཁ་ནོར་ནས་ག་བ་ག་ས་ལ་ཁོ་ཚོ་ཨན་ཌར་སི་ཊེན་ཌི་ལབ་དེ་བྱེད་ཀྱི་མི་འདུག་བ། ཁོ་རང་ཚོ་ཡི་གེ་གང་ལས་ཀ་ལས་མཁན་དེ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་བཤད་པ་ཡིན་ནའི་བཤད་རིན་ཆོག་ཤག་རྐུབ་བཀྱག་གི་བེད་སྤྱོད་ལོག་པ་བཏང་ཤག་དེ་འདྲ་གི་ཡ་ལ་བཙུགས་ཀྱི་ཡོད་ཡིན་ཙང་ཁོ་ཚོ་བཤད་ཕོད་ཀྱི་ཡོད་མ་རེད། དེ་བཤད་ཡ་ལ་སོ་སོ་གཙང་མ་ཡོད་ན་ད་བཤད་ཀྱི་རེད་བ། སོ་སོའི་གཙང་མ་མེད་དུས་སྒང་ལ་གཞན་པ་ལ་མཛུབ་གུ་འཛུགས་ཡ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་གནས་སྒང་བསྡད་མཁན་དང་རྐུབ་བཀྱག་སྒང་བསྡད་མཁན་དེ་ཚོ་གང་ག་གཙང་མ་གཙང་རྐྱང་ཅིག་སྤུས་དག་ཡག་པོ་ཞིག་དགོས་ཀྱི་འདུག་མ་གཏོགས། སོ་སོ་ནོར་འཁྲུལ་བྱས་ནས་སོ་སོ་བྱི་རིལ་མངར་མོ་ཟ་གི་ཡོད་རེད། མི་ལ་བྱི་རིལ་མངར་མོ་མ་ཟ་ཨ་ཌའི་བི་ཊིས་ཆགས་ཀྱི་རེད་ལབ་ན་ལེན་པོ་ཡོད་རེད་ཡོད་མ་རེད་བ། དེ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གསུང་གི་འདུག་བ། ང་ཅི་ནི་ཟ་ཡ་བཞག་པ་ཡིན། ཨ་ནི་གཞི་ནས་ཉི་མ་ཁ་ཤས་རྗེས་ལ་སྤུ་གུ་དེ་སྐད་བཏང་ནས་ཨ་ནི་སློབ་གསོ་བརྒྱབ་ནས་ཨ་ནི་ག་རེ། ཅི་ནི་ཟ་རྒྱུ་མི་འདུག་ལབ་ནས་སློབ་གསོ་རྒྱག་ཡིན། དང་པོ་སོ་སོ་གི་ལག་ལེན་བསྟར་དགོས་ཀྱི་ཡོད་རེད། སོ་སོ་ལག་ལེན་མ་བསྟར་བ་བྱས་མི་ལ་རྐྱང་རྐྱང་ཕར་བཤད་ཡ་བྱས། དེ་འདྲས་ཀྱི་མཁས་པ་ཡོན་ཏན་དེ་ཚོ་ང་ཚོ་དགོས་ཡ་ཡོད་མ་རེད། སོ་སོ་ལག་ལེན་ག་ཚོད་བསྟར་གྱི་ཡོད་ལབ་རེད། གཅིག་པ་གཅིག་རྐྱང་ངས་ངན་པ་ལ་སོགས་ཀྱི་ལབ་མཁན་དེ་ངག་དབང་བློ་བཟང་ལབ་མཁན་དེ་ལབ་ཀྱི་འདུག་ངོ་ཚ་ཡ་ཅི་ཡང་མི་འདུག་ཁོ་སྐྱེ་དམན་ཅིག་འཚོལ་བ་ཡིན་ན་སྐྱེ་དམན་རག་གི་མ་རེད། འགན་ཅིག་ཁུར་བཅུག་པ་ཡིན་ན་སྤུ་གུ་ཁྱི་ཐུ་སྤུ་གུ་གི་འགན་ཅིག་ཁྱི་ཐུ་ཡ་སྤུ་གུ་སྲུང་དགོས་ཡ་སྐྱོང་དགོས་ཡ་སྤུ་གུ་སློབ་སྦྱོང་སྤྲད་དགོས་ཡ་སྤུ་གུ་ལ་ལམ་སྟོན་སྟོན་ཐུབ་ཡ་གི་ནུས་པ་ལ་ཡོད་མ་རེད། ཆབ་སྲིད་སྒང་ལ་ཁ་ཉག་གི་ཡིན་ལབ་དགོས་རེད། འགན་མེད་པའི་སྐད་ཆ་རེད་ད་དེ་ཚོ། འགན་མེད་པའི་མི་དེ་ཚོ་གི་སྐད་ཆ་རེད། ཧ་གོ་སོང་ཨ། འགན་ཅི་ཡང་འཁུར་དགོས་ཀྱི་ཡོད་མ་རེད། ཨ་ན་ཞྭ་གོས་ཅིག་འགྲོ་སོང་བཏང་དགོས་ཀྱི་ཡོད་མ་རེད། དྲ་རྒྱ་ཅིག་བཟོས། དྲ་རྒྱ་འདི་ནང་ལོགས་ནས་པེ་ཤག་བསྡུ་རུབ་བྱས་ཟ། སྐོར་རྐྱང་རྐྱང་ཟ། དགོན་པ་ནང་བསྡད་སྐོར་ཟ། མི་མང་གི་ལྦུ་བ་ཕུལ་བཞག་རྒྱུ་གི་སྐོར་ཟ། དྲ་རྒྱ་ཅིག་བཟོས། དྲ་རྒྱ་འདི་ལ་པེ་ཤག་བསྡུ་རུབ་བྱས་བྱས་ནས་ཨ་ནི་ཟ་ནས་བསྡད། རྒྱ་མི་གི་ཕོགས་ཅིག་ཟ། ཨ་ནི་སྤྱི་ཚོགས་དེ་ཏབ་ཙག་སི་སི་དཀྲུག་ཡོང་དུས་ག་ལ་དེ་འདྲ་འདྲ་བོ་གི་བློ་རྒན་དེ་ཚོ་བློ་རྒན་རེད་བས་ལས་ཅོ། དེ་ཚོ་དངོས་གནས་སྡིག་པ་རེད་ད། ཁ་གི་སྡིག་པ། ངག་གི་སྡིག་པ། གཟུགས་པོ་གི་སྡིག་པ། ག་བ་ནི་ད་ནི་སྡིག་པ་རྐྱང་རྐྱང་རེད་དེ་ཚོ། དར་ཏི་གི་བོ་ཆི་ལ་གི་དང་ཨ་ནཱཇ་གི་བོ་ཆི་ལ་གི་དང་དེ་ཚོ་རེད་དེ་ཚོ། སྐད་ཆ་འདི་རེད། ཧ་གོ་སོང་ཨ། བཤད་མ་དེ་ཞེ་དྲག་ཞེ་དྲག་བཤད་ལྷག་ཡོད་མ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞས་པ་གཞས་མ་ཚོ་གིས་འགན་ག་ཚོད་འཁྱེར་གི། སྐད་ཆ་ཕྱེད་ཀ་བདེན་པ་རེད། འགན་འཁྱེར་གི་མེད་ཡིན་ཙང་། ཨ་ནི་མི་གཅིག་ལབ་དུས་སྒང་ལ་ཨ་འདི་མི་གཅིག་གཅིག་པོ་གི་ལབ་གི་འདུག་འདི་ད་བདེན་པ་ཨ་ཡིན་ན་འགྲོ་ཆགས་ཀྱི་ཡོད་རེད་བ། ངས་གཞས་བཏང་མཁན་དེ་ཚོ་ལ་ལབ་དགོས་ཀྱི་རེད་ལབ་ནས་ག་ཚོད་ལབ་སོང་དེ་ཕུར་པ་ག་ས་ཕུར་བུ་སྤྲིན་རྣམ་རྒྱལ་ལབ་ཡ་འགྲོ་དེ་ཚོ་ཤེས་དགོས་རེད་བ། གློ་བ་དང་རྒྱུ་མ་དང་གང་ག་ཚ་ཚང་གི་མི་འདུག་ལབ་ན་སྐོར་གི་ཚོད་གི་ཡོད་རེད། ཧ་གོ་གི་ཡོད་ན། གཞན་མི་དང་མི་གཅིག་པ་རེད། གང་ག་ལ་སྙིང་གཅིག་དང་། མཁལ་མ་གཉིས་དང་། མཆིན་པ་དང་གང་ག་ག་རེ་ཡོད་པ་དེ་གཅིག་པ་རེད་བ། ཆུ་ཚོད་24་ཚང་མ་ལ་ཡོད་རེད་བ། ག་རེ་བྱས་ནས་ཕན་ཐོགས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཡག་པོ་ཆགས་ཀྱི་ཡོད་མ་རེད། ཞེ་པོ་ཅིག་སྐྱིད་པོ་ཡོད་ནང་བཞིན་གྱི་སྐྱིད་པོ་རྐྱང་རྐྱང་སྟོན་ཡ་བྱས་ཀྱང་དེ་ཚོ་གྲབས་ཆག་ལས་དེ་འོ་དེ་རེད། སྐྱིད་པོ་ཅིག་ཡོད། ཞེ་པོ་ཅིག་ག་སྐྱིད་པོ་བཏང་གི་ཡོད། གླིང་ག་བཏང་གི་ཡོད། གཞས་བཏང་ག་འགྲོ་གི་ཡོད། དེ་ཚོ་ཕར་སྟོན་ག་འགྲོ་ཅིག་ད་ག་རེ་ཕན་ཐོགས་ཤག་ཡོད། ཨ་ན་ཞག་པོ་ཅིག་ཕན་ཐོགས་མེད་ཨ། སྤྱི་ཚོགས་ལ། མི་མང་ཡང་གོ་བ་ཡག་པོ་ཅིག་བླུག་ཐུབ་ཡོད། ཡང་མིན་ན་གཞས་དངོས་གནས་ཡག་པོ་ཅིག་བཏང་ནས་བླུག་ཐུབ་ཡོད་པས། གཞས་ཁོ་རང་མི་འདུག་ལབ་དུས་གང་ལ་ཝེ་གི་ཊར་པི་ས་ག་ན་བ་ཇའོ་ལས་ཇའོ་ཨ་ནི་དེ་འདྲའི་འདྲ་བོ་ཅིག་བཏང་ནས་ཀྲང་ཀྲང་ཀྲུང་ཀྲུང་ལ་བཏང་ནས་གནས་ཆུ་དུང་སྐྱོར་འདྲ་བོ་ཅིག་བཏུང་ནས་ཨ་ནི་ཛ་བར་ཛ་སི་འདི་ཚང་མ་གི་ཉན་དེ་དེ་གཅིག་པུ་མ་གཏོགས་མེད་ན་དེ་གཅིག་པུ་ཉན་གི་རེད་བ། དེ་འདྲས་ཀྱི་ཨ་ནི་སྐད་གྲགས་ཆགས་ཀྱི་ཡོད། དེ་ཚོ་སྐད་གྲགས་ཁོ་རང་མ་རེད། དེ་ཚོ་གྲབས་ཆག་རེད་ལབ་ནི། ཨོ་རི་ཇི་ནལ་སའུན་དེ་ཚོ་མ་ཐོན་ཁོ་རང་བཅུག་གི་མི་འདུག་ལབ་ནི། ད། རྣམ་རྒྱལ་ནང་མི་ལ་ངའི་ཕོ་གསར་འདི་དང་ཕ་གིའི་བུ་མོ་ཆུང་ཆུང་དེ་ཚོ་གིས་གཞས་ཡག་པོ་ག་ཚོད་བྲིས་ཀྱི་འདུག་གཞས་ཡག་པོ་ག་ཚོད་བྲིས་ཀྱི་འདུག་དེ་ཚོ་ལ་རྒྱབ་ཏུ་དཔུང་ལངས་ནས་སྡེ་བ་ལ་སྐད་བཏང་མཁན་དང་ཕ་ལ་སྐད་བཏང་མཁན་མི་འདུག་ཨ། དེ་ཚོ་ལ་སྐད་བཏང་མཁན་མི་འདུག་ཨ། དེ་ཚོ་དེ་དངོས་གནས་སྙིང་རྗེ་རྒྱ་གར་ནང་ལོགས་ལ་ཕར་གཅིག་འགྲོ་ཚུར་གཅིག་འགྲོ་གཅིག་པོ་རེད་མ་གཏོགས་ཕྱི་རྒྱལ་ཡོ་རོབ་ཁག་ལ་སྐད་བཏང་མཁན་མི་འདུག་ཨ། དེ་ཚོ་གི་ལི་རིག་སི་དེ་ཚོ་ལྟ་དང་། ད་དངོས་གནས་བོད་ཡིག་སྦྱང་རིག་གཞུང་ཟིན་ལབ་པ་ཡིན་ན། དེ་འདྲས་ཀྱི་ཀླད་པ་ཅིག་བེད་སྤྱོད་བཏང་ནས་སོ་སོ་གི་དཀའ་ངལ་དེ་སེམས་ཀྱི་ན་ཚ་དེ་གཞས་ནང་ལོགས་ལ་སྤུངས་ཐུབ་ཀྱི་འདུག་ལབ་དུས་གང་ལ། དེ་བོད་ཡིག་བྲིས་ཡ་ལ་དབྱིངས་ཞུགས་ཡ་དང་གཅིག་སོ་སོ་གི་ན་ཚ་སྤུངས་ནས་སེམས་ཁམས་འཕྲོད་བསྟེན་བདེ་པོ་ཆགས་ཡ་དང་གཉིས། དེ་གང་ལ་གཅིག་ཐུབ་ཀྱི་འདུག་ལབ་དུས་གང་ལ། སོ་སོ་སྒེར་གྱི་ངང་ནས་ག་རེ་ཟ་རང་ཁ་རང་གསོ་གི་སྒང་ནས་ཕན་ཐོགས་ཡ་དང་གསུམ་བྱས་ནས་མ་འོངས་པ་ལ། ག་ལབ་དགོས་རེད། ལམ་ཁ་བཟོ་ཡ་དང་བཞི། གཞན་པ་ལ་སླར་ག་རེ་ཟ་བྱེད་ཐུབ་ཡ་གི་ནུས་པ་སྤྲད་ཡ་དང་བློ་ཁོག་སྤྲད་ཡ་དང་ཨེན་ཀ་རེཇ་མེན་ཊི་སྤྲད་ཡ་དང་དེ་ཚོ་གང་ག་ལྔ་བྱས་ནས་རྒྱུ་མཚན་ག་ཚོད་མང་པོ་མི་འདུག་གས། དེ་ཚོ་རོགས་པ་བྱེད་མཁན་འདུག་གས། ཡོད་མ་རེད་ད། ད་ག་ཆོ་མེད་ཀྱི་རོ། གཞས་གང་ག་མི་འདུག་རྒྱ་གར་གྱི་གཞས་ཀྱི་དབྱངས་འདྲ་བོ་དེ་རེད། ཁ་སང་གི་གཞས་ཤིག་ག་གེ་མོ་ཡོད། ང་ཁ་སང་གཞས་དེ་ད་ཡང་བཏང་ན་ད་ཡག་མི་འདུག་ངས་བཏང་བཞག་གི་ག་མ་རེད། བཏང་ཅིག་ག་ལོ། ང་ཁ་སང་གཞས་དེ་ཁྱད་མཚར་ཞིག་འདུག་ལབ་ཡིན་པ། ཨེ་ནི་ཝེ་སི་ཡུ་ཤི་ད། ཉིན་གི་ཉིན་གི་ཉིན་གི་འགྲོ་ར་ཨ་ལི་མོ་རི་ཨང་གི་ན་འགྲོ་ལེ་སུ་ནེ་ཅ་ལེ་འདུག་ལེ་ཅ། ལེ་གི་རེད་ནི། ང་ཚོ་གི་བོད་པའི་གི་སྤུ་གུ་ནང་ལོགས་ལ་གང་ག་རྒྱ་གར་ལ་བསྡད་ནི་རྒྱ་གར་གི་ཨིན་ཕུ་ལུ་ཨེན་སི་ཡོད་རེད། ནེ་པཱལ་ལ་བསྡད་ནི་ནེ་པཱལ་གི་ཨིན་ཕུ་ལུ་ཨེན་སི་ཡོད་རེད། དབྱིན་ཇི་ལུང་པ་བསྡད་ནི་དབྱིན་ཇི་གི་ཨིན་ཕུ་ལུ་ཨེན་སི་ཡོད་རེད། ཁ་བ་ཁ་སང་དབྱངས་ལེ་གི་རེད། ཉམས་ཡ་འགྲོ་ཇོ་ཇོ་ལ་དེ་ག་ལ་ཞུ་ལ་བ་དེ་ག་ལ་དབྱངས་དེ་ཚོ་གང་ག་རྒྱ་གར་གི་གཞས་ཤིག་དེ་ནི་བ་རེད་དོ། ཁ་སང་ཉེ་ཆར་སྲིད་སྐྱོང་སྤེན་པ་ཚེ་རིང་གི་འདི་ནང་ལོགས་ལ་ཨ་ལི་མོ་རི་ཨང་གི་ན་འགྲོ་ལེ་སུ་ནེ་ཅ། འདི་ལེ་གི་དོ། ཨེ་འདྲ་རོ་རེད་མ་གཏོགས་དངོས་གནས་ཀྱི་ཨོ་རི་ཇི་ནལ་ཅིག་བཏང་གི་འདུག་ད་ལ་དེ་གང་ལ་དེ་ཚོ་ཡར་རྒྱས་བཏང་གི་མ་རེད། རྐང་བཙུགས་ནས་མི་འདི་སོ་སོར་དགོས་ཡ་ཅིག་འདུག་ལབ་ན་ཆབ་སྲིད་ཀྱི་ངང་ནས་ཡིན་ན་རེད། སོ་སོ་གི་གཞིས་ཆགས་ཁག་གི་རྒྱབ་ལྗོངས་ཡིན་ན་རེད། སློབ་གྲྭ་ཁག་གི་རྒྱབ་ལྗོངས་ཡིན་ན་རེད། ཆོལ་ཁ་ཆོས་ལུགས་ཀྱི་རྒྱབ་ལྗོངས་ཡིན་ན་རེད། དེ་འདྲས་ཅིག་འཁྱེར་ནས་ཡོང་ནས་ད་ལྟ་སི་སི་དཀྲུག་དཀྲུག་བཏང་ནས་ཨ་ནི་སྐད་གྲགས་ཆེན་པོ་ཅིག་ཛ་བར་ཛ་སི་ཏི་ཛ་བར་ཛ་སི་ཏི་གི་སྐད་གྲགས་ཆེན་པོ་ཅིག་ཁྱོད་ཚོ་གི་བཟོ་གི་རེད། དེ་འདྲ་རེད། སྤྱི་ཚོགས་ནང་ལོགས་ལ་མི་གང་ག་ཁྲ་ཁྲ་པ་ཏྲ། ཨ་ལི་མོ་རི་ཨང་གི་ན་འགྲོ་ལེ་སུ་ནེ་ཅ། इश्क में तेरी जोगन बन गई, इश्क में तेरी जोगन बन गई, दिल मेरा डोले, छम छम पायल, हाँ यली यारी, ཨ་ལི་མོ་རི་ཨང་གི་ན་འགྲོ་ལེ་སུ་ནེ་ཅ་ལི་ད། ཨོ་དེ་འདྲ་རེད། ཧ་གོ་སེ། ད་རང་རེད། ཐུགས་རྗེ་ཆེ། ཚང་མ། Copy, copycat, replicate, duplicate ཚང་མ་དེ་འདྲ་རེད། Thank you.